ད་གསུམ་པ་དེ་གང་རེད་ཟེར་ན། དེ་ནི་གསུམ་པ་དེ་དེ་ནི་ད་ང་ཚོ་དེ་ནི་སངས་རྒྱས་བཅོམ་ལྡན་འདས་སྒོམ་དགོས་ཀྱི་ཡོད་རེད། ཚང་མ་གཟབ་གཟབ་བྱས་ནས་དེ་ནི་སེམས་གཏད་ནས་ཉན་དགོས་ཀྱི་རེད། ད་ང་ཚོ་སངས་རྒྱས་མདུན་གྱི་ནམ་མཁའ་ཟེར། མདུན་གྱི་ནམ་མཁའ་ཟེར་ང་ཚོ་ནམ་རྒྱུན་དེ་ནི་གསུངས་བསྡད་ཀྱི་འདུག་ཆོ་ག་ཚང་མ་ལ་ནང་འདུག་བ། མདུན་གྱི་ནམ་མཁའ། མདུན་གྱི་ནམ་མཁའ་ག་རེ་ཟེར་གི་རེད། ང་ཚོ་འདི་མགོ་ཐོག་ནས་ཕར་འདི་ཕྱོགས་ལ་ད་འདི་ནི་ཁྲུ་གང་ད་ང་ཚོ་བོད་ཀྱི་ནམ་རྒྱུན་ཟེར་གི་འདུག་བ། འདི་ནས་འདི་བར་དེ་ལ་ཁྲུ་གང་ཟེར་གི་རེད། ད་འདི་ནས་ཕར་ཁྲུ་གང་སོང་ད་འདི་འདྲའི་འདྲ་པོ་རེད། དེ་ནས་ཡར་ཁྲུ་གང་སོང་ན་ད་འདི་འདྲའི་འདྲ་པོ་དེ་ལ་མདུན་གྱི་ནམ་མཁའ་ཟེར་གི་རེད། དེ་ནས་དེ་ལ་ང་ཚོ་དེ་ནས་མདུན་གྱི་ནམ་མཁའ་ལ་དེ་ནས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་འདྲའི་ཟིག་དེ་ནས་སྒོམ། འོ་ཡ། སངས་རྒྱས་ཤཱཀྱ་ཐུབ་པ་མེ་ཏོག་པདྨ་གི་དེ་ནས་གདན་གི་ཐོག་ལ་སངས་རྒྱས་ཤཱཀྱ་ཐུབ་པ་དེ་འདྲའི་སྒོམ། སྒོམ་ང་ཚོ་སེམས་ཀྱི་ནང་ལ་གསལ་བོ་དེ་ནས་ད་མིག་གིས་ལྟ་ཡ་འདྲ་དེ་འདྲའི་ཡོང་ཐུབ་ན་དཔེ་ཡག་པོ་རེད། ད་དེ་འདྲའི་གལ་ཏེ་མ་ཐུབ་ན་ད་ང་ཚོ་སེམས་ནང་ལ་བསམ་ན་ཡང་འགྲིག་གི་རེད། འོ་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ང་རང་གི་དེ་ནས་མདུན་ལ་བཞུགས་ཡོད་བསམ་ནས་དེ་འདྲའི་བསམ་དད་པ་བཞག་དེ་བྱས། དེ་ནས་དེའི་ཐོག་ལ་སོ་སོ་རང་ལ་དེ་ནས་རྩ་བའི་བླ་མ་ག་འདྲ་ཡོད་ན་གཅིག་ཡོད་ན་ད་10་ཡོད་ན་100་ཡོད་ན་འོ་དེ་འདྲ་ཡིན་ན་ད་དེ་འདྲའི་གི་ཅིག་ང་ཚོ་དམིགས་བསལ་གི་དེ་ནས་ཅིག་རྩ་བའི་བླ་མ་ང་རང་འདི་ཡིན་ཟེར་བ་འདྲ་བོ་དེ་འདྲ་མེད་ན། དེ་ནས་དཔེར་ན་རྗེ་ཙོང་ཁ་པ་ཡིན་ན་འདྲ། དེ་ནས་གུ་རུ་རིན་པོ་ཆེ་ཡིན་ན་འདྲ། དེ་མ་ཡིན་པའི་ང་རང་ཚོ་དེ་ནས་ད་བོད་ཀྱི་ཆོས་བརྒྱུད་སོ་སོ་བོ་དེ་ནས་ད་ག་ད་བླ་མ་གོང་མ། འོ་རྗེ་བཙུན་མི་ལ་རས་པ་འདྲ་བོ་དེ་འདྲའི་གི་གང་ཡིན་ན་ད་དེ་ཚོ་ཚང་མ་དེ་ནས་ད་ངོ་བོ་གཅིག་པ། འོ་དེ་འདྲའི་གི་དེ་ནས་ད་ཡིན་བསམ་ནས་དེ་ནས་དེ་བསམ་དགོས་རེད། འོ་ད་སངས་རྒྱས་དེ་དེ་འདྲའི་བྱས་ནས་བཞུགས་ཡོད་བསམ་དགོས། སེམས་ནང་ལ་དེ་འདྲའི་བསམ། དེ་ནས་དེ་བསམ་ཚར་བའི་རྗེས་ནས་དེ་ནས་ད་ང་ཚོ་གསོལ་བ་འདེབས་དགོས་འདུག་གསོལ་བ་འདེབས་པའི་སྐབས་སུ། ད་ང་ཚོ་སེམས་ཀྱི་གཏིང་ནས་གསོལ་བ་འདེབས་ནས་གསོལ་བ་ག་རེ་འདེབས་དགོས་རེད་ཟེར་ན། ད་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་ནས་དེ་ང་རང་ལ་ད་ད་རེས་དུས་ཚོད་འདིའི་ནང་ལ་རེད་བ། དེ་ནས་ང་རང་རང་གི་སེམས་ལ་སྒོམ་ཡག་པོ་ཟིག་དེ་ནས་སྐྱེ་བར་སངས་རྒྱས་ཀྱིས་དེ་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ནས་སངས་རྒྱས་ཀྱིས་ང་ལ་བྱིན་རླབས་ཡག་པོ་གནང་རོགས་གྱིས་ཟེར། ག་རེ་བྱིན་རླབས་གནང་དགོས་རེད་ཟེར་ན། འོ་ད་ང་རང་གི་རྒྱུད་ལ་སྒོམ་ཡག་པོ་སྐྱེ་ཡ། ང་རང་གི་སེམས་ནང་ལ་ཞི་གནས་སྒོམ་ན་འདྲ། བྱང་ཆུབ་སེམས་སྒོམ་ན་གང་སྒོམ་ན་ང་རང་གི་སེམས་ནང་སྒོམ་ཡག་པོ་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ་བསམ་ནས་དད་པ་ཡག་པོ་དེ་ནས་བཞག་དད་པ་རྩེ་གཅིག་ཏུ་བཞག་དེ་ནས་འདོན་ཡ་ལ་ད་ང་ཚོ་དེ་ནས་ད་འདི་བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་འདྲའི་འདོན་ནའང་འགྲིག་གི་འདུག་ཡང་མིན་ན་ཏདྱ་ཐཱ་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སོགས་དེ་འདྲའི་འདོན་ནའང་འགྲིག་གི་འདུག་གང་ཡིན་ན་འགྲིག་གི་འདུག་དེ་འདྲའི་འདོན། དེ་ནས་དེའི་འདོན་པའི་སྐབས་སུ་དེ་དད་པ་ཡག་པོ་བཞག་ནས་དེ་འདྲའི་བྱེད། ད་དེ་ཡུན་རིང་པོ་དགོས་མ་རེད། ད་དཔེར་ན་ང་ཚོ་ཆུ་ཚོད་ཕྱེད་ཀ་འདྲ་བོ་ཟིག་ལ་སྒོམ་བརྒྱབ་ན། དེ་ནས་ང་ཚོ་དེའི་འདོན་ཡ་དེ་ལ་དཔེར་ན་སྐར་མ་གསུམ་བཞི་དེ་འདྲ་མ་གཏོགས་དགོས་ཀྱི་མི་འདུག་དུས་ཚོད་ཐུང་ཐུང་རེད། འོ་དེ་འདྲའི་དད་པ་བཞག་དེ་ནས་དད་པ་བཞག་ཚར་བའི་རྗེས་ནས། ད་ང་ཚོ་དད་པ་རྩེ་གཅིག་ཏུ་བཞག་ནས་དེ་འདྲའི་བྱས་པའི་རྐྱེན་ལ་དེ་ནས་བརྟེན་ནས་དེ་ནས་སངས་རྒྱས་ཀྱི་སྐུ་ལུས་ད་རེས་ང་ཚོ་སྒོམ་ཡོད་རེད་བ། སྒོམ་ཡོད་དུས་དེ་ནས་སངས་རྒྱས་ཀྱི་སྐུ་ལུས་དེ་ནས་ག་ལེ་ག་ལེ་མཐའ་ནས་དེ་ནས་འོད། འོ་དེ་ནས་འོད། འོ་དེ་འདྲའི་རེད་ནས་ག་ལེ་ག་ལེ་དེ་ནས་སངས་རྒྱས་ཀྱི་སྐུ་ལུས་མ་ལུས་ཡོངས་སུ་རྫོགས་པ་ཚང་མ་དེ་ནས་འོད་ཆུང་ཆུང་ད་དཔེར་ན་ང་ཚོ་དེ་ནས་ཕྲེང་བ་གི་དེ་ནས་རྡོག་པོ་གཅིག་འདྲ་བོ། ང་ཚོ་མ་ཎི་བགྲང་ཡག་གི་ཕྲེང་བ་གི་རྡོག་པོ་གཅིག་འདྲ་བོ་དེ་འདྲའི་ཆུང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 ་འོད་ཆུང་ཆུང་དེ་འདྲ་ཟིག་རེད་སོང་བསམ་ནས། འོ་ཡ། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་འདྲའི་གི་འོད་ཆུང་ཆུང་ཟིག་གྱུར་ནས་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། དེའི་ཐོག་ལ་ང་རང་ཚོ་གི་དེ་ནས་རྩ་བའི་བླ་མ་ཚང་མ་དེ་འདྲའི་འོད་ཆུང་ཆུང་གྱུར་ནས་འོད་ཆུང་ཆུང་དུ་གྱུར་ནས་དེ་ནས་ང་རང་གི་དེ་ནས་སྤྱི་བོ་སྤྱི་གཙུག་ནས་ང་ཚོ་འདི་ལ། ད་སྐྱེས་པ་ཕོ་མོ་ཟེར་ན་སྐྲ་འཁྱེར་དེ་འདྲ་འདུག་བ། དེ་ཚངས་བུག་ཟེར་གི་རེད། དེ་ནས་མར་སོ་སོ་གི་སེམས་ཀྱི་ལུས་པོ་གི་ནང་ལ་སོང་། འོད་དེ་སོ་སོ་གི་ལུས་པོ་གི་ནང་ལ་སོང་། དེ་ནས་ཐ་མ་དེ་ནས་ད་སྙིང་ཁ་ལ་དེ་ནས་འདི་སྙིང་ཁ་འདིའི་སྐབས་ལ་དེ་ནས་ཐོན། འོད་དེ་འདི་ལ་དེ་ནས་སླེབས་པའི་སྐབས་སུ། དེ་ནས་ད་ང་རང་སོ་སོ་གི་སེམས་དང་དེ་ནས་སངས་རྒྱས་ཀྱི་ཡེ་ཤེས་འོ་གཉིས་ཀ་གཅིག་པ་གཅིག་རྐྱང་འོ་དེ་འདྲའི་རེད་སོང་བསམ་ནས་དེ་བསམ་ནས་དེ་ནས་དེའི་ཐོག་ལ་ད་བསམ་བློ་གཅིག་གཅིག་མེད་པ་བྱས་ཏེ་འདས་པའི་དོན་ལ་ཡང་བསམ་བློ་མ་བཏང་བ་བྱས། མ་འོངས་པ་ལ་བསམ་བློ་ད་ལྟའི་སེམས་དེ་མར་ཁོ་རང་དེ་ནས་ད་རྣམ་རྟོག་ཅི་ཡང་མེད་པ་དེ་འདྲའི་ཟིག་གི་ཐོག་ལ་དེ་ནས་འདུག་ནས་ད་ཅི་ཡང་མི་བསམ་པ་རེད། ད་དེ་འདྲའི་ཟིག་གི་ནང་ལ་དེ་ཟིག་འདུག་དགོས་གི་རེད། ད་ང་ཚོ་ཅི་ཡང་མི་བསམ་པའི་ངང་ལ་འདུག་ཟེར་གི་ཡོད་རེད། དེ་ལ་ད་དེ་དངོས་གནས་དྲང་གནས་དེ་སྒོམ་ངོ་མ་ཟིག་མ་རེད། ད་ཡིན་ནའང་ད་དང་པོ་ང་ཚོ་སྒོམ་བསླབ་པའི་སྐབས་སུ་དེ་འདྲའི་འདྲ་བོ་བྱས་ན་ཆོག་གི་རེད། འོ་ད་སེམས་ནང་ལ་རྣམ་རྟོག་གཅིག་ཀྱང་མེད་པ་བྱས་ནས། འོ་ད་སྐབས་གཅིག་ལ་དཔེར་ན་སྐར་མ་ཕྱེད་ཀ་འདྲ་བོ། ཡུན་རིང་པོ་བསྡད་ཐུབ་ཀྱི་མ་རེད། སྐར་མ་ཕྱེད་ཀ་འདྲ་བོ་བསྡད་ཐུབ་ན་ཡང་ཡག་པོ་རེད། སྐར་མ་1་བསྡད་ཐུབ་ན་དེ་ལས་ཀྱང་ཡག་པོ་རེད། དེ་ལས་དེ་ཚོ་རིང་འདུག་ཐུབ་ན་ད་དཔེ་དེ་ལས་ཀྱང་ཡག་པོ་རེད། དེ་འདྲའི་འདྲ་པོ་ཟིག་གི་ནང་ལ་དེ་ནི་རྣམ་རྟོག་གཅིག་ཀྱང་མེད་པ་བྱས་ནས། འོ་དེ་འདྲའི་བྱས་ནས་དེ་ཚོ་བསྡད་དགོས་རེད། འོ་ཡ། དེ་ནས་དེ་བསྡད་ཚར་བའི་རྗེས་ནས། འོ་ད་ང་རང་ཚོ་སྒོམ་རྒྱབ་ཡ་ངོ་མ་དེ་རེད། དེའི་ཡན་ཆོད་དེ་ལ་ག་རེ་ཟེར་གི་རེད་ཟེར་ན། དེ་ང་ཚོ་སྒོམ་གི་སྔོན་འགྲོ་ཟེར་གི་རེད། ཐུན་གྱི་སྔོན་འགྲོ་ཟེར་གི་རེད། ཐུན་གྱི་སྔོན་འགྲོ་རེད་བ། ཐུན་བཅད་ཟེར། ད་ཐུན་ཟེར་ན་ང་ཚོ་དེ་ནས་དཔེར་ན་དུས་ཚོད་དེ་བགོས་ནས་དེ་གི་ཆུ་ཚོད་1་དང་ཆུ་ཚོད་2་དང་དེ་འདྲ་ཟིག་གི་ནང་། དཔེར་ན་ང་ཚོ་ཆུ་ཚོད་2་གི་ནང་ལ་ང་རང་སྒོམ་རྒྱབ་གི་ཡིན་ཟེར་ན། ཆུ་ཚོད་2་དེ་ལ་དེ་ནས་ཐུན་1་ཟེར་གི་རེད། ཐུན་1། དེ་ནས་ཐུན་གྱི་སྔོན་འགྲོ་ཟེར། དེ་ནས་ཐུན་གྱི་སྔོན་འགྲོ། ད་ང་རང་ཚོ་མ་འོངས་པ་ལ་ག་རེ་སྒོམ་ན་ཡང་། དེ་སྔོན་འགྲོ་སྒོམ་ན་འདྲ། རྫོགས་ཆེན་སྒོམ་ན་འདྲ། ཕྱག་རྒྱ་ཆེན་པོ་སྒོམ་ན་འདྲ། ཡང་ན་ང་ཚོ་དབུ་མ་དེ་ནས་སྒོམ་ན་འདྲ། ད་ག་རེ་སྒོམ་ན། མགོན་པོ་འོད་དཔག་མེད་སྒོམ་ན། སྒོམ་གང་དང་གང་ཡིན་ན་དེ་ནས་དེ་ཡན་ཆོད་དེ་ཚང་མ་གཅིག་པ་རེད། དེ་ཡན་ཆོད་དེ་ཚང་མ་འགྲོ་དགོས་རེད། དོན་ཚན་གསུམ་འདུག་བ། གཅིག་ནི་ལུས་པོ་གི་དེ་ནས་དེ་རྣམ་སྣང་ཆོས་བདུན་བྱས། གཉིས་དེ་ང་ཚོ་རླུང་རོ་བསལ་ཡ། གསུམ་དེ་ང་ཚོ་དེ་ནས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་ནས་གསོལ་འདེབས་བྱས། དེ་ནས་འོད་དུ་ཞུ་ནས་རང་ལ་ཐིམ། དེ་ནས་ཅི་ཡང་མི་བསམ་གི་ངང་ནས་དེ་བསྡད། འོ་ཡ། དེའི་ཡན་ཆོད་དེ་དེ་ནས་ད་སྒོམ་གང་དང་གང་ལ་ཡིན་ནའང་དེ་ནས་དགོས་གི་རེད་ཟེར། ཁྱད་པར་རྩ་བ་ནས་ཡོད་མ་རེད། དེའི་ཡན་ཆོད་དེ་ལ་ང་རང་ཚོ་ད་ས་དགེ་དེ་ནས་རྙིང་གསུམ་གང་ཡིན་ན། དེ་ནས་དཔེར་ན་ཚུལ་གྲུབ་མཐའ་གང་དང་གང་ཡིན་ན། སུས་སྒོམ་བརྒྱབ་ན། ཁྱད་པར་གཅིག་གཅིག་དེ་ནས་དུ་མི་འདུག་བ། ཚང་མ་ལ་དེ་ཡན་ཆོད་དེ་དེ་ནས་དེ་ད་རང་རང་སོ་སོ་གི་དེ་ནས་བླ་མ་བརྒྱུད་པ་དེ་ཚོ་མི་འདྲ་བ་ཡོད་ན་དེ་ཆོག་གི་རེད། དཔེར་ན་དེ་ནས་ཅིག་རྗེ་བཙུན་མི་ལ་རས་པ་འདྲ་འདྲ། ཡང་མིན་ན་དེ་ནས་ད་སོ་སོ་གི་ཡང་ཇོ་ནང་ཡིན་ན་ད་སོ་སོ་ལ་དེ་ནས་བླ་མ་བརྒྱུད་པ་འདུག་བ། དེ་འདྲའི་གི་བླ་མ་ཚོ་ཡིན་ན་དེ་ནས་དེའི་ཐོག་ལ་དེ་ཚོ་སྣོན་པ་བརྒྱབ་ནས་དེ་འདྲའི་འདྲ་བྱས་ན་དེ་རེད་མ་གཏོགས་པ། སྤྱིར་བཏང་གི་སྒོམ་ཚུལ་ལ་དེ་ཁྱད་པར་གཅིག་གཅིག་ཡོད་མ་རེད་ཟེར། འོ་ད་ནི་དེའི་ཡན་ཆོད་དེ་ལ་དེ་ནས་ཐུན་གྱི་སྔོན་འགྲོ་ཟེར་གི་འདུག་དེ་ནམ་རྒྱུན་དགོས་རེད། འོ་དེ་གཅིག་དེ་ནས་ད་སྒོམ་པའི་སྐབས་སུ་རེད། སྒོམ་ངོ་མ་དེ་རེད། ད་སྒོམ་ངོ་མ་དེ་སྐབས་སུ་ག་འདྲ་དགོས་རེད་ཟེར་ན། ང་ཚོ་དེ་རིང་ཞི་གནས་སྒོམ་ཚུལ་དེ་རེད། ད་མི་ཁ་ཤས་ཀྱིས་དྲི་གི་འདུག་ང་ཚོ་ནམ་རྒྱུན་ཡིན་ན་སྒོམ་ཟེར་ན་ག་འདྲ་དགོས་རེད། བསམ་བློ་བཏང་དགོས་རེད། ད་ཡང་ན་བསམ་བློ་གཅིག་གཅིག་མ་བཏང་བ་དགོས་རེད། ག་འདྲ་དགོས་རེད་ཟེར་དེ་འདྲ་ཟེར་གི་འདུག་བ། འོ་ད་དེ་ཁག་མི་འདུག་དེ་སྒོམ་ཟེར་ཡ་དེ་དངོས་གནས་ག་འདྲ་དགོས་ཡིན་ན་བསམ་ནས་དེ་ནས་བསམ་གྱི་རེད། དེ་ཡིན་ན་སྒོམ་ལ་དེ་ང་ཚོ་མ་འདྲ་བ་གསུམ་ཡོད་རེད་ཟེར། གཅིག་དེ་ག་རེ་ཟེར་ན་བསམ་བློ་བཏང་དགོས་རེད། ད་ང་ཚོ་སེམས་ལྷོད་པོ་བྱས་ནས། དེ་ནས་སེམས་ལྷོད་པོ་ཆགས་ཚར་བའི་རྗེས་ནས། དེ་ནས་དེའི་ཐོག་ནས་བསམ་བློ་བཏང་ནས། དེ་ནས་བསམ་བློ་མང་པོ་བཏང་ཡ་དགོས་རེད། དཔེར་ན་འདུས་བྱས་མི་རྟག་པ་ཡིན་པ་འདྲ་བོ། འཁོར་བ་སྡུག་བསྔལ་ཡིན་པ་འདྲ་བོ། དེ་འདྲའི་གི་སྐོར་ལ་བསམ་བློ་མང་པོ་བཏང་ཡ་གི་དེ་ནས་སྒོམ་གཅིག་འདུག་འོ་དེ་གཅིག་རེད། དེ་རིགས་གཅིག་རེད། དེ་ནས་གཉིས་དེ། དེ་ནས་རྣམ་རྟོག་གཅིག་ཀྱང་མེད་པ། དེ་ནས་ད་བཟང་པོ་ངན་པ། དགེ་བ་མི་དགེ་བ་གི་རྣམ་རྟོག་ཚང་མ་མེད་པ་བྱས་ནས། དེ་ནས་ད་རྣམ་རྟོག་མེད་པ་ཟིག་གི་ཐོག་ནས་དེ་ནས་བསྡད་གི་རེད། དེ་ཞི་གནས་རེད། དེ་དེ་རིང་ང་ཚོ་དེ་རིང་བཤད་ཡ་དེ་རེད། དེ་སྒོམ་གི་རིགས་གཉིས་པ་དེ་རེད། དེ་ནས་རིགས་གསུམ་པ་དེ། ད་རྣམ་རྟོག་ཡོད་པ་ཡང་མ་རེད། རྣམ་རྟོག་མེད་པ་ཡང་། རྣམ་རྟོག་ཡོད་མེད་ཐམས་ཅད་པོ་མ་ཡིན་པའི་དེ་ནས་སྒོམ་གཞན་པ་གཅིག་ཡོད་རེད། འོ་དེ་སྟོང་པ་ཉིད་ཟེར་གི་རེད། དེ་ང་ཚོ་རྗེས་མ་སྟོང་ཉིད་ཀྱི་དོན་རྟོགས་ན་དེ་ནས་ཧ་གོ་གི་རེད། ད་ལྟ་འདྲ་བོ་བཤད་ན་དེ་ཚོ་ཁྱད་མཚར་བོ་འདྲ་བོ། ད་རྣམ་རྟོག་ཡོད་པ་ཡང་ཡོད་པའི་སྒོམ་ཡང་མ་ཡིན། མེད་པའི་སྒོམ་ཡང་མ་ཡིན། ད་ག་རེ་ཡིན་ན་བསམ་པ་འདྲ་བོ་དེ་འདྲའི་རེད་བ། དེ་ཡིན་ན་ང་རང་ཚོ་དེ་ནས་སྟོང་ཉིད་དེ་ཚོ་གོ་ན། འོ་ད་དངོས་གནས་དེ་འདྲའི་ཡིན་ས་རེད། དེ་ཟེར་དགོས་ས་རེད་མ་གཏོགས། དེ་རྣམ་རྟོག་མེད་པ་རེད་ཟེར་ན་འགྲིག་གི་མི་འདུག་རྣམ་རྟོག་ཡོད་པ་རེད་ཟེར་ན་དེ་ལས་ཀྱང་འགྲིག་གི་མི་འདུག་བསམ་པ་འདྲ་བོ་ཡོད་རེད། དེ་འདྲའི་ཡིན་དུས། སྒོམ་དེ་འདྲའི་རིགས་གསུམ་འདུག་བ། དེའི་ནང་ནས་ང་ཚོ་དེ་རིང་སྒོམ་དང་པོ་དེ་རེད། དེ་ནས་ད་སྒོམ་དང་པོ་ཡིན་ན་ག་འདྲའི་དགོས་རེད། ད་དཔེར་ན་ང་ཚོ་ཁང་པ་གི་དེ་ནས་ཐོག་ནས་མར་ཡོང་དགོས་ན། ད་ནི་སྐས་ལ་བརྟེན་ནས་མར་ཡོང་དགོས་འདུག་མ་གཏོགས། དེ་ནས་ཁང་པའི་ཐོག་ནས་མཆོང་ན་རེག་གི་མི་འདུག་བ། དེ་མ་ཡིན་ན་དཔེར་ན་ང་ཚོ་གད་པ་འདྲ་བོ། དེ་འདྲའི་གད་པ་འདྲ་བོ་ཟིག་གི་ཐོག་ལ་འགྲོ་དགོས་ན། དེ་ང་ཚོ་དཔེར་ན། ད་གོམ་པ་དང་པོ་ནས་ཡར་གད་པའི་ཐོག་ལ་དེ་ནས་འགྲོ་དགོས་ན། དེ་ཚོ་ཁག་པོ་ཡིན་དུས་རྡོ་དེ་ཚོ་བརྩིགས་ནས། ང་ཚོ་དང་པོ་རྡོ་བརྩིགས་ནས་དེའི་ཐོག་ལ་རྐང་པ་བཞག་ནས་དེ་ནས་ཡར་འགྲོ་བ་རེད། མར་ཡོང་ན་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་དང་འདྲ་པོ་བྱས་ནས་དང་པོ་ང་ཚོ་དེ་ནས་དེའི་བར་དེ་ལ་སྒོམ་གཞན་པ་གཅིག་དེ་ནས་ཡོད་རེད། དེའི་སྒོམ་དེ་དེ་ནས་སྒོམ་ནས་དེ་ནས་བཞག་ནས་ངོ་མ་དེ་སྒོམ་ན་དེ་ནས་སྒོམ་ཧ་ལས་པ་དེ་ནས་ཡག་པོ་ཡོང་གི་རེད། དེ་མ་གཏོགས་ང་ཚོ་ལམ་སང་དེ་ནས་རྣམ་རྟོག་མང་པོ་མང་པོ་ཡོད་ས་ཞིག་ནས་རྣམ་རྟོག་གཅིག་ཡང་མེད་ས་ཞིག་གི་ནང་ལ་དེ་མར་འགྲོ་དགོས་ན། དེ་ཚོ་ཁག་པོ་རེད། དེ་འདྲ་ཡིན་དུས་དེ་ནས་དེའི་བར་ལ་དེ་ནས་རྡོ་དེ་ཚོ་བརྩིགས་ནས་དེའི་ཐོག་ལ་རྐང་པ་བཞག་ནས་དེ་ནས་མར་ཡོང་བ་འདྲ་བོ་བྱེད་དགོས་རེད། དེ་ནས་དེ་གང་རེད་ཟེར་ན། དེ་ལ་དབུགས་བགྲང་བ་ཟེར་གི་རེད། དབུགས་བགྲང་བ། དེ་ནས་དབུགས་བགྲང་བ་ཟེར་ཡ་དེ་ང་ཚོ་དེ་ནས་ད་བོད་གངས་ཅན་གྱི་དེ་ནས་ད་གྲུབ་མཐའ་སོ་སོ། དེ་ནི་མདོ་དང་སྔགས་དང་ཚང་མ་གི་ནང་ལ་ཡོད་པ་དེ་འདྲ་ཟིག་རེད། ད་ལྟ་ཡིན་ན་དེ་ནི་ད་ནུབ་ཕྱོགས་ལ་འདི་ནི་ཅིག་དེ་ནི་ད་འདི་དྲན་པ་ཉེར་འཇོག་གི་སྒོམ་སྒོམ་གི་ཡིན་ཟེར་ནས་དཔེ་ཧ་ལས་པ་གི་དེ་ནི་ད་ཁྱབ་ཆེན་པོ་དེ་འདྲ་རེད་འདུག་བ། འོ་དེ་དེ་ཚོ་གི་ནང་ལ་ཡང་དེ་ནི་དེ་དབུགས་བགྲངས་ནས་དེ་ནི་སྒོམ་མཁན་དེ་འདྲ་འདུག་བ། དེ་འདྲ་ཡོད་རེད། དེ་ཡིན་དུས་དེ་ནི་ད་ང་ཚོ་དེ་ནི་དང་པོ་དབུགས་དེ་བགྲང་དགོས་གི་རེད་ཟེར། དབུགས་བགྲངས་ནས་སྒོམ་རྒྱབ་དགོས་གི་རེད། ཡིན་ན་ཡང་ད་རུང་དེའི་སྔོན་ལ་ད་རུང་ཧ་ལས་པ་གལ་ཆེ་ཤོས་གཅིག་དེ་གང་རེད། འོ་ད་ང་ཚོ་སྒོམ་གི་དངོས་གཞིའི་སྔོན་དེ་ལ་བྱང་ཆུབ་སེམས་བསྐྱེད་དགོས་གི་རེད། བྱང་ཆུབ་སེམས་བསྐྱེད་ན། གལ་ཏེ་ང་ཚོ་བྱང་ཆུབ་སེམས་བསྐྱེད་པ་དང་དེ་ཚོ་མེད་པ་ཆགས་སོང་དུས་དེ་དུས་ཐེག་པ་ཆེན་པོ་ཟེར་གི་མ་རེད། འོ་ད་ང་ཚོ་ད་རེས་སྟོན་པ་སངས་རྒྱས་ཀྱི་དེ་ནས་སྐུ་དེ་རིགས་སྒོམ་ཚར་སོང་བ། ཚར་སོང་བའི་རྗེས་ནས་ད་འོ་ད་ང་རང་སྒོམ་ཟིག་རྒྱབ་དགོས་གི་འདུག་ཟེར། ད་སྒོམ་རྒྱབ་ན་ང་རང་ག་རེ་གི་དོན་དུ་སྒོམ་རྒྱབ་གི་རེད་བསམ་ནས་སོ་སོ་བསམ་བློ་ཟིག་བཏང་ན། དེ་ནས་སོ་སོ་དེ་ནས་ཅིག་ད་རང་རང་སོ་སོ་ལ་བསམ་བློ་འདྲ་མི་འདྲ་དམིགས་ཡུལ་འདྲ་མི་འདྲ་ཅིག་བྱས་ན་མང་པོ་ཡོད་ཀྱི་རེད། དེའི་སྐབས་སུ་འོ་ད་དེ་ཚོ་གི་དོན་ལ་ངས་སྒོམ་རྒྱབ་ན་ཡག་པོ་མི་འདུག་ཟེར། དེ་འདྲ་ཡིན་དུས་ང་རང་གི་སྒོམ་རྒྱབ་ཡ་དེ་དེ་ནས་བྱང་ཆུབ་ཀྱི་སེམས་དགོས་གི་རེད། བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་དེ་ནས་སྒོམ་རྒྱབ་དགོས་གི་རེད་བསམ་དགོས། དེ་ནས་བྱང་ཆུབ་ཀྱི་སེམས་ཟེར་ན་དཔེ་སྟབས་བདེ་པོ་བྱས་ནས་བཤད་ན་དེ་ནས་ག་རེ་ཟེར་ན་དོན་ཚན་གཉིས་ཚང་དགོས་གི་རེད། གཅིག་དེ་གང་རེད་ཟེར་ན་འོ་ད་ང་རང་གི་དེ་ནས་སེམས་ཅན་ཚང་མ་ལ་དེ་ནས་བདེ་མོ་ཡོང་ཡ་དང་སྡུག་བསྔལ་མེད་པ་དང་བདེ་བ་ཡོང་ཡ་འོ་དེ་འདྲ་ཟིག་ངས་བྱེད་གི་ཡིན་བསམ་ནས་དེ་ནས་དམ་བཅའ་བྱེད་དགོས་རེད། ད་ང་ཚོ་བོད་ལ་བསམ་བློ་བཏང་ན། སྔ་མ་དེ་ནས་ད་བླ་མ་གོང་མ་རྣམས་ཀྱིས་དེ་ནས་ཅིག་དེ་ནས་ཆོས་དེ་ནས་ད་མང་པོ་དེ་ནས་གསུངས། དེ་བའི་རྒྱུ་མཚན་གྱིས་ད་མི་སྐྱ་ཕོ་མོ་ཚོ་ཡིན་ན་དེ་མང་པོ་ཟིག་གི་དེ་ནས་ད་ཅིག་སྨོན་ལམ་རྒྱབ་ས་དེ་ཕར་ཉན་བསྡད་ན་སྨོན་ལམ་དཔེ་ཡག་པོ་རྒྱབ་གི་འདུག་ག། དེ་མི་སྐྱ་ཕོ་མོ་སྒར་གི་ཚོ་གི་དེ་སྨོན་ལམ་རྒྱབ་ཀྱི་དེ་ཁོ་ཚོ་འདོན་པ་འདོན་ཡ་མ་ཡིན་པ་ང་ཚོ་ཚིག་ནག་གཏམ་ནག་བྱས་ནས་དེ་ནས་སྨོན་ལམ་རྒྱབ་གི་འདུག་ག། དེ་སྨོན་ལམ་རྒྱབ་ཡ་དེ་ཚོ་གི་ནང་ལ་དཔེ་སྨོན་ལམ་དཔེ་ཡག་པོ་ཐེག་པ་ཆེན་པོ་སྨོན་ལམ་ཡག་ཐག་ཆོད་འདྲ་བོ་དེ་འདྲ་རྒྱབ་གི་འདུག་ག། འོ་ད་དེ་སྔ་མ་བླ་མ་ཚོ་གི་དེ་ནས་གསུངས་བསྡད་པའི་རྒྱུ་མཚན་གྱིས་རེད། དེ་འདྲ་ཡིན་དུས་ད་ང་ཚོ་གང་དགོས་ཀྱི་རེད་ཟེར་ན་དང་པོ་འོ་ད་ངས་སེམས་ཅན་ཐམས་ཅད་དེ་ནས་སྡུག་བསྔལ་མེད་པ་དང་དེ་ནས་བདེ་བ་ཡོད་པ་འོ་དེ་འདྲ་ཟིག་ངས་བྱེད་ཀྱི་ཡིན་བསམ་ནས་ད་ང་ཚོ་དེ་འདྲ་བྱེད་ཀྱི་འདུག། ང་ཚོ་བོད་པ་ཡིན་ན་དཔེར་ན་ང་ཚོ་དེ་ནས་ད་ཅིག་སྒོར་མོ་5་དེ་ནས་དེ་འདྲ་ཟིག་གི་དེ་ནས་ད་བསྔོ་རྟེན་འདྲ་བོ་དེ་འདྲ་ཟིག་ནས་མ་བཞག་ན་འོ་ད་ང་རང་ཚོ་ཤི་པོ་ཅིག་ད་དེ་ནས་སེམས་ཅན་ཐམས་ཅད་ཟེར་ནས་ང་ཚོ་དེ་འདྲ་ཟེར་གི་རེད་བ། འོ་དེ་ཟེར་གི་རེད་མ་གཏོགས་པ་ད་ང་ཚོ་ཅིག་སོ་སོ་རང་གི་དེ་ནས་ཅིག་ཤི་པོ་གཅིག་དེ་ཅིག་བདེ་བ་ཅན་ལ་སྐྱེ་ཡ་ད་དེ་འདྲ་ཟེར་གི་མ་རེད། འོ་ད་ང་ཚོ་ཤི་པོ་ཅིག་ཚེ་ལས་འདས་པ་ཅིག་ལ་སོགས་པ་སེམས་ཅན་ཚང་མ་ཟེར་ནས་དེ་འདྲ་གི་ང་ཚོ་བསྔོ་རྟེན་བཞག་ན་དེ་འདྲ་རེད། མི་སྐྱ་ཕོ་མོ་སྨོན་ལམ་བརྒྱབ་ན་འོ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཅིག་ཟེར་འདུག་བ། འོ་ད་དེ་ང་ཚོ་སྤྱིར་བཏང་གི་ཁ་གི་ལབ་ཡ་དེ་འདྲའི་ཙམ་མ་ཡིན་པ་དངོས་གནས་དོན་གྱི་ཐོག་ལ་བསམ་ནས་འོ་ད་ང་རང་སེམས་ཅན་ཚང་མ་དེ་ནི་བདེ་བ་དང་ལྡན་ཡ་སྡུག་བསྔལ་མེད་པ་དེ་འདྲ་ངས་བྱེད་ཀྱི་ཡིན་བསམ་ནས་དམ་བཅའ་བྱེད་དགོས་འདུག། དེ་གཅིག་རེད། དེ་བྱང་ཆུབ་ཀྱི་སེམས་ཀྱི་50%ཐམ་པ་དེ་དེ་རེད། དེ་ནས་དེའི་ཐོག་ལ་ད་འདང་བརྒྱབ་ན་ད་ང་རང་གི་ད་ལྟ་ངས་སེམས་ཅན་ཚང་མ་ལ་སྡུག་བསྔལ་མེད་པ་བྱེད་ཀྱི་ཡིན་ཟེར་གྱི་འདུག་བ། ཡིན་ན་ང་རང་ད་ལྟ་ནུས་པ་གཅིག་ཀྱང་མི་འདུག་བ། ད་རང་ང་ད་ལྟ་ང་རང་རང་བདེ་བ་དང་ལྡན་ཡ་སྡུག་བསྔལ་མེད་པ་དེ་འདྲ་ཟིག་ཡང་བྱེད་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ངས་ག་འདྲ་བྱེད་དགོས་རེད་ཟེར་ན་བསམ་བློ་བཏང་ན་འོ་ད་ཐབས་ཤེས་གཅིག་འདུག་ཟེར། ཐབས་ཤེས་དེ་གང་རེད་ཟེར་ན་ད་དང་པོ་ང་རང་སངས་རྒྱས་དགོས་འདུག་ཟེར། འོ་ད་ང་རང་སངས་རྒྱས་སོང་ན་དེ་ནས་ད་དངོས་གནས་དྲང་གནས་ང་རང་ལས་སླ་པོ་གི་སྒོ་ནས་སེམས་ཅན་ཚང་མ་ལ་སྡུག་བསྔལ་མེད་ཡ་དང་བདེ་བ་ཡོང་ཡ་དེ་འདྲ་ཞིག་ཡག་པོ་ཡོང་གི་འདུག། དེ་འདྲ་ཡིན་དུས་འོ་ད་ང་རང་སངས་རྒྱས་དགོས་འདུག་བསམ་ནས་དེ་ནས་སེམས་ཐག་བཅད་ནས་འོ་ད་ང་རང་གང་འདྲ་བོ་ག་འདྲའི་དཀའ་ལས་རྒྱབ་དགོས་ན་ག་འདྲའི་དུས་ཚོད་ཡུན་རིང་པོ་བཏང་དགོས་ན་ང་རང་ཡིན་དང་མིན་དང་ང་རང་དེ་ནས་སངས་རྒྱས་ཀྱི་ཡིན་ཟེར། ང་སེམས་ཅན་ཐམས་ཅད་ཀྱི་དོན་ལ་ང་རང་སངས་རྒྱས་ཀྱི་ཡིན། འོ། དེའི་བསམ་བློ་དེ་དེ་ནས་ཡོད་ན་དེ་ནས་བྱང་ཆུབ་ཀྱི་སེམས་ཟེར་གི་རེད། ད་ང་ཚོ་མཚན་ཉིད་ཀྱི་ནང་ལ་དཔེ་རྙོག་དྲ་ཆེན་པོ་བྱས་ནས་དེ་ནས་དེ་འདྲ་བྱས་ནས་བཤད་གི་རེད། དེ་ནས་སྟབས་བདེ་པོ་བྱས་ནས་བཤད་ན་དེ་ལ་ཟེར་གི་འདུག་བ། བྱང་ཆུབ་ཀྱི་སེམས། དེ་ནས་དེའི་མགོ་ལ་དེ་དགོས་གི་རེད་མ་གཏོགས་དེ་ཚོ་ཚང་མ་ཕར་ལེན་ཚར་དུས་ད་ནུབ་ཕྱོགས་ཀྱི་དེ་ནས་ང་ཚོ་ནང་ཆོས་སྒོམ་དུས་དེ་འདྲ་བྱེད་དགོས། ད་མགོ་ལ་ཡོད་པ་ཚང་མ་ཕར་ལེན། རྔ་མ་ལ་ཡོད་པ་ཚང་མ་ཕར་ལེན་ནས་དེ་དཀྱིལ་ལ་དེ་ཚོ་ཁྱེར་ཡོང་ནས་དེ་ནས་སོ་སོ་གི་སེམས་ལ་དེ་ཚོ་ཕན་ཡག་གི་དོན་དུ་དེ་འདྲའི་ཁོ་ཚོ་དེ་འདྲའི་བྱེད་གི་འདུག། སྒོམ་རྒྱབ་གི་འདུག། དེ་འགྲིག་གི་རེད། ཁོ་རང་གི་སེམས་ལ་ཕན་ཐོགས་ན་དེ་ཆོག་གི་རེད། དེ་སྐྱོན་མི་འདུག། ཡིན་ནའང་དེ་ནང་ཆོས་ངོ་མ་མ་རེད། དེ་ནང་ཆོས་ངོ་མ་མ་རེད། ང་རང་ཚོ་ཧ་གོ་དགོས་རེད། དེ་ནང་ཆོས་རེད་བསམ་ན་ནང་ཆོས་མ་རེད་ཟེར། དེ་ང་ཚོ་ནང་ཆོས་ཀྱི་ནང་ནས་ཁྱེར་ཡོང་བ་རེད། ནང་ཆོས་ཀྱི་ནང་ནས་ཁྱེར་ཡོང་བ་རེད། རེད་དེ་ཡིན་ནའང་མགོ་རྔ་མ་ཚང་མ་ཕར་ལེན་ཚར་དུས་དེ་ནས་ད་ནང་ཆོས་ཟེར་དགོས་ན་མ་རེད་ཟེར། ནང་ཆོས་ཟེར་ཡ་དེ་དངོས་གནས་དེ་ནས་ང་ཚོ་བསམ་བློ་ཁྱད་པར་བ་ཁ་ཤས་ཀྱི་ཐོག་ནས་ནང་ཆོས་ཟེར་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དང་པོ་བྱང་ཆུབ་སེམས་སྒོམ་དགོས། འོ་ད་བྱང་ཆུབ་སེམས་སྒོམ་ཚར་བའི་རྗེས་ནས་དེ་ནས་ད་ང་ཚོ་ཞི་གནས་སྒོམ་དགོས་རེད་ཟེར། ད་ཞི་གནས་སྒོམ་པའི་སྐབས་སུ་ང་ཚོ་ད་རེས་གོང་ལ་བཤད་སོང་བ། དེ་ནི་དཔེར་ན་རྐང་པ་བཞག་ས་གི་རྡོ་འདྲ་བོ་དེ་གང་རེད་ཟེར་ན་དེ་དབུགས་བགྲང་ཡ་དེ་རེད། དབུགས་བགྲང་ཡ། དེ་ནས་དབུགས་བགྲང་ཡ་དེ་ལ་དེ་ནས་དབུགས་བགྲང་བའི་དེ་ནས་སྒོམ་མང་པོ་ཡོད་རེད། ད་ང་ཚོ་གོ་སླ་པོ་བྱས་ནས་སྟབས་བདེ་པོ་བྱས་ནས་བཤད་ན། དེ་ནས་དབུགས་བགྲང་བ་དེ་དབུགས་དེ་ནས་ཕར་གཅིག་བཏང་། དེ་ནས་ཚུར་གཅིག་རྔུབ། ཨོ་རེད། དེ་ནས་དེ་དབུགས་འབྱིན་རྔུབ་ཟེར་གི་རེད། ཕར་འགྲོ་བ་ཚུར་ཡོང་བ། དེ་གཉིས་གཅིག་དེ་ནས་བརྩི་དགོས་གི་རེད། དེ་གཉིས་གྲངས་གཅིག་ལ་བརྩི་དགོས་གི་རེད། ད་ཕར་འགྲོ་ཚུར་ཡོང་གཉིས་ཀ་གྲངས་གཅིག་ལ་བརྩི་དགོས་གི་འདུག་དེ་ནས་དེ་འདྲའི་གི་དེ་ནས་ཕར་འགྲོ་ཡ་ཚུར་ཡོང་ཡ་དེ་གཉིས་དང་པོ་ཟེར་གཉིས་པ་ཟེར་ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་བདུན་གི་བར་དུ་བགྲང་དགོས་ཆོག་གི་རེད། དེ་ནས་ཡང་ཁ་ཤས་ཀྱི་ནང་ལ་ད་རུང་བརྒྱད་དགུ་10་ཟེར་ནས་10་གི་བར་དུ་བགྲང་གི་རེད། ཡང་ན་བདུན་ཡང་ན་10་མ་གཏོགས་བགྲང་གི་མ་རེད། ད་དེ་ལས་མང་སོང་ན་ད་11 12 13 15 20་དེ་འདྲས་ཟེར་ན་དེ་ནས་ཡང་ང་ཚོ་རྣམ་རྟོག་དེ་ནས་ཕར་འཕྲོས་ནས་སེམས་མར་དེ་ནས་གནས་ཐུབ་གི་མ་རེད། རྣམ་རྟོག་མང་པོ་སྐྱེ་ཡོང་གི་རེད། དེ་འདྲས་ཡིན་དུས་བདུན་ཟེར་ཚར་དུས་དེ་ནས་ཡང་མར་ཡོང་དགོས་གི་རེད། བདུན་ཟེར། དེ་ནས་ཡང་མར་ཡོང་ནས་ཡང་གཅིག་གཉིས་གསུམ་ཟེར་བདུན་ཟེར། དེ་ནས་ཡང་མར་ཡོང་ནས་ཡང་གཅིག་གཉིས་གསུམ། དེ་འདྲའི་ད་མ་མཐའ་དེ་འདྲའི་ལན་གསུམ་དེ་འདྲའི་སྒོམ་གི་རེད། དེ་ནས་ཡང་ན་ད་རུང་དཔེར་ན་ང་ཚོ་ཆུ་ཚོད་ཕྱེད་ཀ་འདྲ་བོ་དེ་འདྲའི་གི་ནང་ལ་ཚང་མ་དབུགས་བགྲང་བ་གཅིག་པོ་དེ་དེ་ནས་སྒོམ་ན་ཡང་ཆོག་གི་རེད་དེ། དེ་འདྲའི་ཡིན་དུས། ད་དེའི་སྐབས་སུ་ང་ཚོ་གལ་ཆེ་ཤོས་དེ་གང་རེད་ཟེར་ན། དེ་ནས་ང་ཚོ་དེ་ནས་བློ་སེམས་དེ་རྩེ་གཅིག་ཏུ་ཟེར་གི་རེད། རྩེ་གཅིག་ཟེར་ན་ག་རེ་རེད། རྩེ་གཅིག་ཟེར་ན་ང་ཚོ་སེམས་ཀྱི་ནང་ལ་དེ་ནས་བསམ་པ་གཅིག་མ་གཏོགས་མེད་པ། གཅིག་ཁོ་ན་ལ་དེ་ནས་བསམ་བློ་དེ་ནས་གཏད། དེ་མ་གཏོགས་དེ་ནས་ད་སེམས་ཀྱི་ནང་ལ་ཡུལ་མུ་མང་པོ་མེད་པ་བྱས། གཅིག་པོ་དེ་མ་གཏོགས་གཞན་མེད་པ་བྱས། གཅིག་པོ་དེ་གང་རེད་ཟེར་ན། དེ་ནི་གྲངས་ཀ་བགྲང་ཡ་དེ་རེད། དེ་ནི་གྲངས་ཀ་བགྲང་བའི་སྐབས་སུ་ཡིན་ན་དེ་ནི་རྣམ་རྟོག་ཅིག་འདུག་འདུག་བ། རྣམ་རྟོག་འདུག་སྟེ་གྲངས་ཀ་བགྲང་མཁན་དེ་ཁོ་རང་རྣམ་རྟོག་རེད། དེ་རྣམ་རྟོག་ཅིག་འདུག་བ། ད་ཡིན་ནའང་ད་དེ་སྐྱོན་ཡོད་མ་རེད། དེ་འདྲའི་དེའི་སྐབས་སུ་རྣམ་རྟོག་གཅིག་མ་གཏོགས་མི་འདུག་དཔེར་ན་ང་ཚོ་དབྱར་ཁ། དེ་ནི་སྤང་གི་ནང་ལ་དེ་ནི་ཆར་བ་འབབ་པའི་སྐབས་སུ། སྤང་ནང་ལ་དེ་ནི་ཆར་བ་འབབ་པའི་སྐབས་སུ་དེ་ནི་ད། སྤང་ཐོག་ལ་ཚང་མ་ཆུ་རེད་འགྲོ་འདུག་བ། ཚང་མ་ཆུ་རེད་འགྲོ་ནས་དེ་འདྲའི་རྐང་པ་གང་ལ་བརྫིས་ན་ཚང་མ་ཆུ་རེད་འདུག་བ། དེའི་སྐབས་སུ་དེ་ནི་དཔེར་ན་ང་ཚོ་ད་དེའི་སྤང་གི་ནང་ལ་དེ་ནི་ཆུ་ཤག་ཅིག་དེ་ནི་བརྐོ་བཞག་ན། དེ་ནི་གཡས་གཡོན་ལ་ཡོད་པའི་ཆུ་དེ་ཚང་མ་དེ་ནི་ཆུ་ཤག་གི་ནང་ལ་འགྲོ་ནས་དེ་ནི་སྤང་ཐོག་ལ་དེ་ནི་སྐམ་པོ་འདྲ་བོ་ཆགས་ནས་ཆུ་ཚང་མ་ཆུ་ཤག་གི་ནང་ལ་ད་ཁོ་རང་གང་འགྲོ་དགོས་ན་དེ་ལ་འགྲོ་གི་རེད། དེ་དང་འདྲ་པོ་ང་ཚོ་ད་ལྟ་ཡིན་ན་དེ་ནི་ང་ཚོ་གི་རྣམ་རྟོག་དེ། སྤང་ནང་ལ་ཆར་བ་འབབ་པ་ལྟ་བུ་རེད། ད་དེ་ཕར་རྒྱབ་འཇོམས་སུ་གྱུར། རྒྱབ་འཇོམས་ཟེར་ན་ད་ད་ལྟ་འདི་བསམ་གི་རེད། དེ་ནས་ཡང་དེ་བསམ་གི་རེད། དེ་ནས་ཡང་དེ་བསམ་གི་རེད། ག་འདྲ་བསམ་གི་ཡོད་ན་ང་རང་ཚོ་ཡང་ཧ་གོ་གི་མ་རེད། དེ་འདྲའི་སྐོར་ར་བརྒྱབ་ནས་དེ་ནས་བསམ་བློ་འདྲ་མི་རྣམ་རྟོག་འདྲ་མི་འདྲ་སྐྱེ་གི་རེད། དེ་ང་ཚོ་སེམས་ལ་བདག་པོ་རྩ་བ་ནས་རྒྱབ་གི་ཡོད་མ་རེད། ག་འདྲ་ཡིན་རྩ་བ་ནས་ང་ཚོ་གོ་མ། ད་དེའི་སྐབས་སུ་ག་འདྲ་དགོས་རེད། ཆུ་ཤག་འདྲ་བོ་དེ་གང་རེད་ཟེར་ན། གྲངས་བགྲང་ཡ་དེ་རེད། གྲངས་བགྲང་བ་དེ་དཔེར་ན་ཆུ་ཤག་འདྲ་བོ་བྱས་བཞག་ན་དེ་ནི་ཆུ་ཚང་མ་དེ་ནི་ཆུ་ཤག་ནང་ལ་འགྲོ་གི་འདུག་བ། འོ་དེ་འདྲ་བོ་བྱས་དུས་གྲངས་བགྲང་བཞག་དུས་དེ་ནི་ང་ཚོ་རྣམ་རྟོག་ཚང་མ་སར་རུག་རུག་བྱས། འོ་རུག་རུག་བྱས་ནས་འོ་ད་ཁྱོད་རང་དེ་ནི་ཡུལ་མུ་མང་པོ་མ་འགྲོ། དེ་ནི་ཁྱོད་རང་འདི་གཅིག་པུ་གི་ཐོག་ལ་བསམ་བློ་བཏང་ཟེར་ནས་དེ་ནི་ཁོ་རང་ལ་ལས་འགན་འདྲ་བོ་སྤྲད་བཞག་ན། དེ་ཁོ་རང་དེའི་ཐོག་ལ་གཅིག་པུ་གི་ཐོག་ལ་དེ་ནི་འདུག་གི་རེད། འོ་ད། གཅིག་གཉིས་ཟེར་ནས་དེ་ནས་རྣམ་རྟོག་དེ་འདྲ་བགྲང་། དབུགས་དེ་འདྲ་བགྲང་གི་རེད། དེའི་སྐབས་སུ། རྣམ་རྟོག་དེ་ནི་ཆུང་ཆུང་ཟིག་ཡོད་རེད། ད་ཡིན་ནའང་རྣམ་རྟོག་མང་པོ་མེད་པའི་རྒྱུ་མཚན་གྱིས་དེའི་སྐབས་སུ་ང་ཚོ་ལམ་སང་དེ་ནི་ང་ཚོ། སེམས་དེ་ཧ་ལས་པ་ཞི་བ། དེ་འདྲ་ཡིན་པ་ལམ་སང་ཚོར་གི་རེད། དཔེར་ན་ང་ཚོ་ད་ལྟ་འདྲ་པོ་ཡིན་ན། སྐད་བརྒྱབ་ནས་བཤད་བསྡད་ན་འདི་ནང་ལ་སྒྲ་ག་རེ་གྲག་གི་ཡོད་གོ་གི་མི་འདུག་བ། ད་ང་ཚོ་སྒོམ་གཅིག་བརྒྱབ་ནས་རྣམ་རྟོག་གཅིག་བགྲང་ཡོང་དུས་ལམ་སང་འདི་ནང་ལ་ཡོད་པའི་སྒྲ་ཆུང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 ་། ཐ་ན་ང་ཚོ་གློག་གི་སྐུད་པ་གི་ནང་ལ་ཡོད་པའི་དེ་ནི་གློག་རྒྱུན་གི་གློག་འགྲོ་བའི་སྒྲ། ཟུར་སྒྲ་འདྲ་བོ་ཆུང་ཆུང་སྐབས་སྐབས་གྲག་འདུག་དེ་ཡན་ཆོད་དཔེ་ཆེན་པོ། ཡང་ན་ང་ཚོ་འདིའི་རླུང་། བསིལ་རླུང་དང་དྲོད་སྙོམས་དང་དེ་ཚོ་གི་རླུང་ཡན་ཆོད་དུ་དཔེ་ཆེན་པོ་འདྲ་བོ་དེ་འདྲའི་རེད་འགྲོ་གི་རེད་དེ། དེ་ང་ཚོ་སེམས་དེ་ནི་མར་ཞིབ་དེ་ཞིབ་མོ་རེད་ཡོང་གི་རེད། དེ་ནི་དེ་འདྲའི་འདྲ་བོ་རེད། དེ་འདྲ་ཡིན་དུས་ད། དེ་འདྲའི་གི་སྒོམ་རྒྱབ་ཡོང་དུས་དེ་ནི་ང་ཚོ་སེམས་དེ་དཔེ་ཧ་ལས་པ་གི་དེ་ནི་ད། ཅིག་དྭངས་མ། དཔེར་ན་ཆུ་རྙོག་མ་ཟིག་ཕར་དེ་ནི་དྭངས་སོང་བ་འདྲ་བོ་དེ་འདྲ་ཡིན་མཁན། འོ་དེ་ནི་དེ་གྲངས་བགྲང་ན་ཡང་བགྲང་ཐུབ་མཁན། འོ་དེ་ནི་དེ་མ་གཏོགས་པ་རྣམ་རྟོག་མང་པོ་ཡང་མེད་མཁན་གི་དེ་འདྲའི་དཔེ་ཡག་པོ་དེ་འདྲ་ཟིག་གི་ནང་ལ་འདུག་གི་རེད། དེ་ནི་དེའི་ཐོག་ལ་འདུག་ན། དེ་ང་ཚོ་རྣམ་རྟོག་མང་པོ་དེ་མེད་པ་ཆགས་སོང་། རྣམ་རྟོག་གཅིག་མ་གཏོགས་མང་པོ་མེད་དུས། དེ་ནི་རྣམ་རྟོག་གཅིག་པོ་དེ་གྲངས་ཀ་དུ་བགྲངས་ནས་དེ་ནི་དེ་འདྲའི་བསྡད་ན། དེ་ནི་རྣམ་རྟོག་འོ་མར་དཔེ་རབ་དེ་ནི་ཇེ་ཉུང་འགྲོ་གི་རེད། འོ་དེ་འདྲའི་ཡིན་དུས་ དང་པོ་ང་ཚོ་དེ་སྒོམ་དགོས་འདུག་ཟེར། རྣམ་རྟོག་དགྲ་ལྔ་དེ་སྒོམ་དགོས་རེད། དེ་ནས་ཕར་འགྲོ་ཚུར་ཡོང་དེ་འདྲ་དགོས། དེའི་སྐབས་སུ་ད་སེམས་ཀྱི་ནང་ལ་རྣམ་རྟོག་གི་བགྲང་བའི་གྲངས་ཀ་གཅིག་གཉིས་ཟེར་ཡ་དེ་མ་གཏོགས་པ་གཞན་པ་རྣམ་རྟོག་རྩ་བ་ནས་གཞན་ལ་བསམ་བློ་རྩ་བ་ནས་མ་བཏང་བ་བྱས། དེ་གཅིག་པོ་གི་ཐོག་ལ་དེ་ནས་འདང་རྒྱབ་དགོས་རེད། དེ་ནས་གྲངས་ཀ་བགྲང་ཡ་དེ་ང་ཚོ་སེམས་ནང་ལ་བགྲང་དགོས་རེད། སྒྲ་ཡོང་དགོས་མི་འདུག་ད་གཅིག་གཉིས་ཟེར་དེ་འདྲའི་སྒྲ་དགོས་མ་རེད། སེམས་ནང་ལ་དེ་ནས་བགྲང་ན་དེ་ནས་ཆོག་གི་རེད་ཟེར། འོ་དེ་འདྲ་ཡིན་དུས་ད་ང་ཚོ་དེ་དབུགས་ད་ལྟ་ང་ཚོ་བགྲང་གི་ཡིན། འོ་དེ་ཡིན་དུས་དེ་ང་ཚོ་ཚང་མ་སྒོམ་རྒྱབ། འོ་ང་ཚོ་དབུགས་གཅིག་བགྲང་ག་འདྲ་ཡིན་དེ་ད་ཚང་མ་ཉམས་མྱོང་ཐོག་ནས་ཞིག་ལྟ་ན་དེ་ནས་ཧ་གོ་གི་རེད། འོ་ཡ། ད་ང་ཚོ་འོ་དེ་འདུག་སྟེགས་ཀྱི་ཐོག་ལ་འདུག་ན་ཆོག་གི་འདུག་དེ་ཐོག་ལ་བསྡད་ན་ཆོག་གི་འདུག་འོ་དེ་གཅིག་དེ་ནས་ལག་པ་ང་ཚོ་ད་རེས་གོང་ལ་བཤད་སོང་བ། འོ་དེ་འདྲའི་འདྲ་བོ་གཅིག་ང་ཚོ་ལག་པ་གཉིས་པོ་དེ་ནས་རྣམ་སྣང་ཆོས་བདུན་ལུས་པོ་དེ་ནས་སྒོམ་བརྒྱབ་པའི་འོ་དེ་ནས་ལུས་ཚུགས་འོ་དེ་འདྲའི་བྱེད་དགོས་རེད། འོ་དེ་ནས་རྗེས་མ་ད་རུང་འདི་ནང་ལ་མ་གོ་ཡ་ད་དེ་འདྲའི་མང་པོ་ཡོད་དུས་དེ་ནས་ང་ཚོ་འདི་ནང་འདི་ནས་བླ་མ་ཁོང་རྣམ་པ་དེ་འདྲ་ཁྲོ་རང་ཁྲོ་ར་ཡོང་མཁན་གྱི་བླ་མ་ཚོ་གི་ནང་ལ་མཁན་པོ་དང་དགེ་བཤེས་དང་དེ་ནས་ཨང་དང་པོ་དེ་ནས་འདུག་འོ་དེ་ཚོ་ང་ཚོ་བོད་ཀྱི་དེ་ནས་མང་ཚོགས་ལ་མ་ཤེས་མཁན་ཚོ་ལ་དེ་ནས་རིམ་པས་རིམ་པས་དེ་ནས་བསླབ་ཡོང་གི་རེད་སང་ནང་། འོ་དེ་ཡིན་དུས་དེ་རིང་ང་ཚོ་མགོ་འདྲ་བོ་ད་བྱས་ནས་ཅིག་དེ་ཅིག་དེ་ནས་ད་ཉམས་མྱོང་ར་སྤྱིར་བཏང་སྒོམ་རྒྱབ་གི་ད་མང་པོ་ཡོང་མཁན་དེ་རིང་མ་གཏོགས་རྒྱབ་མ་མྱོང་པ་དེ་དེ་མ་རེད་ད། ཡིན་ནའང་དེ་ནས་ད་རྒྱབ་མ་མྱོང་མཁན་དེ་འདྲ་ཡང་ཡོད་ཀྱི་རེད། འོ་དེ་འདྲ་ཡིན་དུས་དེ་ནས་ད་ང་ཚོ་ག་འདྲ་འདྲ་བོ་འདུག་དེ་ནས་ལྟ་དགོས་ཀྱི་རེད། དེ་འདི་ཉམས་མྱོང་བསགས་དགོས་ཀྱི་རེད། འོ་ཡ། དེ་ཡིན་དུས་དེ་ནས་ལུས་པོ་ད་ང་ཚོ་གོང་ལ་བཤད་སོང་བ་དེ་ལག་པ་གི་དེ་ནས་སྒོམ་རྒྱབ་པ་གི་སྟངས་ཀ་དེ་ཡག་པོ་བྱས་ཚང་མ་གི་དེ་བྱས། འོ་ཡ། དེ་ནས་ད་ང་ཚོ་དབུགས་བགྲང་བའི་སྐབས་སུ་སྤྱིར་བཏང་དབུགས་བགྲང་བ་འདི་ལ་ཅིག་སྒོམ་ཡ་འདྲ་མི་འདྲ་མང་པོ་ཡོད་རེད། དེ་ང་ཚོ་སྟབས་བདེ་པོ་བྱས་དུས་དེ་དགོས་ཀྱི་མི་འདུག་ད་དབུགས་དེ་ང་ཚོ་གྲངས་ཀ་བགྲང་ཡ་གཅིག་པོ་མ་གཏོགས་གཞན་གཅིག་གཅིག་མི་དགོས། རྣམ་རྟོག་གཞན་པ་གཅིག་ཀྱང་མེད་པ་བྱས། རྣམ་རྟོག་མ་ལུས་ཡོངས་སུ་རྫོགས་པ་དེ་དེ་ནས་གཅིག་བྱས་ནས། འོ། དེ་ནས་འདི་ལ་ལྟ་དགོས་རེད། དཔེ་བཞག་ན་ང་ཚོ་རྣམ་རྟོག་ལ་དེ་ནས་གཟབ་གཟབ་ཅིག་ཟེར་ཡ་གང་འདྲ་རེད། འོ། དཔེར་ན་སྒར་གི་ཚོ་དེ་ནས་ད་སྐུད་པ་དེ་ཁབ་ཀྱི་དེ་ནས་མིག་གི་ནང་ལ་སྐུད་པ་འཇུག་པའི་སྐབས་སུ་དཔེ་གཟབ་གཟབ་བྱས་ནས་དེ་ནས་དེ་མིག་གི་མི་རིག་མཁན་ཚོ་གཟབ་གཟབ་བྱས་ནས་དེ་ནས་སྐུད་པ་ཁབ་མིག་གི་ནང་ལ་དེ་འདྲ་འཇུག་གི་འདུག་བ། དེའི་སྐབས་སུ་ང་ཚོ་སེམས་ཧ་ལས་པ་གཟབ་གཟབ་ལྟ་གི་འདུག་བ། ཨོ། ཡང་ན་མདའ་འཕེན་ན། མདའ་འཕེན་མཁན་ཚོ་དེ་ནས་འབེན་ལ་ལྟ་ནས་དཔེ་མདའ་འཕེན་ལ་འཕེན་ལ་འཕེན་ལ་ཡོད་པའི་སྐབས་སུ་དཔེ་སེམས་ཐོག་ལ་འདུག་ནས་དཔེ་གཟབ་གཟབ་བྱས་ནས་ཐ་ན་དབུགས་ལེན་གྱི་དེ་ཡིན་ལ་ཡང་ན་གཟབ་གཟབ་བྱས་ནས་འཕེན་གི་འདུག་བ། ཨོ་དེ་འདྲ་པོ་དགོས་གི་རེད། དེ་འདྲ་པོ་བྱས་ནས་དེ་ནས་ཚང་མ་རྣམ་རྟོག་ཚང་མ་དེའི་ཐོག་ལ་གྲངས་ཀྱི་ཐོག་ལ་གྲངས་ཀ་གི་ཐོག་གཅིག་པོ་ལ་གཏད། ཨོ། དེ་ལས་གཞན་པ་གཅིག་ཀྱང་མེད་པ་བྱས། དེ་ནས་དེའི་གྲངས་དེ་དེ་ནས་གཅིག་ཟེར་དུས་གཅིག་ལ་འདང་རྒྱབ། འདང་རྒྱབ་ཟེར་ནའང་གཞན་པ་དེ་མི་འདུག་དེ་ལ་སེམས་གཏད་དགོས་ཀྱི་རེད། གཉིས་ཟེར་དུས་གཉིས་ལ་དེ་ནས་སེམས་གཏད། དེ་ནས་གསུམ་ཟེར་དུས་གསུམ་ལ་སེམས་གཏད་ནས་དེ་ནས་བདུན་འགྲོ། དེ་ནས་ཡང་མར་ཡོང་། དེ་ནས་ཡང་བདུན་འགྲོ། འོ་དེ་འདྲ་བྱེད་ཀྱི་ཡོད། ད་ང་ཚོ་དེ་ནས་བདུན། གཅིག་ནས་བདུན། ཡང་བདུན། ཡང་བདུན། དེ་འདྲའི་བདུན་གསུམ་དེ་ནས་ང་ཚོ་བགྲང་གི་ཡིན་ཨ། འོ་དེ་ཡིན་དུས་དེ་ནས་ཚང་མ་གི་ད་ང་ཚོ་སེམས་འོ་འདི་ལག་པ་ང་ཚོ་ད་རེས་སྒོམ་རྒྱབ་ཡ་ཟིག་ཡོད། འོ་ཚང་མ་གི་དེ་འདྲའི་ཡག་པོ་གནང་རོགས་གནང་། འོ་དེ་ནས་ད་ང་ཚོ་དེ་ནས་མིག་གི་མར་ལྟ། མགོ་དེ་ཙི་སྒུར་དགོས་རེད། མིག་གི་མདུན་ལ་མར་ལྟ། ད་སོ་སོ་གི་གྲ་སྒྲིག་ཡག་པོ་ཟིག་བྱས། སེམས་ལྷོད་པོ་བྱེད་དགོས་རེད། སེམས་ལྷོད་པོ་བྱས་ནས་དེ་ནས་གྲ་སྒྲིག་ཡག་པོ་ཟིག་བྱས། འོ་དེ་ཅི་ད་ང་ཚོ་དབུགས་བགྲང་ཡག་གི་གྲ་སྒྲིག་བྱས། དེ་ནས་དབུགས་ལན་གསུམ་གྱི་བར་དུ་ང་ཚོ་བདུན་གསུམ་དེ་ནས་བགྲང་གི་ཡིན། དང་པོ་བདུན་བགྲང་། དེ་ནས་ཡང་མར་བཞག་དེ་ནས་ཡང་བདུན་བགྲང་། ཡང་བདུན་བགྲང་། དེ་འདྲའི་ལན་གསུམ་དེ་ནས་བྱེད་གི་ཡིན། འོ་ཡ། དེ་ནས་དེའི་བར་ལ་དེ་ནས་ང་ཚོ་ལྷོད་མོ་བྱས་ནས་སོ་སོ་སེམས་འདི་དེ་འདྲའི་གི་ད་ག་འདྲ་འདྲ་བོ་རེད་འགྲོ་གི་འདུག་དེ་ཉམས་མྱོང་གི་དེ་ནས་ད་ཉམས་སུ་མྱོང་དགོས་རེད། ད་ང་ཚོ་འདང་བརྒྱབ་ནས་ཡ་ང་རང་གི་སེམས་ག་འདྲ་འདྲ་བོ་རེད་འགྲོ་གི་འདུག་དེ་འདྲའི་བསམ་ཉན་གི་མ་རེད། དེ་འདྲའི་བསམ་ན་ཡང་ང་ཚོ་རྣམ་རྟོག་གི་ཡང་དཀྲུག་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ཁོ་རང་སེམས་ཁོ་རང་གི་དེ་ནས་དེ་གྲངས་ཀ་བགྲང་། དེ་དང་མཉམ་དུ་དེ་ནས་སེམས་ཁོ་རང་གི་དེ་ནས་ཁོ་རང་ཉམས་སུ་མྱོང་ནས། ཨོ་ད་འདི་འདྲའི་འདྲ་པོ་འདུག་བསམ་པ་འདྲ་བོ་བྱས་ནས་ད་ལྷོད་པོ་འཇམ་པོ། ཨོ་ཞི་བ་ཟེར་ན་མི་འདུག་ཨོ་ད་དེ་འདྲའི་འདྲ་བོ་ཡོང་གི་རེད། དེ་ནས་དེའི་ངང་ལ་དེ་ནས་དབུགས་བགྲངས་ནས་བསྡད་དགོས་རེད། ཨོ་ཡ། ད་ང་ཚོ་འགོ་འཛུགས་ཀྱི་ཡིན་ཨ། ཨོ་ཡ། དེ་ནས་ད་ང་ཚོ་ལན་གསུམ་བགྲངས་སོང་། ད་དེ་འདྲའི་སྐབས་སུ་དེ་ནས་ང་ཚོ་ཡང་དབུགས་དེ་ནས་བགྲངས་ཡོད་པའི་སྐབས་སུ་སྐབས་སྐབས་སུ་ཡང་ང་ཚོ་སེམས་དེ་ཡང་གཡེང་འགྲོ་གི་རེད། གཟབ་གཟབ་བྱས་ནས་བསྡད་ཡོད་ན་ཕར་གཡེང་འགྲོ་གི་རེད། དེ་ནས་གཡེང་འགྲོ་བའི་སྐབས་སུ་དེ་ང་ཚོ་ལམ་སང་ཧ་གོ་དགོས་གི་རེད། འོ་ད་ང་རང་སེམས་གཡེང་སོང་བསམ་པ་འདྲ་བོ་ལམ་སང་གོ་ནས་དེ་ནས་སེམས་ཕར་གཡེང་འགྲོ་དུས་དེ་ཡང་ཚུར་ཁྱེར་ཡོང་དགོས་གི་རེད། ཡང་ཚུར་ཁྲིད་ཡོང་ནས་ཡང་དེ་ནས་དཔེར་ན་འབྲོག་པ་གི་དེ་ནས་ལྷས་ནང་ལ་དེ་ནས་ཁྱི་དེ་ནས་བཏགས་འདུག་བ། བཏགས་དུས་དེ་ནས་ཁྱི་ཤོར་སོང་ན་དེ་ནས་ཡང་འབྲོག་པ་གི་དེ་ནས་ཁྱི་ཚུར་ཁྱེར་ཡོང་ནས་ཡང་དེ་ནས་དེ་ལྕགས་ཐག་གི་མགོ་ལ་བཏགས་ནས་བཞག་འདུག་བ། དེ་འདྲ་བོ་བྱས་ནས་དེ་ང་ཚོ་སེམས་སྐབས་སྐབས་སུ་ཁོ་ཡང་ཤོར་འགྲོ་གི་རེད། ཤོར་འགྲོ་དུས་ལམ་སང་ཚུར་ཁྲིད་ཡོང་ནས་ཡང་དེ་དབུགས་བགྲངས་ནས་དེ་འདྲ་བྱས་ནས་དེ་ནས་ད་སྐར་མ་20་ཆུ་ཚོད་ཕྱེད་ཀ་འདྲ་བོ་དེ་འདྲའི་སྦྱོང་བརྡར་བྱས་ན། དེ་ནི་ག་ལེ་ག་ལེ་ཡག་པོ་ཡོང་གི་རེད། ཉི་མ་གཅིག་གི་གཅིག་ཡག་པོ་ཡོང་གི་མ་རེད། ཉི་མ་གཉིས་ཀྱི་ཡང་ཡག་པོ་ཡོང་གི་མ་རེད། ང་ཚོ་དེ་ནི་སྒོམ་བརྒྱབ་ན་ད་ལས་སླ་པོ་དེ་འདྲའི་ལ་འདང་བརྒྱབ་ནས་ཨོ་ད་ང་རང་ཚོ་ཅིག་ཆུ་ཚོད་1་འདྲ་གཉིས་འདྲ་དེ་འདྲའི་ཟིག་གི་ཐོག་ལ་སྒོམ་བཞག་ན་ཨོ་ད་དཔེ་ཡག་པོ་དེ་རེད་འགྲོ་སུ་ཡིན་ས་རེད་བསམ་ན་དེ་འདྲའི་གི་ལས་སླ་པོ་མ་རེད་ཟེར། དེ་འདྲའི་གི་ལས་སླ་པོ་མ་རེད་དེ་ཡིན་ན་ཡང་། ད་ང་ཚོ་དེ་ཚོ་སྒོམ་ཐུབ་ན་ཡིན་དང་མིན་དང་དེ་ནི་སེམས་དེ་ལ་སྦྱོང་བརྡར་དེ་དཔེ་ཧ་ལས་པ་གི་དེ་ནི་སྦྱོང་བརྡར་ཆེན་པོ་དེ་ནི་སྤྲད་ཀྱི་ཡོད་རེད། སྦྱོང་བརྡར། སེམས་ཀྱི་སྦྱོང་བརྡར་དེ་ང་ཚོ་ལུས་པོ་གི་སྦྱོང་བརྡར་ལས་ཀྱང་དེ་ཚོ་སླ་པོ་འདྲ་བོ་ཨོ་དེ་འདྲ་རེད། དེ་ནི་དེ་འདྲའི་སྒོ་ནས་དེ་ཚོ་འདུག་ད་དེ་དཔེ་ཧ་ལས་པ་གི་ཕན་ཡོན་ཡང་ཆེན་པོ་རེད། དེ་ནི་སེམས་དེ་དེ་ནི་ལྷོད་པོ་ཡག་པོ་ཡོང་གི་རེད། ནམ་རྒྱུན་ང་ཚོ་མིའི་ནང་ལ་ད་ལྟ་འཛམ་བུ་གླིང་གི་མི་ཚང་མ་དེ་འདྲའི་རེད་འགྲོ་གི་ཡོད་རེད། ད་ལས་ཀ་མང་པོ་ལས་དཀའ་ལས་མང་པོ་རྒྱབ་དགོས་དུས་དེ་ནི་རང་བཞིན་གྱི་དཔེར་ན་གཤིས་ཀ་རྩུབ་པོ་རྩུབ་པོ་རེད་འགྲོ་གི་རེད། ད་ཕ་མ་དང་ཕྲུ་གུ་བར་ལ་ཡིན་ན་དཔེར་ན་མི་དེ་ཚོ་འདུག་བ། གྲོང་ཁྱེར་ད་འཛམ་བུ་གླིང་གི་དཔེར་ན་ཤར་དང་ནུབ་བྱས་ནས་དེ་དཔེར་ན་ཁྱིམ་ཚང་ལ་ད་ཕ་མ་འདྲ་དེ་འདྲའི་ལྟ་ས་སོང་ན་ད་དེ་འདྲའི་གི་དཔེ་ཆ་མང་པོ་བཏང་དེ་འདྲའི་གི་ཐག་རིང་པོ་ནས། དེ་ཕ་མ་ལྟ་ས་འགྲོ་གི་རེད། ཡང་ཕར་སླེབས་ཚར་དུས་ཡང་ལམ་སང་ཕ་མ་དང་ཁ་རྩོད་བརྒྱབ་ནས་དེ་ནས་ཉི་མ་གཅིག་ཀྱང་དེ་ནས་སྐྱིད་པོ་མ་ཡོང་བ་དེ་འདྲའི་བྱས་ནས་འདུག་བ། དེ་ནམ་རྒྱུན་དེ་ནས་མཉམ་དུ་བསྡད་ཡོང་མཁན་ཚོ་དེ་ཕ་མ་གཅིག་ཟེར་ན་དེ་ནས་དེ་ལ་ཕར་དེ་ནས་ཚིག་ལོག་བརྒྱབ། ད་དེ་འདྲའི་འདྲ་བོ་བྱས་ནས་ཕ་མ་དང་ཕྲུ་གུ་བར་གྱི་དེ་ནས་ད་གནད་དོན་དེ་ད་ལྟ་དཔེ་གནད་དོན་ཆེ་ཤོས་དེ་འདྲའི་རེད་འདུག་ད་སྤྱིར་བཏང་ང་ཚོ་འཛམ་བུ་གླིང་གི་ཐོག་ལ་དེ་ནས་ད་ཕ་མ་ལས་དེ་ནས་སོ་སོ་ལ་དེ་ནས་ཉེ་དེ་འདྲའི་གཅིག་ཡང་ཡོད་མ་རེད། དེ་ཚང་མ་ཧ་གོ་གི་རེད། ད་ང་རང་གི་ཕ་མ་ལ་དེ་འདྲའི་ཟེར་འདུག་ན་དེ་ཡག་པོ་མ་རེད་བསམ་པ་དེ་ཡང་ཁོ་ཚོ་ཧ་གོ་གི་འདུག་དེ་ཡིན་ནའང་སེམས་ལ་རྩ་བ་ནས་བདག་པོ་རྒྱབ་ཐུབ་ཀྱི་མི་འདུག་དེ་འདྲའི་འདྲ་བོ་རེད། དེ་འདྲའི་རང་བཞིན་དེ་འདྲའི་རེད་འགྲོ་གི་འདུག་མི་ཚང་མ་གི་སེམས་ཕར་དེ་ནས་རྩུབ་པོ། དེ་འདྲའི་ད་དེ་འདྲའི་རེད་འདུག་བ། ཤིང་ཡིན་ན་དཔེར་ན་ཤིང་སྐམ་པོ་ནང་ལ་དཔེར་ན་རྩྭ་སྐམ་པོ་ནང་ལ་མེ་ཏོག་ཙམ་སྤར་ན་ལམ་སང་འབར་འགྲོ་བ་འདྲ། མི་ཚང་མ་གི་སེམས་དེ་འདྲའི་རེད་འདུག་ད་ལྟ་དེ་འཛམ་བུ་གླིང་ཚང་མ་གཅིག་པ་རེད་འདུག་དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ད་མི་ཚང་མ་གི་སེམས་ཀྱི་ནང་ལ་གནོན་ཤུགས་མང་པོ་ལས་ཀ་མང་པོ་ལས་དགོས་རེད། ལས་ཀ་དེ་ཚོ་ཡང་དུས་ཐོག་དུས་ཐོག་ཡིན་དང་མིན་དང་ཚར་དགོས་རེད། གལ་ཏེ་མ་ཚར་ན་ད་དེ་ཐོག་ལ་ཡང་ང་ཚོ་དེ་ཐོག་ལ་དུས་ཚོད་སྣོན་མ་བརྒྱབ་ད་དཀའ་ལས་མང་པོ་རེད་འགྲོ། ཐ་ན་ཟ་མ་ཟ་ཡ་དང་གཉིད་ཉལ་ཡ་དེ་འདྲ་ཡང་མ་ཡོང་ནས་དཀའ་ལས་བརྒྱབ་དུས་དེ་ནི་མིའི་སེམས་དེ་དེ་འདྲ་རེད་འགྲོ་འདུག་དེ་ནི་དེའི་སྐབས་སུ་དེ་འདྲའི་སྒོམ་ན་དེ་ནི་ཁོ་རང་མར་ལྷོད་པོ་འདྲ་བོ་ཡོང་ནས་དཔེ་ཕན་པ་ཡོང་གི་ཡོད་རེད། འོ་དེ་འདྲའི་རེད། ད་ང་ཚོ་དཔེར་ན་བོད་ལ་འདྲ་ཡིན་ན་དེ་ནི་དེ་འདྲའི་ཡོད་མ་རེད། ད་དཔེར་ན་ད་ང་ཚོ་བོད་པ་ཡིན་ན་ས་ཆ་འདི་ལ་ཡོང་ཚར་དུས་ད་དེ་འདྲའི་ཡོད་ཀྱི་རེད། སྒོམ་གྱི་ཐོག་ལ་ཡག་པོ་བྱེད་མ་ཐུབ་ན་ཡོང་གི་རེད། འོ་དེ་ནི་ད་ང་ཚོ་དེ་རིང་སྒོམ་རྒྱབ་ཡ་གཅིག་དེ་དེ་ཡིན་ཟེར། འོ་དེ་གཅིག་བྱས། དེ་ནས་གཉིས་པ་དེ་གང་ཡིན་ཟེར་ན། ད་ང་ཚོ་སྒོམ་རྒྱབ་ཚུལ་གཅིག་དེ་སངས་རྒྱས་ཀྱི་སྐུ་ལ་དེ་ནས་དེ་ལྟ་ནས་སྒོམ་ཚུལ་གཅིག་འོ་དེ་དཔེ་ཧ་ལས་པ་གི་དེ་ནས་ཕན་ཡོན་ཆེན་པོ་རེད། སངས་རྒྱས་ཀྱི་སྐུ་ལ་དེ་ནས་ལྟ་ནས་སྒོམ་ཚུལ་དེ་ང་ཚོ་མདོ་སྔགས་གཉིས་ཀའི་ནང་ལ་དཔེ་ཕན་ཡོན་ཆེན་པོ་ཡིན་པ་གསུངས་འདུག་མདོ་ཏིང་འཛིན་རྒྱལ་པོ་གི་ནང་ལ་དེ་ནས་གསུངས་ཡོད་རེད། འོ་ད་སྐུ་ལུས་དག་ནི་གསེར་གྱི་མདོག་འདྲ་བའི། འཇིག་རྟེན་མགོན་པོ་ཀུན་ལས་རབ་ཏུ་མཛེས། དམིགས་པ་འདི་ལ་གང་གི་སེམས་འཇུག་པ། བྱང་ཆུབ་སེམས་དཔའ་དེ་ནི་མཉམ་གཞག་ཡིན་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་སྐུ་ལུས་དེ་དཔེར་ན་དེ་ནི་ད་མདོག་གསེར་གྱི་མདོག་ལྟ་བུ་རེད་ཟེར། སངས་རྒྱས་ཤཱཀྱ་ཐུབ་པ་སྐུ་ལུས་དེ་མདོག་གསེར་གྱི་མདོག་ལྟ་བུ་རེད་ཟེར། དེ་ནི། ད་འཇིག་རྟེན་མགོན་པོ་ཀུན་ལས་རབ་ཏུ་མཛེས། འཇིག་རྟེན་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་དེ་ནི་མཚན་དང་དཔེ་བྱད་དེ་ནི་བརྒྱན་པ། དེ་ནི་སྐུ་ལུས་དེ་དེ་ནི་མཐོང་ན་དེ་ནི་མི་མཐུན་པ་མེད་པ། མི་སུས་མཐོང་ན་སེམས་ནང་ལ་དགའ་བོ་ཡོང་བ། དགའ་སྤྲོ་ཡོང་ཡ་དེ་ནི་དད་པ་ཡོང་ཡ་དེ་དེ་འདྲ་ཟིག་རེད། དེ་ཡིན་དུས་འཇིག་རྟེན་མགོན་པོ་ཀུན་ལས་རབ་ཏུ་མཛེས་ཟེར། དམིགས་པ་འདི་ལ་གང་གི་སེམས་འཛིན་པ། ད་སངས་རྒྱས་ཀྱི་སྐུ་དེ་ལ་ལྟ་ནས་ང་ཚོ་གི་སེམས་དེ་ནི་དེ་སངས་རྒྱས་ཀྱི་སྐུ་གི་དེ་ནི་ཐོག་ལ་བཞག་ནས་སེམས་འཛིན་ན། འོ་ཡ། དེ་ནི་བྱང་ཆུབ་སེམས་དཔའ་དེ་ནི་མཉམ་གཞག་ཡིན་ཟེར། འོ་ད་དེ་ང་ཚོ་གི་དེ་ནི་མཉམ་གཞག་ཟེར་ཡ་དེ་དེ་འདྲ་ཟིག་ལ་ཟེར་གི་རེད་གསུངས་ནས་དེ་ནི་དེ་གསུངས་འདུག་འདི་མདོ་སྔགས་ཚང་མ་ནང་ལ་དཔེ་ཧ་ལས་པ་གི་དེ་ནི་ཕན་ཡོན་ཆེན་པོ་ཡིན་པ་གསུངས་ཡོད་རེད། ད་ང་རང་ཚོ་གོང་དུ་བཤད་སོང་བ། ང་ཚོ་ལུས་པོ་སྐོར་ནས་དཀའ་ལས་མང་པོ་བརྒྱབ་ནས་ང་ཚོ་དགེ་རྩ་ཆེན་པོ་དཔེ་དེ་ནི་རླབས་ཆེན་པོ་དེ་འདྲ་ཡིན་མདོག་དེ་ནི་ཡིན་བསམ་གི་ཡོད་རེད། འོ་ད་ཡིན་ནའང་སེམས་ཀྱི་དགེ་བ་ལ་ལྟ་ན་དགེ་བ་ཆུང་ཆུང་རེད་ཟེར། དེ་ཡིན་དུས་དེ་ནི་ང་ཚོ་སངས་རྒྱས་ཀྱི་སྐུ་ལ་ལྟ་ནས་སྒོམ་དགོས་ཀྱི་རེད། ད་སངས་རྒྱས་ཀྱི་སྐུ་ལ་ག་འདྲས་ལྟ་དགོས་ཀྱི་རེད་ཟེར་ན། སངས་རྒྱས་ཀྱི་སྐུ། སངས་རྒྱས་ཤཱཀྱ་ཐུབ་པ་གི་སྐུ་དེ་ནི་ང་ཚོ་འདི་འདྲའི་གི་འདི་ཐང་ཀ་འདྲ་བོ་འདི་འདྲའི་ཟིག་ལ་དེ་ནི་ད་དེ་ཆེ་ཆུང་དེ་ཧ་ལས་པ་ཆེན་པོ་ཡིན་ན་འདིའི་ཐོག་ལ་ཡོད་པ་འདི་འདྲའི་ཟིག་ཡིན་ན་ཡང་འགྲིག་གི་མ་རེད། ཡང་སྐུ་ཆེན་པོ་དེ་འདྲ་ཡིན་ན་ང་ཚོ་གི་སེམས་དེ་ཡང་དེ་ནི་ཕར་གྲམ་འགྲོ་གི་འདུག་ཕར་གྲམ་རིག་རིག་བྱེད་ཐུབ་གི་མི་འདུག་ཕར་གྲམ་འགྲོ་གི་འདུག་དེ་འདྲ་ཡིན་དུས་ཆེ་ན་ང་ཚོ་སོ་སོ་རང་གི་ཁྲུ་གང་འདྲ་པོ་དགོས་རེད། ཁྲུ་གང་། ཆུང་ན་དེ་ནི་སོར་མོ་བཞི། ཨོ་དེ་འདྲ་འདྲ་བོ་རེད། ད་ང་ཚོ་ཤོག་བུ་དེ་ནི་ད་ལྟ་ང་ཚོ་ཤོག་བུ་དེ་ནི་ད་ཆེ་ཆུང་འདི་འདྲ་བོ་དེ་འདྲ་ཟིན་ན་དེ་སྟབས་བདེ་པོ་རེད། དེ་འདྲའི་སངས་རྒྱས་ཀྱི་སྐུ། ཨོ་དེ་འདྲའི་སངས་རྒྱས་ཀྱི་སྐུ་དཔེ་ཡག་པོ། ད་ཡག་པོ་ཟེར་ན་ང་ཚོ་ཕར་ལྟ་ན་དེ་ནི་ཅིག་ད་མི་མཐུན་པ་མེད་པ། ད་ཁ་ཤས་ཁ་ཤས་དེ་ཅིག་ལྷ་བཟོ་སྡུག་པོ་བྲིས་བཞག་ན་ཡང་ཅིག་དད་པ་མ་ཡོང་ཡ་འདྲ་བོ་དེ་འདྲའི་ད་སངས་རྒྱས་སྐུ་ཡིན་ན་དེ་འདྲའི་འདུག་བ། དེ་འདྲའི་མ་ཡིན་པ་ལྷ་བཟོ་ཡག་པོ་གི་བྲིས་པ། ཨོ་དེ་འདྲ་ཟིན་ན་འགྲིག་གི་ཡོད་རེད། དེ་འདྲའི་གི་སྐུ་ཟིག་ང་ཚོ་གྲ་སྒྲིག་བྱེད། དེ་ནས་དེ་ལ་རབ་གནས་བྱེད་དགོས་རེད། ད་སྐུ་དེ་ལ་རབ་གནས་བྱེད། དེ་ནས་རབ་གནས་བྱས་ཚར་བའི་རྗེས་སུ་དེ་ནས་ང་ཚོ་སྐུ་དེ་དེ་ནས་སོ་སོ་རང་གི་མདུན་ལ་བཞག་ཨོ་ད་ང་ཚོ་ཕར་ཐད་ཀ་འདི་འདྲའི་ལྟ་ན་ཆོག་ཆོག་དེ་འདྲའི་བཞག་དགོས་རེད། ཡར་འདི་འདྲའི་ལྟ་དགོས་ཡ་འདྲ་བོ། མར་འདི་འདྲའི་ལྟ་དགོས་དེ་འགྲིག་གི་མི་འདུག་ཕར་ཐད་ཀ་ལྟ་ན་འགྲིག་གི་རེད། ཨོ་ད་ད་རེས་ང་ཚོ་གོང་ལ་སྒོམ་རྒྱབ་པའི་སྐབས་སུ་མགོ་ཏོག་ཙམ་སྒུར་དགོས་རེད། ང་ཚོ་བཤད་སོང་བ། ད་ད་རེས་ཡིན་ན་ཐང་ཀ་ལ་ལྟ་ན་ཕར་ཐད་ཀ་ལྟ་ན་ཆོག་གི་རེད། དེ་ནས་མཐའ་སོར་མཐའ་སོར་ལ་བཞག་དེ་ནས་མཐའ་སོར་ལ་བཞག་ན་དེ་ནས་སྐུ་དེ་ང་ཚོ་ཡང་བོད་ཀྱི་དེ་ནས་རས་གཞི་གི་ཐོག་ལ་ཡོད་མཁན་གྱི་ཐང་ཀ་དེ་འདྲ་བོ་དགོས་རེད་མ་གཏོགས། ད་ཐོག་ལ་ཤེལ་འདྲ་དེ་འདྲ་ཡོད་ན་ཁོ་སང་འོད་དེ་ནས་རྒྱབ་གི་འདུག་བ། དེ་འོད་རྒྱབ་མཁན་གྱི་དེ་ཡང་ཉན་གི་མ་རེད། དེ་མིག་ལ་གནོད་གི་འདུག་ཡག་པོ་ཟིག་གསལ་ཡང་ཐུབ་གི་མ་རེད། དཔེར་ན་རས་གཞི་གི་ཐོག་ལ་ཡོད་མཁན་གྱི་ཐང་ཀ་འདྲ་པོ། ད་རས་གཞི་མིན་ནའང་དེ་ནས་དེ་པར་བརྒྱབ་ནའང་དེ་འདྲའི་འོད་མེད་མཁན་དེ་འདྲ་འདུག་བ། འོ་དེ་འདྲ་དགོས་རེད། དེ་འདྲའི་ཟིག་བྱས། དེ་ནས་དེ་སྔོན་ལ་བཞག་སྔོན་ལ་བཞག་དེ་ནས་དེའི་སྔོན་ལ་དེ་ནས་དེའི་མདུན་དུ་དེ་ནས་མཆོད་པ་དེ་ཚོ་སྟབས་བདེ་པོ་དགོས་རེད། ད་མཆོད་པ་མེ་ཏོག་འདྲ། དེ་ནས་ཆུ་འདྲ། ཡོན་ཆབ། འོ་དེ་ཚོ་སྟབས་བདེ་པོ་མ་གཏོགས་དགོས་ཀྱི་མི་འདུག་དེ་འདྲའི་བཞག་གལ་ཏེ་མར་མེ་དང་དེ་ནས་སྤོས་འདྲ་བཞག་ཡོད་ན། དེ་ནས་མར་མེ་དེ་ནས་མར་མེ་སྒྲོན་ཉན་གི་མ་རེད། སྒྲོན་ན་མར་མེ་གི་དུ་བ་གི་དེ་ནས་ཡང་ང་ཚོ་མིག་ལ་དེ་སངས་རྒྱས་ཀྱི་སྐུ་ལ་ལྟ་མ་ཐུབ་པ་དེ་འདྲ་ཡོང་གི་རེད། དུ་བ་ཡིན་ན་དེ་ནས་སྤོས་ཡང་དེ་ནས་སྒྲོན་བཞག་ན། དེ་ནས་སྤོས་གི་དུ་བ་གི་ཡང་དེ་ནས་ང་ཚོ་ཡང་མིག་ལྟ་མ་ཐུབ་པ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་མར་མེ་དང་སྤོས་ཡོད་ན་དེ་ནས་ད་མར་མེ་དང་སྤོས་དེ་ནས་མེ་ལ་མ་སྒྲོན། འོ་དེ་འདྲ་བྱས་ནས་བཞག་འོ་དེ་འདྲའི་སྟབས་བདེ་པོ་དེ་ནས་མཆོད་པ་སྟབས་བདེ་སྟབས་བདེ་དེ་འདྲ་ཟིག་བཞག་འོ་དེ་འདྲ་བྱས། ད་དེ་འདྲའི་བྱས་ཚར་བའི་རྗེས་ནས་དེ་ནས་ང་ཚོ་གང་ལ་ལྟ་དགོས་རེད་ཟེར་ན། སངས་རྒྱས་ཀྱི་ཐུགས་ཀ་འདི་ལ་ལྟ་དགོས་འདུག་འོ་ཐུགས་ཀ་འདི་ལ་ལྟ་དགོས་རེད། མིག་གཉིས་པོ་དེ་དེ་ནས་སངས་རྒྱས་ཀྱི་ཐུགས་ཀ་ལ་དེ་ནས་ལྟ། འོ་དེ་ནས་ལྟ་ཚར་བའི་རྗེས་སུ་མིག་གཉིས་པོ་དེ་ཕར་གཏད་ནས། དེ་ནས་ད་ཅི་ནུས་ཀྱིས་དེ་ནས་མིག་མང་པོ་དེ་ནས་མ་བཙུམ་པ་བྱས། འོ་མིག་རྩ་བ་ནས་མ་བཙུམ་ན་ནི་མིག་ན་ཡོང་གི་རེད། ཉན་གི་མ་རེད། ད་ཅི་ནུས་ཀྱིས་དེ་ཚོ་ཉུང་ཉུང་འདྲ་བོ་བྱས། དེ་ནས་ཡར་ལྟ་མར་ལྟ་དེ་ནས་མིག་རྡོ་དེ་ནས་གཡོ་བ་དེ་ནས་ཡར་ལྟ་མར་ལྟ་དེ་འདྲའི་མང་པོ་མ་བྱས། སངས་རྒྱས་ཀྱི་ཐུགས་ཀ་གཅིག་པོ་ལ་དེ་གི་ལྟ་ནས་དེ་དགོས་རེད། མིག་གིས་སངས་རྒྱས་ཀྱི་ཐུགས་ཀ་ལ་ལྟ། དེ་ནས་སེམས་དེ་ཡང་ང་ཚོ་སངས་རྒྱས་ཀྱི་ཐུགས་ཀ་ལ་ཕར་ཐིམ་སོང་བ་འདྲ་བོ་དེ་འདྲ་བྱེད་དགོས་འདུག་ཨོ། མིག་གཉིས་དང་དེ་ནས་སེམས་དེ་ཚོ་གསུམ་པོ་དེ་སངས་རྒྱས་ཀྱི་ཐུགས་ཀ་ལ་ཕར་ཐིམ་སོང་བ་འདྲ་བོ། ཨོ། དེའི་ནང་ལ་ཕར་འཛེར་མ་བརྒྱབ་པ་འདྲ་བོ། དེ་འདྲའི་བྱས་ནས་དེ་ནས་ད་སངས་རྒྱས་ཀྱི་ཐུགས་ཀ་ལ་ལྟ་ནས་འདུག་པ་མ་གཏོགས་གཞན་ང་ཚོ་རྣམ་རྟོག་གཅིག་ཀྱང་མེད་པ་བྱས། ཨོ། ད་སངས་རྒྱས་ཀྱི་དེ་ནས་སྐུ་འདི་གསེར་གྱི་མདོག་ལྟ་བུ་རེད་བསམ་པ་འདྲ་བོ། མ་རེད་བསམ་པ་འདྲ་བོ། ཨོ། དེ་འདྲའི་གི་དེ་ནས་རྣམ་རྟོག་གཅིག་ཀྱང་མེད་པ་བྱས། ཨོ། དེ་འདྲའི་བྱས་ནས་དེ་ནས་ད་དེ་མིག་དེ་དེ་སངས་རྒྱས་ཀྱི་ཐུགས་ཀ་གཅིག་པོ་ལ་ལྟ་ནས་དེ་ནས་གཞན་རྣམ་རྟོག་ཅི་ཡང་མེད་པ་བྱས། དེ་ནས་སེམས་ཡང་དེའི་ནང་ལ་ཕར་ཐིམ་སོང་བ་འདྲ་བོ་བྱས་ནས་དེ་ནས་དེའི་ཐོག་ལ་བསྡད་དགོས་ཀྱི་རེད། ཨོ། དེ་མ་གཏོགས་པ་གཞན་སྒོམ་རྒྱུ་གཅིག་ཀྱང་མི་འདུག་དེ་འདྲའི་བྱས་ནས་འདུག་དགོས་ཀྱི་རེད། དེ་ཁོ་རང་སྒོམ་རེད། དེ་སངས་རྒྱས་ཀྱི་ཐུགས་ཀ་ལ་ལྟ་ནས་འདུག་ན་དེ་ཁོ་རང་སྒོམ་རེད། ཨོ། དེ་ནས་དེ་འདྲའི་བྱས་ན་དེ་སྐབས་སྐབས་སུ་ང་ཚོ་དེ་ནས་ཡང་ད་དཔེར་ན་ཡི་དམ་འདྲ་དེ་འདྲའི་སྒོམ་ན། མི་སྐྱ་ཕོ་མོ་ཡིན་ན་ཡི་དམ་ང་ཚོ་སྒོམ་ཆོག་གི་རེད། དེ་འདྲའི་འདྲ་སྒོམ་ན་སངས་རྒྱས་ཀྱི་ཞལ་ངོ་ལ་ལྟ། དེ་འདྲའི་བྱས་ནས་དེ་ནས་ད་ ཞུས་ན། སྐབས་སྐབས་སུ་ང་ཚོ་དེ་ནས་སངས་རྒྱས་ཀྱི་སྐུ་ལ་མ་ལྟ་ན་ཡང་སེམས་ནང་ལ་གསལ་བོ་གསལ་བོ་མིག་གིས་དངོས་སུ་ལྟ་བསྡད་ཡ་འདྲ་བོ་དེ་འདྲའི་གསལ་བོ་ཡོང་གི་རེད། ཨོ་དེ་འདྲའི་རེད། ད་ལྟ་ང་ཚོ་ད་རེས་ཀྱི་སྐབས་སུ་དེ་མ་རེད། ད་རེས་ང་ཚོ་དེ་དགོས་མི་འདུག་ད་རེས་ང་ཚོ་ཞི་གནས་རེད་བ། སྒོམ་ཡ་དེ་ཞི་གནས་ཡིན་དུས། དེ་ནས་ཕར་དེ་ནས་སངས་རྒྱས་ཀྱི་ཐུགས་ཀ་ལ་ཐིམ་འགྲོ་བ་འདྲ་བོ་བྱས་ནས། དེ་ནས་གཞན་པ་གི་རྣམ་རྟོག་གཅིག་ཀྱང་མེད་པ་བྱས་ནས་དེ་ནས་དེ་འདྲའི་བསྡད་དགོས་ཀྱི་རེད། འོ་ཡ། ད་དེ་ང་ཚོ་དེ་ཚང་མ་གི་དེ་ནས་ཉམས་སུ་མྱོང་། ཉམས་མྱོང་བསགས། འོ་དེ་ནས་འདིའི་ཐོག་ལ་དེ་ནས་སངས་རྒྱས་ཀྱི་སྐུ་འདུག་བ། ད་གནས་སྐབས་སུ་ང་ཚོ་ད་རེས་སྐབས་སུ་འདི་ལྟ་དེ་སྤྱིར་བཏང་ནམ་རྒྱུན་དེ་འདྲའི་གི་ཆེན་པོ་འགྲིག་གི་མ་རེད། ཆུང་ཆུང་དགོས་རེད་ཟེར་ད་རེས་གོང་ལ་ལབ་སོང་བ། འོ་དེ་འདྲ་བོ་རེད། ད་སངས་རྒྱས་ཀྱི་སྐུ་ལ་དེ་ནས་ཐག་རིང་པོ་དེ་འདྲའི་སྟབས་བདེ་པོ་མེད་ན། དེ་ནས་ང་ཚོ་མདུན་ལ་ཡོད་པའི་དངོས་པོ་གང་ཡོད་ན་དངོས་པོ་གཅིག་གི་དེ་ནས་ཐོག་ལ་མིག་བལྟས་ནས། དེ་ནས་མིག་གཡོ་བ་མེད་པ། མིག་མ་འགུལ་བ། མིག་གཡོ་བ་དེ་འདྲ་བྱས་ན་དེ་ཡང་འགྲིག་གི་རེད། ད་ཕན་ཡོན་ཆེ་ཤོས་དེ་སངས་རྒྱས་ཀྱི་སྐུ་ལ་ལྟ་དགོས་རེད། དེ་སངས་རྒྱས་ཀྱི་སྐུ་ལ་ལྟ་ཡ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་འགྲིག་གི་རེད། རྡོ་རྗེ་སེམས་དཔའ་སྤྱན་རས་གཟིགས། དེ་གང་ཡིན་ན་འགྲིག་གི་འདུག་དེ་སོ་སོ་རང་གི་གང་ལ་ལྟ་ན་དེ་ཆོག་གི་རེད། ཚང་མ་གཅིག་པ་རེད། འོ་དེ་འདྲའི་བྱས་ནས་དེ་ནས་ད་ང་ཚོ་དེ་ནས་སྒོམ་བརྒྱབ་ནས་སྐར་མ་1་བསྡད་གི་ཡིན་ན། འོ་ཚང་མ་གི་ད་ཡང་ང་ཚོ་འོ་དེ་སྒོམ་རྒྱག་ཡ་གི་ལུས་པོ་འོ་ཡ་རྣམ་སྣང་ཆོས་བདུན་གྱི། འོ་ལག་པ་གཉིས་ཀ་དེ་ནས་མཉམ་བཞག་གི་ཕྱག་རྒྱ་བྱས། དཔུང་པ་ཕར་བརྒྱངས། དེ་ནས་སྒལ་ཚིགས་དྲང་པོ་བྱས། དེ་ནས་མིག་གི་དེ་ནས་ད་ད་རེས་སྔོན་ལ་ལྟ་རྒྱུ་ཡོད་མ་རེད། ད་རེས་ང་ཚོ་མིག་གི་ཐང་ཀ་ལ་ལྟ་དགོས་གི་རེད། དེ་ནས་ཡང་མགོ་འདི་འདྲའི་སྒུར་དགོས་གི་མ་རེད། ད་ད་རེས་མགོ་དེ་ཙམ་མ་བཀྱག་ན་དེ་ནས་ཡང་མཐོང་ཐུབ་ཀྱི་མ་རེད། དེ་བྱས། དེ་ནས་དབུགས་ད་ང་ཚོ་རང་བཞིན་གྱིས་དེ་ནས་ད་བདག་པོ་རྒྱབ་དགོས་གི་མ་རེད། ཁོ་རང་རང་ཤུགས་ཀྱིས་དེ་ནས་ཕར་འགྲོ་ཡ་ཚུར་ཡོང་བ་དེ་འདྲའི་བྱས། དེ་ནས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་དེ་ནས་ཐུགས་ཀ་ལ་དེ་ནས་མིག་དང་དེ་ནས་སེམས་དེ་ཚོ་གསུམ་པོ་དེ་ཕར་དེ་ནས་ད་ཡིད་མིག་གཉིས་ཀ་ཟེར་གི་རེད། ཡིད་མིག་གསུམ་པོ་དེ་ནས་ཐིམ་སོང་བ་འདྲ་བོ། ད་ཐིམ་སོང་བ་ཟེར་ན་དེ་ལས་གཞན་པ་གི་རྣམ་རྟོག་གཅིག་ཀྱང་འདས་པ་ལ་བསམ་བློ་མ་བཏང་། མ་འོངས་པ་ལ་བསམ་བློ་མ་བཏང་། རྣམ་རྟོག་ཚང་མ་མེད་སོང་བ་འདྲ་བོ། འོ་དེ་འདྲའི་བྱས་ནས་འོ་དེ་ནས་ང་ཚོ་སྐར་མ་1་དེ་ནས་བསྡད་ཨེ་ཐུབ་མི་ཐུབ་ད་ལྟ་དགོས་རེད། དེ་ནས་ཚང་མ་ད་གྲ་སྒྲིག་ཡག་པོ་ཞིག་བྱས། ང་ཚོ་ད་སྒོམ་རྒྱབ་ཀྱི་གྲ་སྒྲིག་ཡིན། དེ་འདྲ་ཡིན་དུས་ང་ཚོ་ཡུན་རིང་པོ་ལ་དགོས་གི་མི་འདུག་ད་སྐར་མ་1་ཏག་ཏག་བསྡད་ན་དེ་ནས་དེ་འགྲིག་གི་འདུག་འོ་སེམས་ལྷོད་པོ་བྱས། མ་སེམས་ལྷོད་པོ་བྱས། དེ་ནས་ལུས་པོ་ང་ཚོ་དེ་ཕྱག་རྒྱ་ད་ལྟ་སོགས་པའི་ཡག་པོ་ཞིག་བྱས། རྣམ་པ་ཚང་མ་འོ་ཡ། ད་ང་ཚོ་འགོ་འཛུགས་ཀྱི་ཡིན། སྐར་མ་1་བསྡད་གི་ཡིན། འོ་ཡ། དེ་ནས་སྐར་མ་1་བྱས། ད་སྐར་མ་1་རེད་སོང་། འོ་ད་དེ་འདྲའི་བྱས་ནས་དེ་ནས་ང་ཚོ་སྒོམ་དགོས་ཀྱི་རེད་ཟེར། དེ་ནས་དེ་འདྲའི་གི་དེ་ནས་སྒོམ་པའི་སྐབས་སུ་ད་འདི་སེམས་དེ་སྟོན་པའི་ཐུགས་ཀ་ལ་བལྟས་ནས་དེ་འདྲའི་བྱས། དེ་ནས་རྣམ་རྟོག་ཕར་ཡེངས་འགྲོ་དུས་དེ་ནས་ལམ་སང་ཧ་གོ་དགོས་ཀྱི་རེད། ཕར་རྣམ་རྟོག་ཡེངས་སོང་ན་དེ་ནས་རྣམ་རྟོག་ཟུར་ཁྱེར་ནས་ཡང་སྟོན་པའི་ཐུགས་ཀ་ལ་བཞག་འོ་དེ་འདྲ་ཞིག་ཡང་དེའི་ཐོག་ནས་བསྡད་དེ་འདྲ་བྱེད་དགོས་རེད། འོ་དེ་ཡིན་དུས་ད་ང་ཚོ་སྒོམ་ཚུལ་དུ་དེ་འདྲའི་འདྲ་པོ་རེད། སྟབས་བདེ་པོ་ཞིག་ད་རུང་དེའི་ཐོག་ལ་ད་རུང་ང་ཚོ་ཧ་གོ་དགོས་ཡ་དེ་འདྲའི་ཁ་ཤས་འདུག་ད་ཡིན་ནའང་ད་དེ་རིང་ང་ཚོ་དུས་ཚོད་དེ་ནས་མང་པོ་མི་འདུག་དེ་ཡིན་དུས་ད་དེ་ཚོ་ང་ཚོ་ད་རུང་ག་ལེ་བྱས་ནས་དེ་ནས་སློབ་སྦྱོང་བྱས་ན་ཆོག་གི་འདུག་དེ་ནས་ང་ཚོ་དེ་རིང་འདི་ནས་ཡང་མཁན་པོ་དང་དེ་ནས་དགེ་བཤེས་དང་དེ་བླ་མ་མང་པོ་འདུག་དེ་ནས་དེ་ཚོ་ཡང་མུ་མཐུད་ནས་ང་ཚོ་མང་ཚོགས་ལ་དེ་སློབ་དགོས་འདུག་ཡིན་ད་མིན་ད། ཞིབ་ཆ་དེ་ཚོ་དེ་ནས་དཔེར་ན་ང་ཚོ་ད་སྐབས་སྐབས་སུ་སྒོམ་བརྒྱབ་ན་ང་ཚོ་ཡང་གཉིད་ཐུབ་ཡོང་གི་རེད། གཉིད་ཐུབ་པའི་སྐབས་སུ་ག་འདྲ་བྱེད་དགོས། དེ་འདྲ་བོ་ཟིག་གི་ཡང་སྒོམ་བརྒྱབ་ན་སྐབས་སྐབས་སུ་རིག་པ་ཧ་ལས་པ་དེ་ནས་འདྲ་མི་འདྲ་རྣམ་རྟོག་འདྲ་མི་འདྲ་རྩ་བ་ནས་མ་རེད། འདུག་མ་ཐུབ་པ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ན་ཡང་ག་འདྲ་བྱེད་དགོས། ད་དེ་ཚོ་གི་སྐོར་དེ་ལ་ད་རུང་དེ་ཚོ་ང་ཚོ་སློབ་སྦྱོང་བྱེད་དགོས་ཡ་འདུག་ད་ཡིན་ནའང་ད་དེ་ང་ཚོ་ད་རུང་ག་ལེ་བྱས་ན་འགྲིག་གི་འདུག་གནས་སྐབས་དེ་འདྲའི་གི་ཚང་མ་སྦྱོང་བརྡར་གནང་རོགས་གྱིས་ཟེར། སྦྱོང་བརྡར་གྱིས། དེ་ནས་འདི་ང་ཚོ་གི་སྒོམ་གི་སྔོན་འགྲོ་འདྲ་བོ་རེད། འོ་ད། སྔོན་འགྲོ་འདྲ་བོ་རེད། དེ་ནས་འདི་ཡག་པོ་ཡོང་ང་ཚོ་ད་རེས་གོང་ལ་བཤད་སོང་བ། ཐང་ཁ་འབྲི་བའི་སྐབས་སུ་དེ་ནས་ང་ཚོ་དེ་རས་གཞི་བཟོ་བ་འདྲ་བོ་ད་དེ་འདྲའི་འདྲ་པོ་ཟིག་རེད་མ་གཏོགས་ད་རུང་དེའི་ཐོག་ལ་མང་པོ་འདུག་བ། དེ་ཚོ་ང་ཚོ་ག་ལེ་སློབ་སྦྱོང་བྱེད་དགོས་གི་རེད། རས་གཞི་བཟོ་བ་འདྲ་བོ་རེད། དེ་ཡིན་མ་ཡིན་མི་འདུག་འདི་ད་རེས་ཁྱད་པར་དུ་ང་ཚོ་ད་རེས་རྗེས་ལ་དེ་ནས་སངས་རྒྱས་ཀྱི་སྐུ་ལ་ལྟ་ནས་སྒོམ་ཡ་དེ་དཔེ་ཕན་ཡོན་ཧ་ལས་པ་ཕན་ཡོན་ཆེན་པོ་དེ་འདྲའི་སྒོམ་རེད་འདུག་ཨོ། དེ་སངས་རྒྱས་ཀྱི་བཀའ་གི་ནང་ལ་འདུག་དེ་དཔེ་ཧ་ལས་པ་གི་དེ་ནས་ཕན་ཡོན་ཆེན་པོ་རེད། ཨོ་དེ་འདྲ་ཡིན་དུས། དེ་འདྲའི་སྒོམ་རོགས་གྱིས་ཟེར། དེ་ནས་མི་སྐྱ་ཕོ་མོ་ཚང་མ་ང་ཚོ་དེ་འདྲའི་སྒོམ། དེ་འདྲའི་སྒོམ་ནས་དེ་ནས་རིམ་པས་རིམ་པས་དེ་ནས་ང་ཚོ་དེའི་ཐོག་ལ་སྒོམ་གཉིས་པ་སྒོམ་གསུམ་པ་སྒོམ་བཞི་པ་དེ་ཚོ་དེ་ནས་སྐས་ཐེམ་གི་ནང་ལ་འགྲོ་བ་འགྲོ་བ་བྱས་ནས་དེ་ནས་སྒོམ་ནས་འགྲོ་ན་དེ་ཆོག་གི་རེད། དེ་འདྲ་ཡིན་དུས་ང་ཚོ་སེམས་ཀྱི་ནང་ལ་དེ་དད་པ་དེ་སྐབས་སྐབས་སུ་དད་པ་སྒོམ་ནས་བསྡད་ན་སེམས་དེ་ཚོ་ཡག་པོ་ཡོང་ན། དཔེར་ན་ད་ལྟ་འདྲ་པོ་ཡིན་ན་ང་ཚོ་དད་པ་དེ་ཚོ་སྐྱེ་བསམ་ན་དེ་ང་རང་དད་པ་སྐྱེ་བསམ་ན་ཁོ་རང་སྐྱེ་ཁ་ཉན་གི་མ་རེད། འོ་དེ་འདྲའི་འདྲ་བོ་འདུག་བ། དེ་སེམས་ལ་དེ་ཚོ་དེ་ནི་ཡག་པོ་འདྲ་བོ་རེད་དུས་དེ་ནི་དད་པ་སྐྱེ་བསམ་ན་ཁོ་རང་དད་པ་སྐྱེ་ནས་ཡུན་རིང་པོ་བསྡད་གི་རེད། འོ་སྙིང་རྗེ་སྐྱེ་བསམ་ན་དེ་ནི་སྙིང་རྗེ་སྐྱེ་ནས་ཡུན་རིང་པོ་བསྡད་གི་རེད། འོ་དེ་འདྲ་ཡིན་དུས་དཔེ་དོན་དང་ལྡན་པ་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ནི་ང་ཚོ་ད་རེས་གནས་སྐབས་སུ་འོ་དེ་འདྲའི་གི་དེ་ནི་ད་སྒོམ་དགོས་གི་རེད། དེ་ནི་ད་སྒོམ་རོགས་གྱིས། འོ་དེ་ནི་ད་དེའི་འོག་ལ་ད་དེ་རིང་གི་ང་ཚོ་གི་ཆོས་ཁྲིད་དེ་དེ་བྱས། དེ་ནི་དེའི་འོག་ལ་ད་དུས་ཚོད་མང་པོ་མི་འདུག་དེ་ཡིན་ན་ང་ཚོ་ད་སྐར་མ་5་6་ཟིག་ལ་ང་ཚོ་ཡང་དྲི་བ་དྲིས་ལན་ཟིག་དེ་ནས་བྱས་ན་ཆོག་གི་འདུག་མཚོན་ཙམ་ཟིག་བྱེད་དགོས་གི་འདུག་དེ་འདྲ་ཡིན་དུས་ད་ང་ཚོ་ཆབ་སྲིད་ཀྱི་སྐོར་གྱི་དྲི་བ་འོ་དེ་དྲི་ཉན་གི་མ་རེད། དེ་ད་ལྟ་ཚང་མ་གི་དེ་ནས་ཧ་གོ་གི་རེད། དེ་ཡང་དེ་ལན་རྒྱབ་ཐུབ་གི་མ་རེད། དེ་མ་ཡིན་པའི་དེ་ནས་ང་ཚོ་དེ་ནས་ཆོས་ཀྱི་སྐོར་འདྲ་ད་སྒོམ་གྱི་སྐོར་འདྲ་ད་རིག་གནས་ཀྱི་སྐོར་འདྲ་ད་དེ་འདྲའི་གི་དེ་ནས་ད་དྲི་བ་ཡིན་ན་ག་རེ་ཡིན་ན་དེ་ང་ཚོ་དེ་ནས་དྲི་བ་དྲིས་ལན་དེ་ནས་སྐར་མ་འོ་དེ་ནས་10་ཐམ་པ་འདྲ་བོ་དེ་འདྲའི་ཟིག་དེ་ནས་བྱེད་གི་ཡིན་ཟེར། དྲི་བ་དྲིས་ལན་སྐར་མ་10་ཡིན། འོ་དེ་ཡིན། དེ་ནས་རྣམ་པ་ཚོ་གི་དྲི་བ་དྲིས་ན་ཆོག་གི་འདུག་ཨོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ད་ལྟ་ངའི་དྲི་བ་དེ་འདི་ཡིན་རིན་པོ་ཆེ། ད་ལྟ་རིན་པོ་ཆེ་གིས་སྒོམ་འདི་སྐོར་ལ་གསུམ་འདྲ་ཅིག་གསུངས་ཏེ་སོང་། ནམ་རྒྱུན་ད་ལྟ་སྒོམ་འདི་ལ་དཔྱོད་སྒོམ་དང་འཇོག་སྒོམ་ཟེར་གཉིས་གསུངས་འདུག་དེའི་ཐོག་ལ་ཡང་རིན་པོ་ཆེ་ཁ་གསལ་པོ་ཏོག་ཙམ་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ལགས་སེ། ལགས་སེ། ལགས་སོ། ནམ་རྒྱུན་ཡིན་ན་ང་ཚོ་དེ་ནས་དཔྱད་སྒོམ་འཇོག་སྒོམ་ཟེར་གི་རེད་ད། དེ་གཉིས་ཀྱི་ནང་ལ་མ་འདུས་པའི་སྒོམ་མི་འདུག་ཚང་མ་དེ་ན་འདི་འགྲོ་གི་འདུག་དཔེར་ན་ང་ཚོ་ད་དཔེར་ན་ད་ང་ཚོ་མི་རྟག་པ་འདྲ་བོ་དེ་འདྲའི་ལ་བསམ་བློ་བཏང་ན། ཡང་མིན་ན་དེ་ནས་ང་ཚོ་དཔེར་ན་དབུ་མ་གི་དེ་ནས་རིགས་པ་འདྲ་བོ་དེ་འདྲའི་གི་དཔྱད་པ་བཏང་ནས་དེ་ནས་བསམ་བློ་བཏང་ན། དེ་འདྲའི་སྐོར་དེ་ཚང་མ་ལ་དཔྱད་སྒོམ་ཟེར་གི་འདུག་ད་ཡིན་ནའང་དཔེར་ན་ང་ཚོ་དང་པོ་དཔེར་ན་ང་ཚོ་བདག་མེད་པའི་དོན་ལ་རེད་བ། བདག་མེད་པའི་དོན་ལ་དེ་ནས་རིགས་པ་གི་བསམ་བློ་བཏང་ནས་དེ་ནས་བསམ་བློ་ཞིབ་མོ་ཞིབ་མོ་ཞིབ་མོ་བཏང་ནས་དེ་འདྲའི་བྱས་ན། དེ་ནས་བསམ་བློ་ཡག་པོ་དེ་ནས་ད་བཏང་ཐུབ་པའི་སྐབས་སུ་དེ་ནས་ཡང་ང་རང་ཚོ་བདག་དེ་དངོས་གནས་དྲང་ནས་མི་འདུག་བསམ་པ་འདྲ་བོ་གི་དེ་འདྲའི་གི་ཚོར་བ་ཟིག་དེ་ནས་འོག་ལ་སླེབས་གི་རེད། དེ་འདྲའི་ཡིན་དུས། སྤྱིར་བཏང་དེ་ལ་དཔྱད་སྒོམ་དེ་འདྲ་ཟེར་གི་རེད། དཔྱད་སྒོམ། ད་ཡིན་ནའང་དེ་དཔྱད་སྒོམ་གི་ནང་ལ་ཡང་དཔྱད་སྒོམ་དང་འཇོག་སྒོམ་འདུག་གོ། དེ་དཔྱད་སྒོམ་གི་དེ་ནང་ལ་ཡོད་པའི་དཔྱད་སྒོམ་དེ་གང་རེད་ཟེར་ན། དཔེར་ན་དང་པོ་ང་ཚོ་རིགས་པ་གི་བསམ་བློ་བཏང་ནས་ང་རང་ཚོ་བདག་ཟེར་ཡ་དེ་ཨེ་འདུག་མི་འདུག་ཡང་ན་འདུས་བྱས་ཚང་མ་མི་རྟག་པ་རེད་འདུག་གས་ཟེར་དེ་འདྲའི་གི་བསམ་བློ་བཏང་ཡ་དེ་ལ་དེ་དཔྱད་པ་དཔྱད་སྒོམ་ཟེར་གི་རེད། དེ་ནས་དེའི་འོག་ཏུ་དེ་ནས་ད་ང་ཚོ་དཔེར་ན་ཨོ་ད་འདུས་བྱས་ཐམས་ཅད་མི་རྟག་པ་རེད་བསམ་པ་འདྲ་བོ་ཉམས་མྱོང་ཧ་ལས་པ་གི་དེ་ནས་ཉམས་མྱོང་དེ་ནས་གཏིང་ཟབ་པོ་དེ་འདྲ་ཟིག་བྱུང་དུས་དེ་ནས་ཉམས་མྱོང་དེའི་ཐོག་ལ་བསྡད་དགོས་གི་རེད། ཨོ་དེ་ནས་དེའི་སྐབས་སུ་དཔྱད་པ་མ་བཏང་ཉམས་མྱོང་དེའི་ཐོག་ལ་དེ་ཚོ་བསྡད་ཐུབ་ན། དེ་ནས་དེའི་སྐབས་སུ་དེ་ལ་དེ་ནས་ད་འཇོག་སྒོམ། ཨོ་དེ་འདྲའི་འདྲ་བོ་རེད། ད་སྤྱིར་བཏང་དེ་རེད། དེ་ནས་སྤྱིར་བཏང་རྒྱ་ཆེ་ས་ནས་བཤད་ན་དཔེར་ན་ང་ཚོ་ནམ་རྒྱུན་ཡིན་ན་དཔྱད་སྒོམ་འཇོག་སྒོམ་ཟེར་དུས་ད་ང་ཚོ་དཔེར་ན་འདུས་བྱས་ཐམས་ཅད་མི་རྟག་པ་ལ་དཔྱད་པ་བརྒྱབ། དེ་ནས་འོག་ལ་མི་རྟག་པ་རེད་བསམ་པ་དེ་གཉིས་ཀ་ཡང་དེ་ནས་དཔྱད་སྒོམ་གི་ནང་ལ་ཡར་བཞག་དེ་ནས་འཇོག་སྒོམ་ཟེར་ཡ་དེ་འོ་ད་དང་པོ་ནས་དེ་ནས་ད་དཔྱད་པ་རྩ་བ་ནས་མེད་པ་བྱས་ནས་དེ་ནས་འཇོག་གི་རེད། ད་འཇོག་ན། དཔེར་ན་སྟོང་པ་ཉིད་ཀྱི་ངང་ལ་དེ་ནི་འཇོག་ན་རེད། ཡང་ན་དེ་ནི་ཞི་གནས་ཀྱི་ངང་ལ་འཇོག་ན་རེད། ད་དཔྱད་པ་གཅིག་ཀྱང་མེད་པ་བྱས་ནས་སེམས་ནང་ལ་ཅི་ཡང་མ་བསམ་པ་བྱས་ནས་འདུག་ན། དེ་ནི་འཇོག་སྒོམ་རེད། དེ་ནི་དེ་ཡིན་དུས་ང་ཚོ་ད་རེས་གོང་ལ་སྒོམ་གསུམ་བཤད་སོང་བ། དེའི་ནང་ནས་བསམ་བློ་བཏང་ཡག་གི་དེ་ནི་དེ་སྒོམ་དེ་དེ་ནི་དཔྱད་སྒོམ་རེད། དེ་ནས་བསམ་བློ་བཏང་ཡ་མེད་པ་དེ་དང་དེ་ནས་བསམ་བློ་བཏང་དང་མི་བཏང་གཉིས་ཀ་མ་ཡིན་པ་དེ་གཉིས་ཀ་ཡང་དེ་ནས་འཇོག་སྒོམ་གྱི་ནང་ལ་འདུས་གི་རེད། འོ་ཚང་མ་འཇོག་སྒོམ་གྱི་ནང་ལ་ཚུར་བསྡུས་ན་འོ་འགྲིག་གི་རེད། འོ་ད་ཕལ་ཆེར་དེ་འདྲའི་འདྲ་བོ་ཟེར་རིན་འདུག་ལགས་སེ། མཁན་རིན་པོ་ཆེ་ཐོག་མར་གུས་ཕྱག་སྔོན་བཏང་སྟེ་དྲི་བ། ད་ལྟ་འདི་མཁན་རིན་པོ་ཆེ་ད་གིན་དགེ་བསྙེན་གྱི་སྡོམ་པ་གསུངས་གནང་སོང་བ་ལ། དགེ་བསྙེན་གྱི་སྡོམ་པ་དེ་ནི་ཡང་ང་ཚོ་ད་ལྟའི་མི་སྐྱ་མང་པོ་ཡོད་དུས་དགེ་བསྙེན་སྡོམ་པ་དེ་ཡང་ག་རེ་ཡིན་མིན་དང་ག་འདྲས་སྲུང་དགོས་དགོས་མིན་འདི་ཅིག་ཐོག་བཀའ་སློབ་གནང་རོགས་གནང་ཞུ་ཡིན། ལགས་སེ། དགེ་བསྙེན་གྱི་སྡོམ་པ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་བོད་ཀྱི་ནང་ལ་ཡིན་ན་དེ་ནི་ང་ཚོ་བོད་ཀྱི་དེ་ནི་མི་ཟིག་ཡིན་ཚར་དུས་བོད་ད་ཁྱད་པར་དུ་ཞིང་འབྲོག་མང་ཚོགས་འདྲ་བོ་དེ་འདྲས་ཡིན་ཚར་དུས་དེ་ཡིན་ད་མིན་ད་དེ་ནི་དགེ་བསྙེན་གྱི་སྡོམ་པ་ག་ལ་གང་འཚམ་གཅིག་དང་དེ་ནི་སྐྱབས་འགྲོ་གི་སྡོམ་པ་དེ་འདྲས་ཟིག་མེད་མཁན་གྱི་དེ་ནི་བོད་པ་ཟིག་མེད་ཡ། འོ་དེ་འདྲས་ཀྱི་དེ་ནི་རེ་བ་དེ་འདྲས་ཟིག་ང་ཚོ་རྒྱབ་བསྡད་ཀྱི་ཡོད། དེ་བོད་ཀྱི་ནང་ལ་ཡིན་ན་ད་རུང་ག་ལེ་ག་ལེ་དེ་འབད་པ་ཡུན་རིང་པོ་མ་བྱས་ན་ཡོང་གི་མ་རེད། དེ་འདྲས་རེད། ད་དེ་ནི། དེ་ད་ང་ཚོ་ཕྱི་ལོགས་ལ་ཡོང་མཁན་ཚོ་ཡིན་ན་གང་ལྟར་དེ་ནི་ད་ང་ཚོ་ཆོས་ལ་དད་པ་ནི་ཚང་མ་ལ་དེ་ནི་ཡོད་ཡོད་དེ་འདྲས་རེད། དེ་འདྲས་ཡིན་དུས་ཡིན་གཅིག་མིན་གཅིག་དེ་ནི་སྐྱབས་འགྲོ་གི་སྡོམ་པ་བཞེས་དགོས་འདུག་དང་པོ་སྐྱབས་འགྲོ་གི་སྡོམ་པ་བཞེས། དེ་ནས་དགེ་བསྙེན་གྱི་སྡོམ་པ་དེའི་ཐོག་ལ་དགོས་འདུག་དེ་སྐབས་ལས་སྐབས་ལས་གཅིག་གཅིག་མི་འདུག་དགེ་བསྙེན་གྱི་སྡོམ་པ་ག་རེ་ཟེར་ན་སྤྱིར་བཏང་དགེ་བསྙེན་གྱི་སྡོམ་པ་ལྔ་རེད་འདུག་བ། རེད་དེ་ལྔ་པོ་དེ་ཚང་མ་བཞེས་དགོས་ན་དེ་ཚོ་ཁག་པོ་ཡོད་རེད། ད་ཡིན་ནའང་ལྔ་དེ་བཞེས་དགོས་མི་འདུག་དེའི་ནང་ལ་གཅིག་ཐུབ་ནའང་ཆོག་གི་འདུག་གཉིས་ཐུབ་ནའང་ཆོག་གི་འདུག་དེ་ནས་གསུམ་དང་བཞི་ཐུབ་ནའང་ཆོག་གི་འདུག་དེའི་ནང་ལ་ཁ་ཤས་རྩ་བ་ནས་དེ་ནས་ད་ང་ཚོ་མི་ཚེ་གཅིག་པོ་ལ་དེ་ནས་ད་ང་ཚོ་དེ་སྡོམ་པ་དེ་མ་བཞེས་ན་ཡང་དེ་ནས་ད་ང་ཚོ་དེ་དེ་འདྲའི་གི་བྱ་བ་དེ་མི་ལས་ཡ་དེ་འདྲའི་འདུག་དཔེར་ན་མི་ཆོས་བླ་མ་གི་རྫུན་ཟེར་ཡ་དེ་འདྲའི་འདུག་བ། མི་ཆོས་བླ་མ་རྫུན་ཟེར་ཡ་དེ་དཔེར་ན་ཨོ་ད་དེ་དཔེར་ན་མི་མགོ་སྐོར་ཡ་གི་ཆེད་དུ་ད་སོ་སོ་རང་ལ་མངོན་ཤེས་དང་དེ་ནས་གྲུབ་རྟགས་དང་དེ་ཚོ་མེད་ན་ཨོ་ང་རང་མངོན་ཤེས་ཡོད་ཟེར། དེ་ནས་ང་རང་ལྷ་མཐོང་གི་འདུག་ང་རང་འདྲེ་མཐོང་གི་འདུག་དེ་ནས་ང་རང་དམྱལ་བ་མཐོང་གི་ཡོད། དེ་ནས་ཞིང་ཁམས་མཐོང་གི་ཡོད་ཟེར་ཡ་འདྲ་བོ། དེ་འདྲའི་གི་ཨོ་དེ་ནས་རྫུན་ལབ་པ་དེ་རེད་འདུག་བ། ཨོ་དེ་སྡོམ་པ་གཅིག་རེད་འདུག་དེ་ང་ཚོ་མི་སུ་དང་སུ་ཡིན་ན་དེ་སྡོམ་པ་དེ་བཞེས་ཆོག་ཆོག་འདྲ་བོ་རེད། དེ་གལ་ཏེ་ང་རང་ཚོ་སྡོམ་པ་དེ་མ་བཞེས་ན་ཡང་མི་ཚེ་གཅིག་ལ་དེ་འདྲའི་གི་སྐད་ཆ་དེ་ང་ཚོ་དེ་མི་མང་པོ་གི་དེ་ནས་རྩ་བ་ནས་སྡོམ་པ་མ་བཞེས་ནའང་དེ་སྐད་ཆ་བཤད་གི་མི་འདུག་བ། དེ་འདྲ་ཡིན་དུས། དེ་གཞི་བཞག་ནའང་དེ་དགེ་བསྙེན་གྱི་སྡོམ་པའི་ནང་ལ་བརྩི་ཆོག་གི་འདུག་ཨོ་དེ་ཡིན་དུས་ང་ཚོ་དཔེར་ན་སྐྱབས་འགྲོ་དེ་གཞིར་བཞག་བྱས། དེ་ནས་སྐྱབས་འགྲོ་གི་ཐོག་ལ་དེ་ནས་མི་ཆོས་བླ་མ་གི་རྫུན་མ་ལབ་པ་འདྲ་བོ་དེ་འདྲའི་གཅིག་གཞི་བཞག་ནའང་ཨོ་ད་ང་རང་དགེ་བསྙེན་ཡིན། ང་རང་སྡོམ་པ་ཡོད། ཨོ་དེ་འདྲའི་ཟེར་བཞག་ན་དེ་འགྲིག་གི་འདུག་དེ་ཡིན་དུས་དཔེ་ལས་སླ་པོ་རེད་འདུག་དེ་ནས་དེའི་ཐོག་ལ་དཔེར་ན་མི་མ་བསད་པ་འདྲ་བོ་དང་དེ་འདྲའི་གི་སྐོར་དེ། ད་རུང་བཞེས་ཐུབ་ན་དེ་ལས་ཀྱང་ཡག་པོ་རེད། དེ་འདྲ་ཡིན་དུས་ང་ཚོ་དགེ་བསྙེན་གྱི་སྡོམ་པ་བཞེས་ཡ་དེ་དང་ད་ང་ཚོ་མི་མང་པོ་ཧ་མ་གོ་དུས་ཨོ་སྡོམ་པ་བཞེས་ན་ད་དེ་ཐུབ་ཀྱི་མ་རེད། ད་ང་རང་མི་སྐྱ་ཕོ་མོ་ཟིག་ཡིན་དུས་དེ་ནས་དེ་ཐུབ་ཀྱི་མ་རེད། དེ་འདྲའི་བསམ་གི་རེད། རེད་དེ་ཡིན་ནའང་དེ་དགེ་བསྙེན་གྱི་སྡོམ་པ་དེའི་ནང་ལ་ཁ་ཤས་སུ་དེ་ཚོ་དཀའ་མོ་འདྲ་བོ་འདུག་དེ་ནས་ཁ་ཤས་སུ་དཔེ་ལས་སླ་པོ་འདུག་དེ་འདྲ་ཡིན་དུས་དེ་དགེ་བསྙེན་གྱི་སྡོམ་པ་དེ་བཞེས་ན་དཔེ་ཡག་པོ་རེད་ཟེར། ཨོ་དེ་ཡིན་དུས་དེ་ནས་ད་ང་ཚོ་འདི་ནས་འདི་མཁན་པོ་དང་དེ་ནས་དགེ་བཤེས་མང་པོ་འདུག་དེ་ནས་ཁྱེད་རྣམ་པ་གི་རྗེས་ནས་ད་དགེ་བསྙེན་གྱི་སྡོམ་པ་ཟིག་དེ་ནས་ཡིན་ན་ཨོ་དེ་འདྲའི་བཞེས་ན་དཔེ་ཡག་པོ་རེད། ད་མིན་ན་ང་ཚོ་བླ་མ་ཚོ་དབང་བསྐུར་གི་རེད། དབང་བསྐུར་བའི་སྐབས་སུ་སྐྱབས་འགྲོ་གི་དེ་ནས་སྡོམ་པ་དེ་དེའི་ནང་ལ་འདུག་ད་ཡིན་ནའང་སྐྱབས་འགྲོ་གི་སྡོམ་པ་དགེ་བསྙེན་གྱི་སྡོམ་པ་དེ་ལོགས་སུ་དེ་འདྲའི་བཞེས་ན་དེ་ལས་ཀྱང་ཕུན་སུམ་ཚོགས་པ་འདྲ་བོ་ཡག་པོ་དེ་ནས་ཡོང་གི་རེད། ཨོ་དེ་ཡིན་དུས་ང་ཚོ་ངས་བསམ་བློ་བཏང་ན། མ་མཐའ་ཡིན་ན་ང་ཚོ་དེ་ནས་སྡོམ་པ་གཉིས་དེ་བཞེས་ཆོག་ཆོག་རེད་འདུག་གཅིག་དེ་གང་རེད། གཅིག་དེ་ང་ཚོ་མི་མ་བསད་པ། མི་གི་སྲོག་མ་གཅོད་པ་དེ་རེད་བ། དེ་ལས་སླ་པོ་རེད་འདུག་དེ་ནས་གཅིག་དེ་མི་མི་བསད་པ་རེད། དེ་ནས་གཉིས་དེ་ང་ཚོ་ད་རེས་གོང་ལ་བཤད་པའི་མི་ཆོས་བླ་མ་གི་རྫུན་མ་བཤད་པ་དེ་གཉིས་ཀ་དེ་ང་ཚོ་མི་ཚང་མ་གི་མི་99%་གི་དེ་ནས་དེ་སྡོམ་པ་དེ་ལེན་ཐུབ་ཀྱི་འདུག་ད་ང་ཚོ་སྡོམ་པ་དེ་མ་ལེན་ན་ཡང་དེ་ནས་ང་ཚོ་ཡང་མི་བསད་གི་མ་རེད། མི་བསད་གི་མ་རེད། མི་ཆོས་བླ་མ་གི་རྫུན་ལེན་གི་མ་རེད་བ། དེ་འདྲ་ཡིན་དུས། དེ་འདྲའི་དེ་གོ་སྒྲིག་ཡག་པོ་བྱས་ན་ད་ང་ཚོ་སྤྱིར་བཏང་གི་དེ་དབང་བསྐུར་ཡ་ད་དེ་ཚོ་དཔེ་མང་པོ་འདུག་ཡིན་ནའང་སྐྱབས་འགྲོ་གི་སྡོམ་པ་གཅིག་པོ་དང་དགེ་བསྙེན་གྱི་སྡོམ་པ་གཅིག་པོ་དེ་འདྲའི་ལེན་ཡ་དེ་དེ་ཙི་དེ་ནས་ཉུང་ཉུང་རེད། ད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཐོག་ལ་སྨྱུང་གནས་ཀྱི་སྡོམ་པ་དེ་ཡང་མི་མང་པོ་གིས་ལེན་གྱི་རེད། དེ་ང་ཚོ་ལུགས་སྲོལ་དེ་འདྲའི་འདུག་བ། སྨྱུང་གནས་ཀྱི་སྡོམ་པ་དེ་ལེན་གྱི་རེད་མ་གཏོགས་དེ་ནས་སྐྱབས་འགྲོའི་སྡོམ་པ་དང་ད་དེ་དགེ་བསྙེན་གྱི་སྡོམ་པ་དེ་ཚོ་སྤྱིར་བཏང་དབང་གི་ནང་ལ་དེ་ནས་ད། ཡོད་མེད་བཤད་ན་ཡོད་རེད། ད་སྐྱབས་འགྲོའི་སྡོམ་པ་དེ་ཁྱད་པར་དུ་ཡོད་རེད། དེ་འདྲས་མ་གཏོགས་པ་དེ་ནས་སྟབས་བདེ་པོ་འདྲ་བོ་བྱས་ནས་ཚང་མ་གི་དེ་ནས་ཅིག་མཐོང་ཆུང་ཆུང་འདྲ་བོ་བྱས་ནས་གཡུག་བཞག་གི་འདུག་བ། ཡིན་ནའང་དེ་དཔེ་གལ་ཆེན་པོ་རེད། དེ་འདྲས་བཞེས་ན་དེ་དཀའ་ལས་གཅིག་གཅིག་མི་འདུག་ ཨོ་དེ་འདྲ་ཟེར་རེད། གལ་ཆེན་པོ་དཔེ་གལ་ཆེན་པོ་འདུག་དེ་ཡིན་དུས་དེ་ནི་ང་ཚོ་དེ་ནི་འདི་ཁྲོ་རང་ཁྲོ་བ་ཡོང་མཁན་གྱི་དེ་ནི་མཁན་པོ་དང་ཨོ་དེ་ནི་དགེ་བཤེས་དང་ཁོང་རྣམ་པ་ཚོ་གོ་སྒྲིག་བྱས་ནས་ཨོ་དེ་ནི་ལོགས་སུ་དེ་ནི་སྐྱབས་འགྲོ་གི་སྡོམ་པ་ཡག་པོ་ཟིག་དང་། དེ་ཡིན་ན་ང་ཚོ་བོད་མི་ཟིག་ཡིན་ན་མ་མཐའ་ཡིན་ན་སྐྱབས་འགྲོ་གི་སྡོམ་པ་ཟིག་དང་། དེ་ཐོག་ལ་དགེ་བསྙེན་གྱི་སྡོམ་པ་གཅིག་འདྲ་གཉིས་འདྲ་དེ་འདྲ་ཟིག་ཡོང་མཁན་ཟིག་རེད་སོང་ན། ང་ཚོ་དངོས་གནས་དྲང་ནས་ད་དེ་ནི་ཅིག་བོད་ཆོས་ལྡན་གྱི་ཞིང་ཁམས་ལ་དེ་ནི་སྐྱེ་བའི་ལུས་ལེན་པའི་དོན་གོ་འདྲ་བོ་དེ་ནི་ཆོད་འགྲོ་འདུག་དེ་ཡིན་ད་མིན་ད་བསམ་བློ་གཏང་དགོས་འདུག་དཔེ་གལ་ཆེན་པོ་རེད། མཁན་རིན་པོ་ཆེ་མཆོག་ལ་ཡ། ལགས་སེ། གུས་ཕྱག་སྔོན་དུ་བཏང་ནས་ད་ད་ལྟའི་བར་དུ་ལ་མཁན་རིན་པོ་ཆེ་ཐེངས་དང་པོ་བྱས་པ་དཔེ་མི་སྲིད་དགའ་པོ་བྱུང་། ལགས་སེ། ལགས་སེ། ད་ལྟ་བར་དུ་མཁན་རིན་པོ་ཆེ་གསུང་མ་གཏོགས་མཇལ་ཡ་མ་བྱུང་། ད་རེས་སྐུ་དངོས་དུ་མཇལ་ར་ཡ་ད་ང་རང་བསོད་ནམས་ཡིན་བསམ་གྱི་ཡོད། བྱས་ཙང་གོ་སྒྲིག་ཚོགས་པ་ཚང་མ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ངའི་དྲི་བ་དང་རེ་བ་མཉམ་དུ་འདྲ་ཆགས་འགྲོ་གི་འདུག་ད་ལྟ་རིན་པོ་ཆེ་དུས་སུ་མར་འགྲེལ་བརྗོད་གནང་བསྡད་དུས་དུས་ཚོད་ཐུང་ཐུང་ཞིག་ནང་ལ་སྒོམ་གྱི་ངོ་སྤྲོད་གནང་ཡོང་དུས་སེམས་ལ་དཔེ་མི་སྲིད་རེ་བ་ཅིག་དང་ཡ་སྤྲོ་སྣང་ཅིག་ཞེ་པོ་ཅིག་ཡར་སླེབས་མཁན་འདྲ་པོ་བྱེད་ཀྱི་འདུག་ཨ་ནི་དུས་རྒྱུན་ང་རྒྱ་གར་ལ་ཡོད་པའི་སྐབས་ལ་ད་ལྟ་ང་ཚོ་རྒྱ་གར་ལ་ཡ་བི་པ་ཤ་ན་ཟེར་ནས་ལྷག་མཐོང་གི་མིང་བཏགས་ནས་ཡིན་རྒྱུ་ཞི་གནས་ལབ་མཁན་ཞིག་འདུག་ལ། ཡིན་རྒྱུ་ཁོང་ཡིན་དགེ་བསྙེན་སྡེ་པའི་ཚང་ཚུར་སྦྱངས་གནང་ཡིན་སོང་། ཚོང་པ་ཡིན་དེ་ཡིན་ཅིག་ཡོད་ལ། གོ་བིན་དགའ་སོང་། ཁོང་གི་ཉི་མ་10་གི་ནང་ལ་ཡ་ཨ་ནི་ཡིན་རྒྱུ་ནང་པའི་སྒོམ་རང་བྱེད་དང་ཞི་གནས་རང་བསླབ་པ་བྱེད་བསླབ་སྟངས་དེ་ཉི་མ་10་རིང་ག་དུས་བསླབ་ནས་ཨ་ནི་ང་ཚོ་ཅིག་ཚོང་པ་ཡིན་ན་རེད། ལས་ཀ་བྱེད་མཁན་ཡིན་ན་སེམས་པ་མ་སྐྱིད་པ་མང་པོ་ཅིག་ལ་ཕན་ཐོགས་མངོན་སུམ་ཡོད་དེ་ངས་མགོ་ལ་སྐྱབས་འགྲོ་ཡོད་ངས་མཇུག་ལ་སེམས་ད་ཅིག་བསྔོ་བ་ཡི་ཡོད་དེ་ངས་ཡིན་ནའི་ནང་པ་ཟེར་ནས་ཁྱེད་སྡོམ་པ་ཟེར་ཁྱེད་མེད་ད་ཡང་རིམ་པ་ར་ཅིག་བཟོས་ནས་ཉི་མ་10་ནང་ལ་ཨེ་ཅིག་ཕན་ཐོགས་ངེས་ཅན་ར་ཅིག་ཁྱེད་འགྲོ་རྒྱུ་ཡོད་ངས་རྡོག་རྡོག་ར་ཅིག་ང་ཚོ་ལས་དང་པོ་བ་ཚོ་ལ་དཔེ་མི་སྲིད་ཕན་པོ་བྱུང་གི་འདུག་ཨ་ནི་ད་ལྟའི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཨ་ནི་སྒོམ་རིམ་ནང་ལོགས་ལ་ཡ་རབ་དང་རིམ་པ་ཡོད་པའི་ནང་ནས་ད་ལྟ་ང་ཚོ་ལས་དང་པོ་བ་ཚོ་ལ་དེ་འདྲའི་ཉི་མ་7་རིང་ག་སྒོམ་ཡ་འདྲ་པོ། ཉི་མ་3་རིང་ག་སྒོམ་ཡ་འདྲ་པོ། ཉི་མ་10་རིང་ག་སྒོམ་ཡ་དེ་འདྲ་ཅིག་ཡོད་ན་ང་ཚོ་ལ་ངོ་སྤྲོད་གནང་རོགས་བྱེད། ཡང་མ་འོངས་པར་དེ་འདྲ་ཅིག་གནང་ཡ་ཞུ་ཐུབ་ཡ་རེ་བ་ཅིག་ཡོད། ཡང་དེ་འདྲ་མེད་ན་ནི་མཁན་རིན་པོ་ཆེ་རྣམ་པས་དེ་འདྲའི་སྒང་ཅིག་ང་ཚོ་ལ་ཡ་མ་འོངས་པ་ལ་ཕྱོགས་སྒྲིག་ཞིག་གནང་ནས། རིམ་པ་རེ་བྱས། ཉིན་དང་པོ་གི་སྒོམ་སྟངས་དེ་འདྲ་ཡིན། ཉིན་གཉིས་པ་ལ་སྒོམ་སྟངས་དེ་འདྲ་ཡིན། ཉིན་གསུམ་པ་ལ་སྒོམ་སྟངས་དེ་འདྲ་ཡིན། གལ་སྲིད་དཀའ་ངལ་འདི་འཕྲད་ན་བསམ་བློ་དེ་འདྲ་ཞིག་བཏང་ན་ཡག་པོ་ཡོད་རེད། དེ་འདྲའི་ལམ་སྟོན་ཞིག་ཕེབས་ན་དཔེ་མི་སྲིད་ཕན་ཐོགས་ཡོང་ས་རེད་ཞུ་འདོད་བྱུང་སོང་ལ། དེ་ནས་གཉིས་པ་དེ་ལ་ད་ལྟ་རྒྱ་གར་ནང་ལ་ཡ་ཡོ་ག་ཟེར་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ལ། རྣལ་འབྱོར། ད་དེ་དབུགས་སྦྱོང་དང་ལུས་སྦྱོང་གཉིས་ཀ་ཡོད་དེ་ངས། ད་ནམ་རྒྱུན་ང་རང་སྒེར་འདྲ་པོ་བྱས་ན་དེ་དཔེ་མི་སྲིད་ཕན་ཐོགས་ཡོང་ངེས་རེད་པ་ཚོར་སོང་། ཡིན་ནའི་རྗེས་ལ་ང་རང་ནང་པའི་གི་དཔེ་ཆ་ཀློག་བསྡད་དུས་སྐབས་སུ་དེ་ནང་ལོགས་ལ་ཡ་ང་རང་ཚོ་འཁྲུལ་འཁོར་གྱི་རྣམ་གཞག་དཔེ་མི་སྲིད་རྒྱས་པོ་འདུག་ལ། ད་དེ་གི་ཁྱད་ཆོས་གསུང་དུས་སྐབས་སུ་མ་གིའི་ཡོ་ག་ན་གསུང་བསྡད་མཁན་དེ་ང་ཚོ་འཁྲུལ་འཁོར་ན་མེད་བསྡད་མཁན་མ་ཡིན་པ། ཡིན་ནའི་ང་ཚོ་འཁྲུལ་འཁོར་དེ་དཔེ་གསང་བ་བསམ་གྱིས་མི་ཁྱབ་པ་རེད་ལབ་དུས་སྐབས་སུ་ང་ཚོ་མི་དཀྱུས་མ་ལ་ཁྱོན་ནས་ཁོ་ལག་པ་འཆང་མ་ཐུབ་བསྡད་མཁན་འདྲ་པོ་ཆགས། ད་འཁྲུལ་འཁོར་དེ་ཚོའི་ནང་ལ་དངོས་གནས་གསང་དགོས་ཡ་དེ་ཕར་བཞག་ནས་ཡང་ལས་དང་པོ་བ་དཔེར་ན་ང་ཚོ་ཅིག་ལུས་སྦྱོང་ཙམ་དང་སྒོམ་ལ་གཞི་རྩའི་ཕན་ཐོགས་ཡ་དེ་འདྲ་ཅིག་ཡང་ང་ཚོར་ལས་དང་པོ་བའི་ཆེད་དུ་ལ་ངོ་སྤྲོད་ཞིག་གནང་ཐུབ་ན་དཔེ་མི་སྲིད་མ་འོངས་པ་ལ་ཡང་ཕན་ཐོགས་ཡོང་ས་རེད་བསམ་པ་རེད། བོད་ཀྱི་རིག་གནས་དེ་ཕྱུག་དྲགས། ད་གང་འཚམ་གང་འཚམ་འདི་གསང་བ་རེད་གསང་བ་རེད་ལབ་བསྡད་ན་ག་རོ་ཅིག་ནས་ད་དེ་གསང་བ་དེ་གསང་རྐྱང་ཆགས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཧ་ལམ་སྟོང་འགྲོ་ས་རེད་བསམ་བསམ་འདྲ་པོ་ཅིག་དེ་ད་ལྟ་རྒྱ་གར་འདྲ་པོ་ཡིན་ན་ཁོ་ཚོ་སྔོན་མ་གསང་བ་རེད་བ། དེང་སང་བས་ཁོ་ཚོ་ཡང་ལས་དང་པོ་བ་ལ་ལུས་རྩལ་ལྔ་ཙམ་དྲུག་ཙམ་འདི་ལ་དམིགས་པ་སྒོམ་སྟངས་བསམ་བློ་བཏང་སྟངས་དབུགས་བཏང་སྟངས་འདྲ་ཞིག་བསླབ་ནས་ཡང་དེ་དཔེ་མི་སྲིད་ཕན་མང་པོ་ཐོགས་ཏེ་དེ་འདྲ་ཡོང་གི་འདུག་དེ་འདྲའི་ང་ཚོ་ཡང་མ་འོངས་པ་ལ་ཅིག་བྱུང་ན་རེད། མཁན་རིན་པོ་ཆེ་དུས་ཚོད་ཞིག་གཟིགས་ནས་ང་ཚོ་ལ་ཡང་ལམ་སྟོན་ཞིག་གནང་ཐུབ་རོགས་ཞེས་ཞུ་གི་ཡིན། ད་དྲི་བ་གསུམ་པ་དེ་ང་རང་ནམ་རྒྱུན་ནས་དཀའ་ངལ་གཅིག་ཡོད་ལ། ང་ཚོ་འཇམ་དཔལ་དབྱངས་སྒོམ་སྤྱན་རས་གཟིགས་སྒོམ་ཟེར་དུས་མཚམས་རེ་ལྷ་དངོས་སུ། ང་རང་དཔེ་ཆ་ལྟ་བའི་སྐབས་ལ་ལྷ་དེ་དངོས་སུ་རང་ངེས་དོན་ལ་ཡོད་པ་ཅིག་ལ་སྒོམ་དགོས་ཀྱི་རེད། ཡང་ལྷ་ཡོད་པ་དེ་དག་སྣང་ང་ཚོ་མ་སོང་ན་དྲང་དོན་ཙམ་ལ་བཞག་ནས་དོན་དམ་པ་ཡང་ལྷ་ཡོད་པ་རྟག་པ་རང་ལྟ་དགོས་ཀྱི་ཡོད་ན་མེད་ན། མཚམས་མཚམས་ཅིག་སྒོམ་བསྡད་དུས་ཡིན་གཅིག་མིན་གཅིག་ཅིག་ལྷ་ཅིག་སྒོམ་དུས་འདི་ཞེ་པོ་ཅིག་ཡོད་ཚུལ་ར་ཅིག་ཤར་དགོས་ངེས་ར་ཅིག་དེ་འདྲ་ར་ཅིག་ལ་སྒོམ་དགོས་ཀྱི་ཡོད་ན། ཡང་དེ་དྲང་དོན་ཙམ་གྱི་ཆེད་དུ་གསུངས་བཞག་རྒྱུ་ཡིན་ན། ཡང་རྒྱ་གར་གྱི་ཧིན་དུ་ནང་གསུངས་དེ་ངེས་དབང་ཕྱུག་དང་ཁྱབ་འཇུག་ནང་བཞིན་ཡོད་པ་སྤྱན་རས་གཟིགས་འཁྲུངས་པ་སྒྲོལ་མ་འཁྲུངས་པ་དེ་འདྲ་འདྲ་ཅིག་ཡིན་ན། དེ་འདྲ་ཅིག་སྐོར་ལ་ཡང་ཅིག་གསལ་བསྒྲགས་གནང་རོགས་བྱེད་ཞུ་གི་ཡིན། ལགས་སོ། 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 དེ་ནས་ང་ཚོ་སྤྱིར་བཏང་ད་ལྟ་སྒོམ་དེ་ལ་དཔེ་མང་པོ་དེ་འདྲ་ཞིག་དར་ཡོང་གི་འདུག་དེ་ང་ཚོ་སྒོམ་རྒྱབ་མཁན་ཚོ་དེ་ནས་ང་ཚོ་དེ་དཔེ་དེ་གཟབ་གཟབ་བྱེད་དགོས་འདུག་ད་ལྟ་སྒོམ་མང་པོ་ཡོང་གི་འདུག་སྒོམ་མང་པོ་དེ་ཚོ་ག་འདྲ་ཡོང་གི་འདུག་ཟེར་ན། ཁ་ཤས་ཤིག་ནི་དེ་ནས་ད་ང་ཚོ་དཔེར་ན་དེ་ནང་ཆོས་ཀྱི་ནང་ནས་དང་པོ་ཡོང་ས་ནང་ཆོས་ཀྱི་ནང་ལ་རེད་བ། དང་པོ་ནང་ཡོང་ས་ནང་ཆོས་ཀྱི་ནང་ལ་རེད། ད་ཡིན་ནའང་ཡང་དེ་ནུབ་ཕྱོགས་ཀྱི་ཡང་མི་ཚོ་གི་དེ་ཐོག་ལ་ཡང་སོ་སོ་རང་གི་སྣོན་མ་བརྒྱབ་ནས་ད་ལྟ་ང་ད་ལྟ་ཡང་དེ་འདྲའི་མི་ཁ་ཤས་ལ་ཐུག་སོང་། དེ་ནས་ཁོ་རང་ཚོ་ཅིག་སྒོམ་དེ་ནས་གསར་བ་དེ་ནས་བཟོ་གི་ཡོད་དེ་འདྲའི་ཟེར་མཁན་དེ་འདྲའི་མང་པོ་འདུག་དེ་འདྲའི་འདྲ་བོ་ཡོང་གི་ཡོད་ས་རེད། དེ་ཡང་ཁ་ཤས་ནི་དཔེར་ན་རྒྱ་གར་གྱི་དེ་ནས་དེ་སྒོམ་དེ་ཚོ་དེ་ ཡང་སྒོམ་དེ་ཚོ་དང་ཡང་ནང་པ་དེ་ནས་ཅིག་ད་ཕར་བལྟས་ན་རྒྱ་གར་ནང་པ་གང་ཡང་ཧ་མ་གོ་བ་འདྲ་བོ་དེ་འདྲའི་འདྲ་བོ་བྱས་ནས་ཚང་མ་མཉམ་དུ་བསྲེས་ནས་ཡང་ཅིག་དེ་ནས་གསར་བ་དེ་འདྲའི་བྱེད་གི་ཡོད་ཟེར་ནས་དེ་འདྲའི་བྱེད་མཁན་འདུག་ད་དེ་ཚོའི་སྐོར་དུ་དཔེ་ཁག་པོ་རེད། དེ་ནས་ཟེར་ཤེས་གི་མི་འདུག་དེ་ཡིན་ན་ད་ང་རང་ཚོ་ལ་ཡིན་ན་ང་ཚོ་བོད་པའི་སྒོམ་ཟིག་བརྒྱབ་ན་ད་ང་ཚོ་དེ་ཚོ་ང་ཚོ་སྡུག་པོ་རེད་ཟེར་ནས་དེ་འདྲའི་ལབ་གི་མེད། ཡིན་ནའང་ད་དེ་དགོས་གི་མི་འདུག་ཟེར། ད་ང་རང་ཚོ་སྒོམ་མ་ཐུབ་པ་རེད་མ་གཏོགས་པ་སྒོམ་ད་ཧ་ལས་པ། ད་ང་ཚོ་ཁྱད་པར་དུ་དེ་ནས་ཞི་གནས་དང་དེ་ཚོའི་སྐོར་དུ་གསང་སྔགས་རྡོ་རྗེ་ཐེག་པ་སྒོམ་འདྲ་པོ་ཟིག་ཏུ་འཛམ་བུ་གླིང་ལ་རྩ་བ་ནས་ཡོད་ས་མ་རེད། ད་དེ་འདྲའི་ཟིག་རེད། རྡོ་རྗེ་ཐེག་པ་གི་ནང་ལ་དེ་ནས་ཁྱད་པར་དུ་སྒོམ་འདྲ་དང་མ་འདྲ་བ་དེ་འདྲའི་དཔེ་མང་པོ་རེད་འདུག་དེ་འདྲ་ཡིན་དུས་ང་ཚོ་དེ་ཚོ་གི་དེ་ནས་སྒོམ་གི་ཁྲིད་ཡག་པོ་ཞིག་གཞི་ནས་སྒོམ་ན་དེ་ནས་དེ་མ་གཏོགས་གཞན་གཅིག་གཅིག་དགོས་མི་འདུག་ཟེར། ད་གཞན་པ་དེ་ཚོ་སྒོམ་དེ་དཔེ་ཁྱད་མཚར་དུ་འདུག་དཔེར་ན་ང་ཚོ་སྨན་ཡིན་ན་དེ་འདྲ་འདུག་བ། སྨན་ཁ་ཤས་ཀྱི་ནང་ལ་དེ་ནས་ད་སྨན་ངོ་མ་དེ་ཡིན་ན་དེ་ནས་ད་ང་ཚོ་ཟ་ན་དེ་ནས་སྨན་འདི་འཐུང་ཚར་བའི་རྗེས་ལ་དེ་ཚོ་ལམ་སང་ལམ་སང་དེ་ནས་ནད་དྲག་འགྲོ་བ་དེ་འདྲའི་ཁག་པོ་རེད། དེ་སྨན་ཁ་ཤས་དེ་ནས་ཟ་བའི་དེ་ནས་སྐར་མ་ཁ་ཤས་ཀྱི་ནང་ལ་དེ་ནས་དྲག་འགྲོ་འོང་། ད་ཁ་ཤས་ཀྱིས་ཟེར་ན་ཨོ་དེ་སྨན་ཡག་པོ་འདུག་དེ་འདྲ་ཟེར་གི་ཡོད་རེད། དེ་སྨན་ཡག་པོ་མ་རེད་ཟེར། དེའི་ནང་ལ་དེ་ནས་སྨན་གྱི་ནང་ལ་སྐུལ་རྒྱུ་ཟེར། ད་ང་རང་ཚོ་བོད་སྐད་ཀྱི་ནང་ལ་སྐུལ་རྒྱུ་ཟེར་གི་ཡོད་རེད། དེ་ནས་དེའི་ནང་ལ་ཡང་ཅིག་ཁོ་རང་ཚོ་རྫས་གཞན་པ་ཟིག་བཏབ་ནས་དེ་གཟེར་གྱི་མགོ་མར་བཅག་ནས་དེ་འདྲ་འདྲ་བོ་བྱེད་གི་འདུག་བ། ང་ཚོ་བོད་པ་གི་སྨན་པ་ཁ་ཤས་ཀྱིས་དེ་འདྲ་བྱས་སོང་། སྨན་པ་བོད་ཀྱི་ནང་ལ་དེ་འདྲའི་བོད་པ་སྨན་པ་ཁ་ཤས་ཀྱིས་སོ་སོ་རང་གི་བོད་སྨན་གྱི་ནང་ལ་དེ་རྫས་དེ་བླུགས་ནས། དེ་ནས་མི་མང་པོ་ཨོ་དེ་དཔེ་སྨན་པ་དཔེ་ཡག་པོ་འདུག་དེ་སྨན་ཡག་པོ་འདུག་ཟེར་ནས་ལོ་མང་པོ་དེ་འདྲ་བྱས་ནས་རྗེས་མ་ཧ་གོ་ནས་དེ་ཁྲིམས་ཁང་ནང་ལ་ལྷུང་སོང་བ། ཨོ་དེ་འདྲའི་འདྲ་བོ་དེ་ནས་ལམ་སང་ལམ་སང་སེམས་ཀྱི་ཐོག་ལ་ཕན་པ་དེ་ནས་ཅིག་ཡོང་མཁན་འདྲ་བོ་དེ་འདྲའི་སྒོམ་ལ་དེ་འདྲ་ཡོད་རེད། ཡིན་ནའང་རྒྱང་རིང་པོ་ལ་འགྲོ་ན་ཡང་དེ་ནས་ཡང་ཅིག་དེ་ལ་ཕན་པ་མེད་མཁན། དེ་རིགས་སྒོམ་དེ་དཔེ་ལས་སླ་པོ་རེད། སྒོམ་ཟེར་ཡ་དེ་དངོས་གནས་དྲང་གནས་མི་གཅིག་གིས་དེ་ནས་བཟོ་དགོས་ན་བཟོ་ཤེས་ཡ་དེ་འདྲ་ཟིག་མ་རེད། ད་ལྟའི་མི་ཚོ་ཁོ་རང་གི་ཅིག་འཕྲུལ་ཆས་གསར་བ་འདྲ་དེ་འདྲ་བཟོ་ཡོད་ཟེར་ན་དངོས་གནས་ཡིན་གྱི་རེད། དེ་ང་ཚོ་ཁས་ལེན་ན་ཆོག་གི་འདུག་ཡང་ཁོ་རང་སྒོམ་གསར་བ་འདྲ་བོ་དེ་འདྲ་བཟོ་ཡོད་ཟེར་ན་དཔེ་དེ་ལས་སླ་པོ་མ་རེད། དེ་འདྲ་ཡིན་དུས་ང་ཚོ་སྤྱིར་བཏང་སྒོམ་དེ་ནི་གང་བྱུང་མང་བྱུང་ལབ་མཁན་མང་པོ་འདུག་ད་ལྟ་དཔེར་ན་སྒོམ་དེ་ཚོ་དཔེ་གོང་ཡང་དཔེ་ཧ་ལས་པ་རིན་དེ་གོང་ཆེན་པོ་དགོས་འདུག་བ། དེ་འཛིན་ཡིག་དེ་ཚོ་དཔེ་འཛིན་ཡིག་དཔེ་གོང་ཆེན་པོ་དེ་ནས་དགོས་འདུག་དེ་འདྲ་བྱས་ནས་ཚོང་རྒྱག་ཡག་གི་ཆེད་དུ་དེ་འདྲ་བཟོ་མཁན་ཡང་དཔེ་མང་པོ་འདུག་ད་ཡར་སེ་མར་སེ་མང་པོ་བཟོ་དེ་མིང་འདྲ་མི་འདྲ་བཏགས་ནས་དེ་འདྲ་བྱེད་གི་འདུག་དེ་འདྲ་ཡིན་དུས་ང་ཚོ་སྒོམ་བརྒྱབ་ན་ཡང་དེའི་ཐོག་ལ་ཉེན་ཁ་ཅིག་འདུག་ང་ཚོ་གཟབ་གཟབ་བྱེད་དགོས་འདུག་ཟེར། ད་ང་ཚོ་སྒོམ་ན་དེ་ནང་ཆོས་ཀྱི་དེ་ནས་སྒོམ་དེ་སྒོམ་ན་དེ་མ་གཏོགས་པ་གཞན་པ་ཅི་ཅིག་དགོས་མི་འདུག་དེ་དཔེ་གལ་ཆེན་པོ་རེད་ཟེར། སྒོམ་བརྒྱབ་ན། འོ་དེ་གཅིག་གཅིག་དེ་ནས་གཉིས་དེ་ཡོ་ག་གི་སྐོར་ལ་ཡིན་ན། དེ་རེད། རྒྱ་གར་གི་དེ་ནས་ཡོ་ག་ད་ལྟ་འཛམ་བུ་གླིང་ལ་དེ་ནས་དཔེ་གར་ཕར་དེ་ནས་ཁྱབ་ཆེན་པོ་དེ་འདྲའི་རྒྱ་ནག་དང་དེ་ཚོ་ནང་ལ་དཔེ་ཧ་ལས་པ་གི་ཁྱབ་ཆེན་པོ་རེད། རེད། དེ་ཡིན་ནའང་དེ་ནས་ད་ཡོ་ག་དེ་ཡང་ཡང་དཔེར་ན་ནུབ་ཕྱོགས་པ་གི་དེ་ནས་ང་ཚོ་དཔེར་ན་ནང་པའི་སྒོམ་དེ་ཁྱེར་ཡོང་ནས་དེ་ནས་མགོ་ནས་མགོ་རྔ་མ་དེ་ཚོ་ཚང་མ་ཕར་ལེན་ནས་དེ་ཁོ་ཚོ་དེ་སེམས་གི་ཐོག་ལ་སྡུག་བསྔལ་མ་ཡོང་བ་དེ་འདྲ་བཟོ་གི་འདུག་བ། འོ་དེ་འདྲ་པོ་བྱས་ནས་ད་ཁོ་རང་ཚོ་གི་དེ་ནས་དེ་ཡོ་ག་གི་ནང་ལ་དེ་སྤྱིར་བཏང་སྔ་མ་ཡིན་ན་དེ་རྒྱ་གར་གི་དེ་ལ་སྒོམ་གྱི་མང་པོ་འདུག་བ། སྒོམ་དེ་ཚོ་ཚང་མ་མེད་པ་བྱས་ནས་དེ་ནས་ལུས་པོ་གི་དེ་ནས་འགུལ་སྐྱོད་གཅིག་པོ་དེ་འོ་དེ་ནས་ད་བྱས་ནས་དེ་ནས་ལུས་པོ་མར་དེ་ནས་སྦྱོང་བརྡར་བྱེད་ཡ་དེ་འདྲའི་འདྲ་ཟིག་དེ་ནས་བྱེད་གི་འདུག་ཡིན་ནའང་དེའི་ནང་ལ་བདག་དང་ཚངས་པ་དབྱེར་མེད་པ་ཟེར་ཡ་དེ་འདྲའི་གི་ཚིག་གཅིག་འདུག་བ། དེ་འདྲ་བོ་ད་རུང་ཁོ་ཚོ་བེད་སྤྱོད་བཏང་གི་འདུག་དངོས་གནས་དྲང་གནས་རྒྱ་གར་ཆོས་ལུགས་ཀྱི་ནང་ལ་བདག་དང་ཚངས་པ་དབྱེར་མེད་པ་དཔེ་གོ་དོན་ཟབ་མོ་གི་ཐོག་ནས་ཁོ་རང་ཚོ་གི་ཆོས་ལུགས་ལ་བསམ་བློ་བཏང་ན་དོན་ཟབ་མོ་རེད། ཡིན་ནའང་ད་ལྟ་ཡིན་ན་ཁ་ནང་ལ་དེ་འདྲའི་ཟེར་གི་ཡོད་རེད་མ་གཏོགས་དོན་ལ་གཅིག་གཅིག་མི་འདུག་ད་ཁོ་རང་ཚོ་ལུས་ད་བདེ་མོ་ཡོང་ཡ་དེ་འདྲའི་འདྲ་བོ་རེད། དེ་འདྲ་པོ་དཔེར་ན་དེ་རྒྱ་ལ་དེ་འདྲའི་དེ་ནས་དེ་ཁུ་ཚུར་རྒྱབ་ཡ་དེ་འདྲའི་ཟིག་འདུག་བ། དེ་འདྲའི་དལ་མོ་བྱས་ནས་ཁུ་ཚུར་རྒྱབ་ཡ་དེ་འདྲའི་ཟིག་འདུག་བ། འོ་དེ་ཁུ་ཚུར་རྒྱབ་ཡ་དེ་ཡང་དེ་འདྲའི་འདྲ་བོ་རེད། སྔ་མ་ཡིན་ན་དེ་ལ་ཡང་ཅིག་སྒོམ་གི་ཅིག་རྣམ་པ་འདྲ་བོ་དེ་འདྲའི་ཡོད་ས་རེད། ཡིན་ན་དེ་ད་ལྟ་ཡང་དེ་ཡང་གཅིག་པོ་གཅིག་ཀྱང་མེད་པ་བྱས་ནས་དེ་ནས་ལག་པ་གི་ཁུ་ཚུར་རྒྱབ་ཡ་གཅིག་པོ་མ་གཏོགས་གཞན་པ་གཅིག་གཅིག་མེད་པ་བཟོ་ཚར་སོང་། ཚང་མ་དེ་འདྲའི་བྱས་ནས་ད་ལྟ་གི་མི་ཚོ་ཚང་མ་སོ་སོ་ལ་མཁོ་ཡ་དེ་ལེན། མ་དགོས་པ་དེ་ཚང་མ་ཕར་གཡུག་འོ་དེ་འདྲའི་བྱས་ནས་དེ་ནས་གསར་བ་ཡིན་གཅིག་ཡིན་མིན་དེ་འདྲའི་མིང་མང་པོ་བཏགས་ནས་དེ་འདྲའི་བྱེད་གི་ཡོད་རེད། དེ་འདྲའི་རེད། དེ་འདྲ་ཡིན་དུས་དེ་ནས་དེ་ལུས་སྦྱོང་གི་སྐོར་དང་ནི་དེ་འཕྲུལ་འཁོར་གྱི་སྐོར་ལ་ང་ཚོ་དེ་ནས་གསང་སྔགས་ཀྱི་ནང་ལ་དེ་མང་པོ་འདུག་ད་རེས་གསུངས་པ་དེ་རེད། མང་པོ་འདུག་ད་ཡིན་ན་སྤྱིར་བཏང་གི་ང་ཚོ་སྔ་མ་ཡིན་ན་དེ་དབང་བསྐུར་དགོས་རེད། དེ་ནས་དེ་ཚོ་ཉམས་ལེན་དེ་ནས་དེ་ཚོ་ཡང་དེ་ནས་དབང་བསྐུར་དང་ཁྲིད་དེ་ཚོ་ཡག་པོ་མ་ཐོབ་ན་དེ་ནས་ད་བྱེད་ཆོག་གི་མི་འདུག་སྔ་མ་ཡིན་ན་དེ་གསང་བ་འདྲ་བོ་དེ་འདྲ་རེད། དེ་ནས་དེ་ད་ལྟ་དཔེར་ན་ང་ཚོ་དེའི་ནང་ནས་ཡང་ཁ་ཤས་ཁ་ཤས་ཉུང་ཉུང་ལེན་ནས་དེ་ནས་ད་ཡང་དེའི་ཐོག་མ་གཏོགས་དེ་ནས་གསང་སྔགས་ཀྱི་དོན་ཟབ་མོ་དེ་ཚོ་དེ་མེད་པ་བྱས་ནས་ཉུང་ཉུང་ལེན་ནས་དེ་ནས་ལུས་སྦྱོང་ལུས་པོ་བདེ་ཐང་ཡོང་བ་གི་ཆེད་དུ་རྩ་སྦྱོང་འདྲ་བོ་བྱས་བཞག་ན་དེ་འདྲ་བྱེད་ཀྱི་ཡོད་ན་ཐང་། དེ་འདྲ་ཡར་སྒྲུག་མར་སྒྲུག་བྱེད་ཀྱི་ཡོད་ན་ཐང་། ཡིན་ནའང་ད་དེ་ འགྲིག་ན་འགྲིག་དང་མི་འགྲིག་ད་དེ་འདྲ་ཡིན་ག་འདྲ་ཡིན་ད་རུང་ང་ཚོ་ག་ལེ་ལྟ་ནས་ཞིབ་འཇུག་འདྲ་བོ་དེ་ནས་བྱེད་དགོས་ས་རེད་མ་གཏོགས་སྤྱིར་བཏང་དེ་འདྲའི་བཟོ་ན་བཟོ་ཆོག་ཆོག་འདྲ་བོ་ཡིན་ས་རེད། རེད་དེ་ཡིན་ནའང་དེ་ནས་དེ་སྤྱིར་བཏང་དེ་ནས་དཔེར་ན་ཡོ་ག་འདྲ་ཡིན་ན་རྒྱ་གར་གི་ཡོ་ག་དེ་ཡིན་ན་ད་ང་ཚོ་སེམས་ཀྱི་ཐོག་ལ་སྒོམ་ཡ་དེ་ཚོ་དེ་ཕར་གཡུག་བཞག་ན་ལུས་པོ་གཅིག་པོ་སྦྱོང་བརྡར་དེ་ལ་དེ་ཉེན་ཁ་ཅིག་མི་འདུག་དེ་སོ་སོ་ལུས་པོ་ལ་བདེ་ཐང་ཡོང་བ་འདྲ་བོ་ཕན་ཐོགས་ག་ལ་གང་འཚམ་ཡོད་ས་རེད། དེ་མ་གཏོགས་པ་གཞན་པ་ཅིག་མི་འདུག་ཡིན་ནའང་ད་དེ་རྫུན་མ་དཔེ་མང་པོ་དར་ཡོང་གི་འདུག་ད་ལྟ་ཡིན་ན་དེ་ནི་ཡོ་ག་དེ་ནི་སློབ་སྦྱོང་བྱེད་མཁན་ཚོ་ཡིན་ན་དེ་ནི་ཡོ་ག་ཁོ་རང་གི་དེ་ནི་བདུན་ཕྲག་གཅིག་འདྲ་པོ་ཡང་ན་ཉི་མ་10་འདྲ་པོ་དེ་འདྲའི་ཟིག་ལ་དེ་བདུན་ཕྲག་གཉིས་འདྲ་པོ་ད་དེ་འདྲའི་ཟིག་ལ་དེ་ཚོ་སློབ་སྦྱོང་བྱས་ནས་དེ་ནི་ཕར་མི་གཞན་ལ་ཕར་སློབ་ཡ་དེ་འདྲའི་ཚོང་གི་དོན་ལ་དེ་འདྲའི་མང་པོ་བྱེད་མཁན་འདུག་དེ་ཚོ་ད་མགོ་སྐོར་བཏང་ཡ་ངོ་མ་རེད། སྒོམ་ད་ག་ལ་ཡོད། ད་དེ་ཁོ་རང་གི་དེ་ལུས་པོ་གི་དེ་ནི་སྟངས་ཀ་འདྲ་བོ་དེ་ཡང་ཡོང་གི་ཡོད་ས་མ་རེད། ད་དེ་འདྲའི་འདྲ་བོ་མང་པོ་འདུག་དེ་ཚོ་སྐོར་དེ་དེ་ཚོ་གཟབ་གཟབ་བྱེད་དགོས་ས་རེད། དེ་ནས་ང་ཚོ་གི་དེ་ནས་རྩ་རླུང་གི་ནང་ལ་ཡོད་པ་དེ་ད་ང་ཚོ་དེ་འདྲའི་བྱས་ན་འགྲིག་ས་རེད་མ་འགྲིག་ས་རེད་དེ་ང་ཚོ་ག་ལེ་ད་རུང་ཅིག་དེ་ནས་བགྲོ་གླེང་འདྲ་བྱས་དེ་འདྲའི་བྱས་ན་སྤྱིར་བཏང་བྱེད་རྒྱུ་ཡོད་ས་རེད། ད་བྱས་ན་སྟབས་བདེ་ན་མི་བདེ་ན་ད་རུང་ལྟ་དགོས་ས་རེད། འོ་དེ་ཡིན། དེ་ནས་གསུམ་པ་དེ་དེ་ང་ཚོ་ལྷ་སྒོམ་པའི་སྐབས་སུ་དེ་ནས་ད་ང་ཚོ་དཔེར་ན་སྤྱིར་བཏང་གི་དེ་ནས་ལྷ་འདྲ་སྒོམ་ན་འདྲ་དཔེར་ན་ང་ཚོ་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ནས་ཡོད་བསམ་བདེན་པ་ཡིན་བསམ་ངོ་མ་ཡིན་བསམ་ནས་དེ་ནས་སོ་སོ་གི་སེམས་ཀྱི་གཏིང་ནས་དད་པ་བཞག་དེ་འདྲ་བྱས་ན་འགྲིག་གི་རེད། ད་ཡིན་ན་ང་ཚོ་དེ་ནས་བསྐྱེད་རིམ་ངོ་མ་འདྲ་བོ་སྒོམ་ན་གསང་སྔགས་ཀྱི་བསྐྱེད་རིམ་འདྲ་བོ་སྒོམ་ན་དེའི་སྐབས་སུ་དེ་ནས་ཡང་འགྲིག་གི་མ་རེད། ད་ང་ཚོ་གསལ་དག་བརྟན་ཟེར་དེ་འདྲའི་གསུམ་རེད། གསལ་ཟེར་ཡ་དེ་ང་ཚོ་ལྷ་གསལ་བོ་སྒོམ་ཐུབ་དགོས་རེད། དེ་ནས་བརྟན་ཟེར་ཡ་དེ་འོ་ད་ང་རང་རང་དངོས་གནས་དྲང་གནས་ང་རང་དོན་གྱི་ཐོག་ལ་ང་རང་འཕགས་པ་སྤྱན་རས་གཟིགས་ང་རང་རང་ཡིན་བསམ་པ་འདྲ་བོ། ང་རང་རྡོ་རྗེ་སེམས་དཔའ་ཡིན་བསམ་པ་འདྲ་བོ་ང་རྒྱལ་བརྟན་པོ་དགོས་རེད། བརྟན་ཟེར་གི་རེད། གསལ། དེ་ནས་དག་ཟེར་ཡ་དེ་དེ་རེད། དཔེར་ན། ད་ང་ཚོ་ལྷ་ང་ཚོ་དེ་ནས་དེ་ཞལ་མང་པོ་ཕྱག་མང་པོ་དེ་འདྲའི་འདུག་བ། དེ་དངོས་གནས་དྲང་གནས་དོན་གྱི་ཐོག་ལ་དེ་འདྲའི་རེད་པས་ཟེར་ན་དེ་མ་རེད་ཟེར། དེ་ནས་ཞལ་གསུམ་ཡོད་ན་ག་རེ་གི་དོན་དག་རེད་ཟེར་ན་དེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་འོ་དེ་འདྲའི་སྐུ་གསུམ་མཚོན་ཡ་གི་ཆེད་རེད་ཟེར། དེ་ནས་ཕྱག་དྲུག་ཡོད་ན་འོ་དོན་གྱི་ཐོག་ལ་ཕྱག་དྲུག་མ་རེད། དེ་ཕ་རོལ་ཏུ་ཕྱིན་པ་དྲུག་དེ་ནས་མཚོན་ཡ་གི་ཆེད་དུ་རེད་ཟེར། དེ་ནས་རྐང་པ་བཞི་དེ་ནས་ཞབས་བཞི་ཡོད་ན། འོ་དེ་ནས་དེ་དོན་གྱི་ཐོག་ལ་ཞབས་བཞི་མ་རེད། དེ་ང་ཚོ་བསྡུ་བའི་དངོས་པོ་བཞི་མཚོན་པ་གི་ཕྱིར་དུ་རེད་ཟེར། མཚོན་ཡ་གི་ཆེད་དུ་རེད་ཟེར་ནས་དེ་འདྲའི་གསུང་གི་ཡོད་རེད། རེད་དེ་ཡིན་ན་འོ་ན་དེ་ཚོ་མཚོན་ཡ་མ་གཏོགས་དོན་ལ་རྩ་བ་ནས་མེད་པ་རེད་པས་ཟེར་ན་དེ་ཡང་མ་རེད། དེ་འདྲའི་གི་ལྷ་དངོས་གནས་སུ་སྒོམ་ན་ང་ཚོ་དེ་ནས་ལྷ་ད་ཡི་དམ་དེ་ནས་ཞལ་གཟིགས་ནས་དེ་འདྲའི་མཇལ་ཡོང་རྒྱུ་དེ་འདྲའི་ཟིག་ཡང་ཡོད་རེད་དེ། རེད་དེ་ཡིན་ནའང་དོན་ཡང་དེ་ཕྱི་ལོགས་ལ་དངོས་སུ་ཡོད་པ་འདྲ་བོ་དེ་འདྲའི་མ་ཡིན་པ་དེ་ནི་དཔེར་ན་རྨི་ལམ་གྱི་ནང་གི་དེ་ནི་ད་ལྷ་གི་ཞལ་གཟིགས་པ་འདྲ་བོ་དེ་འདྲའི་ཟིག་ལ་དེ་ནི་གོ་དགོས་གི་རེད། ད་ང་ཚོ་བསྐྱེད་རིམ་གྱི་སྐབས་ཡིན་ན་དེ་འདྲའི་གོ་དགོས་གི་འདུག་དེ་བསྐྱེད་རིམ་མ་ཡིན་པའི་དེ་སྤྱིར་བཏང་གི་ང་ཚོ་བོ་དེ་ནི་ད་སངས་རྒྱས་ལ་དད་པ་བཞག་དེ་འདྲ་ཟིག་ན་ང་ཚོ་སངས་རྒྱས་ངོ་མ་འདྲ་བོ་ཡིན་པ་གཞིར་བཞག་བྱས་ནས་དད་པ་བཞག་ན་ད་རུང་དེ་ལས་ཀྱང་ཅིག་དད་པ་བརྟན་པོ་འདྲ་བོ་ཡོང་གི་རེད། འོ་དེ་ཡིན་ན་འགྲིག་གི་འདུག་འོ་དེ་རེད། འོ་ད་ང་ཚོ་དྲི་བ་མཐའ་མ་དེ་ཡིན། ཨོ་མཁན་རིན་པོ་ཆེ་སྐུ་ཚེ་རིང་། ཨ་ནི། ད་རེས་ཐེངས་མ་དང་པོ་མཇལ་ཡ་རག་སོང་། དཔེ་མ་སྲིད་པའི་དགའ་བོ་བྱུང་སོང་། བཀའ་དྲིན་ཆེ། ང་རང་བསོད་བདེ་བསོད་ནམས་བསགས་ཡོད་པ་ཡིན། ཨ་ནི་ང་འདི་ད་ལྟ་དེ་སྒོམ་དང་ཉམས་ལེན་ག་ལ་གའི་དྲི་བ་མེད། ཨ་ནི། འདི་དམིགས་བསལ་དྲི་བ་ཅིག་ང་རང་ད་ན་ནིང་ལོ་ང་རང་ཨ་མ་གི་དགོངས་པ་རྫོགས་པ་རེད། ཨ་ནི་དེ་ལ་ང་རང་གི་ངོ་ཤེས་པ་འགའ་ཤས་ཅིག་ཡང་གྲོངས་སོང་། ཊོ་རོན་ཊོ་ལ་སྤྱིར་བཏང་གི་ང་ཚོ་གི་བོད་པ་སྤྱིར་བཏང་གི་གྲོངས་འགྲོ་དུས་སྐབས་སུ་ལ་ཕ་གི་འགྲོ་དབྱིན་ཇི་གི་དུར་ཁྲོད་ཅིག་ནང་ལོགས་ལ་ཕུང་པོ་བསགས་བཞག་གི་འདུག་ཨ་ནི་ང་རང་ཡིན་ན་རྒྱ་གར་གྱི་སྦིར་གཞིས་ཆགས་ནས་ཡིན། ཨ་ནི་ང་ཚོ་སྦིར་གཞིས་ཆགས་ཀྱི་དུར་ཁྲོད་འདྲ་བོ་བྱས་ན་དེ་ལ་དཀྱིལ་འཁོར་དང་དུར་ཁྲོད་ཕུང་པོ་བསགས་ས་གི་བར་ལ་དཀྱིལ་འཁོར་ཡོད་རེད་བ་ལ། དཀྱིལ་འཁོར་བྱས་ནས་བླ་མ་དང་དགེ་སློང་རྣམ་པ་སུ་འདྲ་ཅིག་འདོན་པ་འདྲ་ཅིག་འདོན་ན། དེ་ནས་ཕུང་པོ་དེ་ག་ལ་སྦྱིན་སྲེག་འདྲ་བོ་ཅིག་ཅིག་སྨོན་ལམ་རྒྱབ་བྱས་སྦྱིན་སྲེག་དེ་ཚོ་བླུགས་བྱེད་ཀྱི་འདུག་བ། དེ་ཁྱད་པར་ཡོད་རེད་བས། དངོས་གནས་ཁོ་རང་གི་སྦྱིན་སྲེག་དེ་འདྲ་བླུགས་ན་དཀྱིལ་འཁོར་མ་བཅོས་ཕུང་པོ་བསགས་ས་གི་བར་ལ་དཀྱིལ་འཁོར་ཡོད་ན་ཕན་ཡོན་ཡོད་རེད་བས། དེ་བཀའ་འདྲི་ཅིག་ཞུ་ཡ་ཡིན། ལགས་སེ། བཀའ་དྲིན་ཆེ། ལགས་སེ། ལགས་སེ། དེ་ད་ང་ཚོ་ཁ་སང་ང་ཚོ་ཁ་སང་ཉི་མ་ཁ་ཤས་གོང་ལ་དེ་ང་ཚོ་ལབ་སོང་བ། ངས་དེ་སྐད་ཆ་དེ་དེ་ནས་བཤད་པ་ཡིན། ད་ད་ལྟ་དེང་རབས་ལ་དེང་རབས་ཀྱི་དབང་དུ་བྱས་ན་ག་འདྲ་འདྲ་བོ་རེད་ཟེར་ན། མོ་དེ་ནས་སྐྱེ་ཡོང་བའི་སྐབས་སུ་དཔེ་དེ་ལ་གྲ་རྒྱས་པོ་འདྲ་བོ་བྱེད་ཀྱི་ཡོད་རེད། སྨན་ཁང་གི་ནང་ལ་འགྲོ། དཔེར་ན་སྒོར་མོ་འབུམ་ཐེར་ཁ་ཤས་དགོས་འདུག་ད་བུ་ཞིག་སྐྱེས་ན་དེ་ནས་སྨན་ཁང་གི་ནང་ལ་འགྲོ་ནས་སྐྱེ་དགོས་རེད། དེ་རོགས་པ་བྱེད་མཁན་མང་པོ་འདུག་ད་དེ་གཙང་སྦྲ་བྱེད་མཁན་འདུག་སྨན་པ་འདུག་མར་སྐྱེ་བའི་སྐབས་སུ་དཔེ་གྲ་རྒྱས་པོ་བྱས་ནས་དེ་ནས་ཉམས་སྤྲོ་པོ་འདྲ་བོ་དེ་འདྲ་བྱས་ནས་སྐྱེ་གི་ཡོད་རེད་ཟེར། དེ་ནས་ཤི་བའི་སྐབས་སུ་ད་དཔེ་ཧ་ལས་པ་སྡུག་པོ་བྱས་ནས་དེ་ཤི་གི་འདུག་ད་སྨན་ཁང་གི་ནང་ལ་དེ་ནས་ཤི་ན་སྨན་ཁང་གི་ནང་ལ་ལམ་སང་ཁྱེར་འགྲོ་དགོས་འདུག་བ། དེ་ནས་ལམ་སང་ཁྱེར་སོང་ན་དེ་སྨན་ཁང་གི་ནང་ལ་བཞག་ས་འདུག་བཞག་ས་འདུག་ཡིན་ན་དེའི་ནང་ལ་ཡང་སྒོར་མོ་མང་པོ་དགོས་ཀྱི་ཡོད་རེད། དེ་ནས་དེའི་ནང་ལ་བཞག་མ་ཐུབ་ནས་ཡང་ལམ་སང་དེ་ནས་ཡང་རོ་བཞག་ས་དེ་ནང་ལ་ཁྱེར་དགོས་ཀྱི་འདུག་དེའི་ནང་ལ་བཞག་ན་དེ་ལའང་སྒོར་མོ་མང་པོ་དགོས་ཀྱི་འདུག་དེའི་ནང་ལ་ད་དཔལ་འབྱོར་དེ་ཚོ་སྐྱོ་པོ་ཡོད་མཁན་ཚོ་ལམ་སང་དེ་ནས་མེ་ལ་སྲེག་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་ཉི་མ་ཁ་ཤས་ཡོད་དུས་དུས་ཚོད་ཁ་ཤས་ཀྱི་ནང་ལ་དེ་ནས་ད་མི་དེ་དེ་ནས་ད་ཐར་བ་དེ་འདྲ་རེད་འགྲོ་གི་འདུག་དེ་ནས་ཁྱད་པར་དུ་དཔེར་ན་གྲོང་ཁྱེར་མང་པོ་གི་ནང་ལ་མི་སྨན་ཁང་ནང་ལ་ཤི་སོང་ན་ཁོ་རང་ཚོ་ཁྱིམ་ལ་ཁྱེར་རྩ་བ་ནས་ཡོང་ཆོག་གི་མི་འདུག་བ། ཁྱིམ་ཚང་ནང་ལ་ཁྱེར་ཡོང་ཆོག་གི་མི་འདུག་འོ་དེ་འདྲའི་འདྲ་བོ་ཡིན་དུས་ད་དེང་རབས་ཀྱི་མི་ཤི་བའི་སྐབས་སུ་དཔེ་ཧ་ལས་པ་སྐྱོ་པོ་བྱས་ནས་ཤི་གི་ཡོད་རེད། སྐྱེ་བའི་སྐབས་སུ་ཅིག་ཉམས་སྤྲོ་པོ་འདྲ་བོ་དེ་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་གང་དངོས་གནས་དྲང་གནས་བཤད་ན་ང་ཚོ་བོད་པ་འདྲ་ཡིན་ན་དེ་ནི་སྐྱེ་བའི་སྐབས་སུ་ཧ་ལས་པ་གི་དེ་ནི་སྟབས་བདེ་པོ་བྱས་ནས་དེ་སྐྱེ་གི་ཡོད་རེད། འོ་ཡིན་ན་ཤི་བའི་སྐབས་སུ་ཅིག་གྲ་རྒྱས་པོ་འདྲ་བོ་ཞིག་འདོན་པ་འདོན་ཡ་ད་དེ་ཚོ་ཚང་མ་ཅིག་དཔེ་ཡག་པོ་འདྲ་བོ་དེ་འདྲའི་དེ་བྱེད་ཀྱི་འདུག་བ། དེ་འདྲའི་འདྲ་བོ་སྐོར་ལྡོག་འདྲ་བོ་རེད། རེད་དེ་ད་ད་ལྟ་ང་ཚོ་དེ་འདྲའི་མི་འདུག་བ། ཡིན་ནའང་ད་རེས་ད་ང་ཚོ་འདི་ཕྱི་ལོགས་ལ་དེ་འདྲའི་ཡོང་ན་མི་ཡོང་ན་མ་ཤེས་མ་གཏོགས་པ་སྤྱིར་བཏང་ང་ཚོ་བོད་པ་མང་པོ་ཡོད་ས་གི་གྲོང་ཁྱེར་གི་ནང་ལ་དཔེར་ན་ང་ཚོ་ལ་དེ་འདྲའི་གི་ས་དེ་འདྲའི་ཡག་པོ་ཟིག་གི་ནང་ལ་ཁྲིམས་དང་མཐུན་པའི་དེ་འདྲའི་གི་དུར་ཁྲོད་དེ་འདྲའི་ཟིག་བཟོ་ཆོག་ན། དེ་ནས་དེའི་ནང་ལ་དེ་ནས་དུར་ཁྲོད་བཟོ་ལུགས་ལ་དེ་བཟོ་ལུགས་མང་པོ་འདུག་དེ་ནས་རྡོ་ལས་དེའི་འོག་ལ་བཏགས་གྲོལ་བཞག་གི་ཡོད་རེད། དེ་བཞག་དེ་ནས་བླ་མ་རྣམས་ཀྱིས་སྒྲུབ་པ་གི་སྒོ་ནས་སྒྲུབ་དགོས་འདུག་དེ་འདྲའི་བྱས་བཞག་ན་རོ་དེ་དེའི་རྡོ་གི་ཐོག་ལ་བཞག་བཞག་ན་དེ་ནས་དེའི་རྒྱུ་མཚན་གྱིས་དེ་གཅིག་པོ་གི་དེའི་རྡོ་གི་འོག་ལ་བཏགས་གྲོལ་ཡོད་པའི་རྒྱུ་མཚན་གྱིས་ཁོ་རང་གཅིག་པོ་གི་དེ་ནས་སྐྱེ་བ་ཁ་ཤས་ལ་ངན་འགྲོ་འགྲོ་གི་མ་རེད་དེ་འདྲའི་གསུང་གི་རེད། དེ་དཔེ་ཧ་ལས་པ་གི་དོན་དག་ཆེན་པོ་དེ་འདྲའི་རེད། དེ་དེ་འདྲའི་ཡོད་ན་ད་ང་ཚོ་གྲོང་ཁྱེར་གཅིག་གི་ནང་བོད་པ་དེ་ཙམ་མང་པོ་ཡོད་ན་དེ་མ་འོངས་པ་ལ་ཇེ་མང་ཇེ་མང་འདྲ་བོ་འགྲོ་གི་རེད་བ། དེ་འདྲའི་ཡིན་ན་དེའི་ཐོག་ལ་བསམ་བློ་བཏང་ན་དེ་ཙམ་ཡག་པོ་འདྲ་བོ་ཡིན་ས་རེད་བསམ་གི་འདུག་ད་ང་ཚོ་དཔེར་ན་ད་འདི་ནུབ་ཕྱོགས་གི་མི་ཚོ་གི་དེ་འདྲའི་དུར་ཁྲོད་དེ་འདྲའི་དཔེ་ཆེན་པོ་བཞག་འདུག་བ། དེ་འདྲའི་དེ་ཡོང་ན་མི་ཡོང་མི་ཤེས། ད་གང་ལྟར་ང་ཚོ་དེ་འདྲའི་དུར་ཁྲོད་ཟིག་ཡོད་ན་གང་ལྟར་དང་པོ་ཕུང་པོ་དེའི་ཐོག་ལ་ཅིག་བཞག་འོ་དེ་ནས་བཞག་ཚར་བའི་རྗེས་ནས་ད་ག་རེ་མེ་ལ་བསྲེག་དགོས་ན་ག་འདྲ་བྱེད་དགོས་ན་དེ་འདྲ་བྱས་ན་དཔེ་དེ་ནས་ཡག་པོ་འདྲ་བོ་དེ་འདྲ་ཡིན་ས་རེད། དེ་འདྲ་ཡོང་ན་དེ་ནས་ཡག་པོ་ཡིན་ས་རེད། དེ་བཞག་དང་མ་བཞག་ལ་དཔེ་ཁྱད་པར་ཧ་ལས་པ་ཆེན་པོ་ཡོད་རེད། འོ་དེ་འདྲ་རེད། དེ་ནས་མི་ཤི་ན་གང་འདྲ་བྱེད་དགོས་གི་རེད། དེ་དང་ང་ཚོ་མི་སྐྱ་ཕོ་མོ་ཚོ་དཔེ་ཡག་པོ་ཤེས་དགོས་གི་འདུག་འོ་ང་ཚོ་མི་སྐྱ་ཕོ་མོ་དེ་ནས་ཡིན་ན། ད་ཁྱིམ་ཚང་ལ་གང་ལྟར་དེ་ནས་ཡང་ན་རང་སྔོན་ལ་ཤི་གི་རེད། གལ་ཏེ་རང་མ་ཤི་ན་དེ་ནས་མི་ཁྱིམ་ཚང་གཞན་པ་ཚོ་ཤི་གི་རེད་བ། ཤི་བའི་སྐབས་སུ་ད་ང་ཚོ་གྲ་སྒྲིག་གཅིག་གཅིག་ཡོད་མ་རེད། དེའི་སྐབས་སུ་ད་ང་ཚོ་དོན་དག་གཞན་པ་དེ་འདྲ་ཞིག་བྱུང་སོང་ན་ག་འདྲ་བྱེད་དགོས་ན་སོ་སོ་ཧ་གོ་གི་རེད། ཤེས་གི་རེད་བ། ཤི་བའི་སྐབས་སུ་མི་ཤི་བའི་སྐབས་སུ་ག་འདྲའི་རོགས་པ་བྱེད་དགོས་ང་ཚོ་རྩ་བ་ནས་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་དུས། ཡིན་ནའང་ང་ཚོ་དེ་ཚོ་སྦྱོང་བརྡར་དེ་ཚོ་བྱེད། སློབ་སྦྱོང་དེ་ཚོ་བྱས་ན་དེ་བླ་མ་འདྲ་དེ་འདྲའི་གདན་དྲངས་ཡ་དེ་འདྲའི་ཡོད་ན་ད་ལོས་ཡིན། ད་དེ་མེད་ན་ང་ཚོ་ད་མི་སྐྱ་ཕོ་མོ་ཡིན་ནའང་དཔེར་ན་ང་ཚོ་དེ་ཡང་ཕན་རོགས་པ་བྱེད་ཡ་མང་པོ་ཟིག་འདུག་ཐ་ན་དཔེར་ན་རོ་དེ་ནས་བཞག་སྟངས། བཞག་སྟངས་གཅིག་པོ་ཡིན་ན་དཔེར་ན་མགོ་བྱང་ཕྱོགས་ལ་བལྟ་ནས་བཞག་དེ་ནས་ལག་པ་གཡས་པ་ཞབས་ལ་བཞག་སངས་རྒྱས་མྱ་ངན་ལས་འདས་པ་འདྲ་བོ་དེ་འདྲའི་བྱས་ནས་བཞག་ན། དེའི་རོ་བཞག་སྟངས་གཅིག་པོ་དེ་གི་དེ་ནས་དེ་སྐྱེ་བ་གཅིག་ལ་ངན་སོང་ལ་མ་འགྲོ་ཤག་ཤག་རེད་དེ། དེ་ཡང་གལ་ཆེན་པོ་འདུག་བ། སྐྱེ་བ་གཅིག་ལ་མ་འགྲོ་ན་ད་འཁོར་བ་ཟེར་ཡ་དེ་མཐའ་མེད་པ་རེད། སྐྱེ་བ་གཅིག་ལ་མ་འགྲོ་ན་གཉིས་གསུམ་ལ་འགྲོ་ཧ་གོ་གི་མ་རེད། ད་གཅིག་ལ་མ་འགྲོ་ན་ཡག་པོ་འདུག་བ། ད་དེ་འདྲའི་འདྲ་བོ་དེ་ང་ཚོ་མི་སྐྱ་ཕོ་མོ་གི་དེ་ནས་སློབ་སྦྱོང་བྱེད། དེ་ནས་དེ་མ་ཡིན་པ་དཔེར་ན་ང་ཚོ་འདི་ཤི་བའི་སྐབས་སུ་མེ་ལ་དེ་ནས་བསྲེགས་པའི་སྐབས་སུ་དེ་ནས་འདི་སངས་རྒྱས་མི་འཁྲུགས་པ་གི་དེ་ནས་གཟུངས། འོ་དེ་ཚོ་དེ་ནས་སྙིང་ཁ་ད་དེ་ནས་སྤྱི་བོ་ད་དེ་ཚོ་ལ་བཞག་ནས་དེ་ནས་མཉམ་དུ་དེ་ནས་མེ་ལ་བསྲེག་ཡ་འདྲ་བོ་ད། དེ་ནས་ཡང་མི་འཁྲུགས་པ་གི་དེ་ནས་ད་གཟུངས་གི་དེ་ནས་སྔགས་ནས་དེ་ནས་ཆུ་དེ་ནས་གཏོར་ཡ། ང་ཚོ་བླ་མ་ཚོ་ཕེབས་ཐུབ་ན་དེ་རེད། ཕེབས་མ་ཐུབ་ན་བླ་མ་ཚོ་གི་དེ་འདྲའི་གི་དེ་ནས་མི་འཁྲུགས་པ་གི་གཟུངས་དང་བྱེ་མ་དེ་ཚོ་སྐབས་སྐབས་སུ་སྒྲུབ་པ་ཉམས་ལེན་ཚོགས་ནས་ཚང་མ་གི་སྔགས་ནས་དེ་མི་སྐྱ་ཕོ་མོ་ཚོ་ལ་ཕར་བཀྲམ་ནས་ང་ཚོ་བེད་སྤྱོད་བཏང་ཆོག་ཆོག་འདྲ་བོ་དེ་འདྲའི་བྱེད། འོ། དེ་འདྲའི་བྱས་ན་ཕན་ཐོགས་རེད། ད་ང་ཚོ་འདི་ནས་བོད་པ་ཚང་མ་དེ་ནས་གྲམ་ནས་འདུག་འདུག་བ། དེ་སྤྱིར་བཏང་བླ་མ་གྲྭ་པ་མང་པོ་མི་འདུག་དེ་ཡིན་དུས་ད་མི་ཤི་བ་ཚང་མ་ལ་དེ་ནས་བླ་མ་གྲྭ་པ་དེ་ཚོ་སླེབས་དགོས་ན་དེ་ཚོ་ཁག་པོ་ཡིན་ས་རེད། རེད་དེ་ཡིན་ནའང་དེ་ཕན་ཐོགས་བྱེད་ཚུལ་འདུག་དེ་འདྲའི་སྒོ་ནས་བསམ་བློ་ཟིག་བཏང་ན་ཕན་ཐོགས་བྱེད་ཚུལ་འདུག་དེ་ནས་དེ་གཅིག་བྱས། དེ་ནས་དེའི་གཉིས་དེའི་ཐོག་ལ་ང་ཚོ་འདི་མི་སྐྱ་ཕོ་མོ་ཡིན་ན་དེའི་སྐབས་སུ་རོགས་པ་བྱས་ན་དཔེར་ན་ད་འདོན་པ་འདྲ་དེ་འདྲའི་འདོན་ན་མི་སྐྱ་ཕོ་མོ་བོ་དེ་ནས་འདོན་ན་ཕན་ཐོགས་དོན་དུ་ཏན་ཏན་ཡོད་རེད། དེའི་སྐབས་སུ་འདོན་དགོས་འདུག་ང་ཚོ་སངས་རྒྱས་ཀྱི་མཚན། བདེ་གཤེགས་ཀྱི་དེ་ནས་མཆེད་བརྒྱད་ཀྱི་དེ་ནས་མཚན་འདྲ་བོ། དེ་མ་ཡིན་པའི་གཟུངས་སྔགས་ད་ང་ཚོ་བོད་ཀྱི་ནང་ལ་དཔེ་མང་པོ་རེད། དེ་ཚོ་ང་ཚོ་ཕྱོགས་བསྒྲིགས་བྱས། ཕྱོགས་བསྒྲིགས་བྱས། དེ་ནས་ འདི་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ཀྱི་མཚན། འོ་དེ་ནས་བདེ་གཤེགས་མཆེད་བརྒྱད་ཀྱི་མཚན། དེ་ནས་དེ་མ་ཡིན་པའི་དེ་ནས་ད་གཟུངས་སྔགས་དེ་ཚོ་ཕྱོགས་བསྒྲིགས་བྱས་ནས་དེ་ནས་མང་འདི་མི་ཤི་བའི་སྐབས་སུ་ང་ཚོ་མི་སྐྱ་ཕོ་མོ་གི་ན་དེ་ཕར་འདོན། དེ་ནས་འདོན་པའི་སྐབས་སུ་ང་ཚོ་ཆ་རྐྱེན་གསུམ་ཚང་དགོས་རེད། གཅིག་དེ་བྱམས་སྙིང་རྗེ་དགོས་རེད། འོ་ཤི་བོ་དེ་ལ་དེ་ཚོ་ཕན་པ་ཡོད་ན་བསམ་པ་བྱམས་སྙིང་རྗེ་བཅོས་མ་མ་ཡིན་པ་གི་ཐོག་ནས་འདོན་ན་མི་སྐྱ་ཕོ་མོ་གི་འདོན་ན་ཕན་ཐོགས་ཡོད་ཤག་ཤག་རེད། དེ་བྱས། དེ་ནས་གཉིས་དེ་དེ་ནས་ད་འདོན་པ་དང་འདོན་པའི་སྐབས་སུ་དེ་ནས་མགོ་ནས་མཇུག་གི་བར་དུ་དེ་ནས་སེམས་མ་གཡེང་བ་བྱས། འོ་བསམ་པ་རྣམ་དག་བྱས་ནས་དེ་ནས་འདོན་དེ་གཉིས་རེད་བ། འོ་དེ་ནས་གསུམ་པ་དེ་འོ་ད་ང་རང་མི་སྐྱ་ཕོ་མོ་འདོན་ན་ད་ཅིག་ཕན་ཐོགས་ཡོད་མ་རེད་དེ་འདྲའི་མ་བསམ་པ་བྱས། འོ་ང་མི་སྐྱ་ཕོ་མོ་ཡིན་ན་ང་རང་འདོན་ཡ་དེ་སངས་རྒྱས་ཀྱི་བཀའ་རེད། འོ་སངས་རྒྱས་ཀྱི་བཀའ་འདི་ད་ཏན་ཏན་དེ་ནས་ཕན་ཐོགས་ཡོང་གི་རེད་བསམ་པ་དེ་ནས་ཡིད་ཆེས་ཀྱི་སྒོ་ནས་དེ་གསུམ་དུ་དགོས་ཀྱི་རེད། འོ་ཡ། སྙིང་རྗེ། དེ་ནས་སེམས་མ་གཡེང་བ་སེམས་རྩེ་གཅིག་ཏུ། དེ་ནས་ཕན་ཐོགས་ཡོད་རེད་བསམ་པ་འདྲ་བོ་སོ་སོ་རང་ཡིད་ཆེས་དགོས་རེད། འོ་དེ་གསུམ་པོ་དེ་ཡོད་ན་དེ་ང་ཚོ་མི་སྐྱ་ཕོ་མོ་དེ་ནས་དེ་མི་དེ་འདོན་ན་དེ་ཕན་ཐོགས་ཡོང་གི་རེད། ཕན་ཐོགས་དེ་ནས་ཡག་པོ་ཡོང་གི་རེད། དེ་འདྲ་ཡིན་དུས་ང་ཚོ་དུར་ཁྲོད་དེ་ནས་བཟོ་ཡ་འདྲ་ད་དེ་ནས་ད་གང་ལྟར་རང་དེ་ནས་ང་ཚོ་ཅིག་ཚང་མ་གི་དེ་ནས་ཉི་མ་གཅིག་ལ་ང་ཚོ་ཅིག་དེ་ཕར་འགྲོ་གི་ཡིན་འདྲ་བོ་དེ་འདྲའི་བསམ་གི་རེད། ད་འགྲོ་ན་མ་འགྲོ་ན་དཔེ་ཁག་པོ་རེད། དེ་འདྲ་ཡིན་དུས་ཅིག་དུར་ཁྲོད་དེ་འདྲའི་དེ་ནས་བཟོ་བ་མིན་ན་གལ་ཏེ་འགྲོ་ན་ད་ང་ཚོ་ཅིག་མི་ཟེར་བ་དེ་ད་དེ་རིང་ཡོད་ན་སང་ཉིན་ཡོད་ཧ་གོ་མ་རེད་བ། དེ་འདྲ་ཡིན་དུས་དུར་ཁྲོད་དེ་འདྲ་ཟིག་ཡོད་ན་འོ་དེ་ནས་དེ་དང་དེ་ནས་བླ་མ་ཚོ་གི་དེ་སྐབས་སྐབས་སུ་དེ་ནས་ཚོགས་ནས་ད་ང་ཚོ་དེ་ནས་དེ་ཚོ་སྒྲུབ་ཀྱི་ཡོད་རེད། དེ་སྒྲུབ་འོ་དེ་ནས་དེ་འདི། མི་འཁྲུགས་པ་གི་དེ་ནས་གཟུངས་འདོན་ནས་དེ་ནས་མི་འཁྲུགས་པ་གི་དེ་གཟུངས་དེ་ཚོ་མི་ཚང་ཚོ་ལ་དེ་ནས་ཕར་བཀྲམ་རབ་གནས་བྱས། གཟུངས་དེ་ཚོ་དེ་སྙིང་ཁ་ད་དེ་ཚོ་ལ་བཞག་ཆོག་ཆོག་འདྲ་བོ་བྱས། དེ་ནས་མི་འཁྲུགས་པ་གི་དེ་ནས་དེ་གཟུངས་གི་དེ་ནས་ཆུ་དེ་ཚོ་སྔགས་ནས་དེ་ནས་ཤི་ཚར་བའི་སྐབས་སུ་དེ་ནས་སྙིང་ཁ་ད་མགོ་ད་དེ་ཚོ་དེ་ནས་གཏོར་དགོས་གི་རེད། འོ་དེ་འདྲའི་འདྲ་བོ་བྱས་ནས་དེ་གྲ་སྒྲིག་བྱས་ནས་བཞག་བཞག་ན་དེ་ཕན་ཐོགས་ཤི་བོ་ཚོ་ལ་ཕན་ཐོགས་ཡག་པོ་ཡོང་གི་རེད། འོ་ད་ང་ཚོ་བླ་མ་དང་དགོན་པ་མེད་ཚར་དུས་དེ་ང་ཚོ་སོ་སོ་རང་གི་དེ་འདྲའི་འདྲ་བོ་བྱས་ན་མ་གཏོགས་ཐབས་ཤེས་ཡོད་མ་རེད། སོ་སོ་རང་གི་བྱས་ནའང་དེ་ཕན་ཐོགས་ཡོང་གི་རེད། འོ་ཡ། དེ་འདྲ་ཡིན་དུས་དེ་དག་དངོས་གནས་དྲང་ནས་ང་ཚོ་བླ་མ་གྲྭ་པ་གི་འགོ་བཙུགས་ནས་དེ་ནས་བྱེད་དགོས་ཡ་དེ་འདྲ་ཟིག་རེད། ད་ད་ལྟ་ཟེར་གྱི་མི་འདུག་གང་ལྟར་ང་ཚོ་མང་ཚོགས་ཀྱི་དེ་ནས་སོ་སོ་གི་དོན་ཡིན་དུས་དེ་ནས་ད་ང་ཚོ། བོད་ལ་ཡིན་ན་དེ་ནི་དགོན་པ་དེ་འདྲ་ཡོད་དུས་གང་ལྟར་དགོན་པ་མི་ཤི་བའི་སྐབས་སུ་ཁོ་ཚོ་གི་ཅིག་ལས་ཡོང་གི་རེད། ད་ང་ཚོ་འདི་ལ་བརྟེན་མེད་དུས་དེ་ནི་སོ་སོ་གི་སོ་སོ་གི་འདང་བརྒྱབ་ནས་དེ་ཚོ་གི་ཐོག་ལ་གྲ་སྒྲིག་ཡག་པོ་འདྲ་བོ་ཡོད་ན་དཔེ་ཕན་ཐོགས་ཡོང་ས་རེད། བླ་མ་རྣམ་པ་ཚོ་གི་སེམས་ལ་བཞག་ན་དཔེ་ཡག་པོ་རེད་བསམ་གི་འདུག་འོ་ཡ། ད་དེ་རིང་དེ་ཅིག་དེ་ནི་ང་ཚོ་གི་དེ་ཆོས་ཁྲིད་ཚང་མ་གི་ཡག་པོ་ཉན་སོང་། དེ་ནི་དྲི་བ་ཡང་ཡག་པོ་གོ་སོང་། ཚང་མ་ལ་དེ་ནི་ཐུགས་རྗེ་ཆེ་ཞུ་གི་ཡོད།